འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྟེན་ཅིང་འབྲེལ་བར་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས། འདིར་མཉམ་མེད་དྭགས་པོ་རིན་པོ་ཆེ་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བའི་འདི་ཉིད་སྐབས་སུ་ཞུ་བར་བྱ་བ་འདི་ནི་བསྟན་བཅོས་ཀྱི་ཁོངས་སུ་བཞུགས་པ། དེ་ལས་ཀྱང་ད་འདི་ལ་ཡང་སྡོམ། དེ་ནས་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྐྱེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ད་དེ་འདྲ་གི་སྡོམ་རྣམ་པ་དྲུག་ཞུས་པ་ནང་ལས། ད་ནི་ད་དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དང་། ད་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ད་ནི་ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས། དེ་ལ་བརྟེན་ནས་ཐོས་བསམ་སྒོམ་པ་བྱས་ན། དེ་ནས་འཕྲོ་བརླག་འགྲོ་གི་མེད་པ་དང་ཅིག་ཕ་སྐད་ཐོག་ནས་ཕར་ཞུས་བཞག་ན། དེ་ནས་ཐོས་བསམ་སྒོམ་གསུམ་བྱས་ཡོང་དུས་དེ་ཡི་སྟེང་ནས་ད་ང་ཚོ་ལམ་སྦྱངས་པ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནས་ཅིག་ཐོས་དང་བསམ་པ་སྒོམ་པའི་གི་སྟེང་ནས་དེ་ནས་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་ཅིག་རང་ཆས་སུ་ཡོད་བསྡད་པའི་གི་དེ་ནས་གཞི་ཡི་ཡོན་ཏན་དེ་ས་བོན་གྱི་ཚུལ་དུ་ཡོད་བསྡད་པ། རིགས་ཀྱི་ཚུལ་དུ་ཡོད་བསྡད་པ། ཁམས་ཀྱི་ཚུལ་དུ་ཡོད་བསྡད་པ། དེ་འདྲ་དེ་ཡང་དེ་ནས་ཅིག་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ང་རང་ཚོ་བརྩོན་འགྲུས་མེད། ཤེས་རབ་མེད། དེ་ནས་ཅིག་ཆོས་ལ་གོམས་པ་མེད་པའི་ཉེར་ལེན་ལ་བརྟེན་ནས། དེ་ནས་ཅིག་དོན་མེད་པའི་གི་འཁོར་བ་འདིའི་ནང་ལ་ཡ་ད་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་འདི་འདྲ་ཅིག་ད་བར་མཚམས་མེད་པ་འདི་འདྲ་ཅིག་དོན་མེད་པར་མྱོང་བ་རེད། ད་ད་རིང་ཅིག་དེ་འདྲ་གི་ཅིག་ད་རིགས་ཁམས་བདེ་བར་གཤེགས་པའི་སྙིང་པོའམ། ཡང་ན་རྒྱུ་ཁམས་རིགས་སངས་རྒྱས་ཐོབ་རུང་གི་ནུས་པ་གྲུང་པོ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གསར་དུ་བསྒྲུབ་བྱ་བ་ལྟ་བུ་མ་ཡིན་པ། དེ་ཅིག་ཡེ་གདོད་མ་ནས་རང་ཆས་སུ་ཡོད་བསྡད་པ་ཡོད་པར་ངོ་ཤེས། ད་ཡོད་པར་ངོ་ཤེས་པ་དེ་དེ་ནི་ཅིག་ཚེ་རབས་འཁོར་བ་ཐོག་མེད་ནས་ད་བར་དུ་ལ་སྐྱེ་བ་ལན་གྲངས་མང་པོ་ཅིག་གི་བརྒྱུད་ནས། དེ་ནི་ཅིག་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་ད་འགྲོ་བ་རིགས་དྲུག་དང་ལམ་རྒྱུད་ལྔ་སྐྱེ་གནས་བཞི་ཡིས་བསྡུས་པའི་དེ་ནི་ཅིག་གནས་མང་པོ་ཅིག་ལ་ཡ། དེ་ནི་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་བྱས་ནས་བར་མཚམས་མེད་པ་ལ་འཁྱམས་ནས་དོན་མེད་པའི་སྡུག་བསྔལ་མྱོང་བསྡད་པ་འདི་ད་ཕུང་བཞག་འགྲིག་མི་འདུག་ད་ངོ་ཚ་བོ་རེད་ཤག་བསམ་ནས་རང་གིས་རང་ལ་ཡང་སྨད་ར་བྱས་ནས། ད་ད་རིང་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་སངས་རྒྱས་ཐོབ་རུང་གི་རྒྱུ་དང་ནུས་པ་ཡོད་པ་དེ་ཤེས། ད་བར་དུ་འཕྲོ་བརླག་སོང་བ་དང་ད་བར་དུ་ངོ་མ་ཤེས་པ་དེ་ད་ཕངས་པོ་རེད་བསམ་ནས། དེ་ནས་ཅིག་རང་གིས་རང་ལ་ཡིད་ཆེས་བྱས་ནས། དེ་ནས་ཅིག་སྡུག་བསྔལ་ལ་སུན། སྡུག་བསྔལ་བར་མཚམས་མེད་པ་མྱོང་བ་དེ་ལ་ཡང་སྐྱོ། ཡིད་འབྱུང་ནས། ད་ད་རིང་ངོ་ཤེས་པ་འདི་ཡི་སྟེང་ནས་དལ་འབྱོར་དོན་ཡོད་པ་ཅིག་བྱེད་དགོས་ཀྱི་འདུག་ལྷག་པར་དུ་དེ་ནས་ཅིག་ཐེག་པ་ཆེན་པོ་ད་ཅིག་ཐེག་པ་ཆུང་ངུ་ཙམ་མ་ཡིན་པ་ད་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ཟེར་ཡོང་དུས་དེ་ནས་ཅིག་ཐེག་པ་ཆུང་ངུ་འདོར་བཞག་པའི་སྐད་ཆ་ཡང་མ་རེད། མདོར་ན་དེ་ནས་ཅིག་རྒྱལ་བའི་བསྟན་པ་ལ་རིམ་གྱིས་འཇུག་ཡོང་དུས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་ཡང་ཨ་ནི་ཅིག་མདོ་སྔགས་ཀྱི་ཆོས་ཚུལ་མཐའ་དག་དེ་གཅིག་གིས་གཅིག་ལ་འགལ་བ་མེད་པ། ཨ་ནི་ཅིག་གཅིག་གྲོགས་སུ་གཅིག་ཁྱེར་ཤེས་པ་ཅིག་གི་ཐོག་ནས་དེ་མཐའ་དག་ཨ་ནི་སངས་རྒྱས་སྒྲུབ་པའི་ལམ་ལ་མེད་དུ་མི་རུང་བ་ཡིན་པར་ཤེས་པའི་སྟེང་ནས། དེ་ནས་ཉན་ཐོས་ཀྱི་ཐེག་པ་ལ་ཡང་བསླབ། རང་སངས་རྒྱས་ཀྱི་ཐེག་པ་ལ་ཡང་བསླབ། ཨ་ནི་ཅིག་ཐེག་པ་ཆེན་པོའི་གི་ཆོས་ཚུལ་ལ་ཡང་བསླབ། གསང་སྔགས་རྡོ་རྗེ་ཐེག་པའི་གི་ཟབ་མོའི་གི་ད་ཅིག་ལམ་རིམ་པ་གཉིས་ཀྱི་ཉམས་ལེན་དེ་ཚོ་ཡང་བསླབ་ནས། གང་ལྟར་ཅིག་རྒྱལ་བའི་ཆོས་ཚུལ་ཐམས་ཅད་དེ་ད་བསྟན་པ་འགལ་མེད་དུ་རྟོགས་པའི་ཆེ་བ་གི་ཐོག་ནས་དེ་མཐའ་དག་དེ་ལམ་སྒྲུབ་པའི་གང་ཟག་གཅིག་གི་སྟེང་ལ་ད་ངེས་པར་དུ་དགོས་ཀྱི་ཡོད་པ་རྒྱུ་མཚན་ཤེས་པ་མ་གཏོགས། དེ་ནས་ཅིག་ཆོས་སྒྲུབ་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་དེ་ནས་ཆོས་ལ་ལ་ཕན་ཐོགས་བསྡད་པ། ལ་ལ་ཕན་མ་ཐོགས་པ། ལ་ལ་དགོས་བསྡད་མཁན། ལ་ལ་མི་དགོས་མཁན། འོ་ལ་ལ་གལ་ཆེན་པོ། ལ་ལ་གལ་ཆུང་ཆུང་དེ་འདྲ་མེད་པ་རེད། དེ་འདྲ་ཡིན་དུས་ན་རྒྱལ་བའི་བསྟན་པ་ལ་འཇུག་པའི་སྐབས་སུ་ལ་ད་ལམ་གྱི་རིམ་པ་དེ་ཚོའི་གྲས་དེ་ཨ་ནི་ཅིག་འགལ་བ་མེད་པ་གཅིག་གྲོགས་སུ་གཅིག་ཤེས་པའི་ཐོག་ནས་ད་ཉམས་སུ་ལེན་དགོས་ཀྱི་འདུག་བསམ་ནས། དེ་ལེན་ན་དགོས་པ་འདུག་བས། རྒྱུ་མཚན་འདུག་བས། ལེན་ཐུབ་ས་རེད་བས། ལེན་ནས་དེ་ནི་དེ་འདྲ་གི་འབྲས་བུ་ཐོབ་ཀྱི་རེད་བས་ཟེར་ནས་རང་གིས་རང་ལ་ད་ཅིག་དྲི་བ་བྱས་ཡོང་དུས་འོ་ཐོབ་ཀྱི་འདུག་ད་རྒྱལ་བའི་བཀའ་དྲི་མ་མེད་པ་དང་། དེ་ནས་ཅིག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་ཨ་ནི་ཅིག་མཁས་གྲུབ་དེ་ཚོ་གྲས་ཀྱི་ད་དེ་ནས་ཅིག་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་དེ་འདྲ་གི་ད་རྒྱུ་གྲུང་པོ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ཡོད། སྔོན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་དང་པོ་ཨ་ནི་ཅིག་སོ་སོའི་སྐྱེ་བོ་གནས་སྐབས་ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་རང་བཞིན་ཡིན་པ་ལ། ཨ་ནི་ཅིག་དེ་འདྲ་གི་ད་ཅིག་རྐྱེན་དགེ་བའི་བཤེས་གཉེན་དང་འཕྲད། ཨ་ནི་ཅིག་ཆོས་ཐོས་ནས་དེ་འདྲ་ཅིག་གི་ནང་ནས་ད་ཁམས་བདེ་བར་གཤེགས་པའི་སྙིང་པོར་ཡོད་པ་དེ་མཁྱེན། མཁྱེན་ནས་ཨ་ནི་ཅིག་བྱང་ཆུབ་སེམས་དཔའི་གི་བསླབ་པ་མཐའ་དག་དང་ཐེག་པ་ཆེན་པོའི་གི་བསླབ་པ། ནང་པའི་བསླབ་པ་མཐའ་དག་ལ་བསླབས་ནས་དེ་ནས་འབྲས་བུ་མངོན་དུ་མཛད་པ་ཤ་སྟག་ཡིན་པ་ཡིན་དུས། དེ་དག་གི་ཉམས་སུ་མྱོང་བའི་གི་ཚུལ་དེ་ང་རང་ཚོ་རྗེས་སུ་འཇུག་པ་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་གི་རྗེས་སུ་གདམས་ནས། ང་རང་ཚོ་གི་ཡང་དེ་འདྲ་བ་ཅིག་གི་ལམ་ནས་འཇུག་དགོས་ཀྱི་རེད། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་དེ་འདྲ་བ་ཅིག་གི་ལམ་ལ་མ་འཇུག་པ་ཐབས་མེད་པ་དང་། དེ་འདྲ་ཅིག་གི་ལམ་ལ་འཇུག་དགོས་ཀྱི་ཡོད་པ་དང་། འཇུག་ངེས་པར་དུ་ཡིན་པ་དེ་འདྲ་ཅིག་གི་ད་བཀའ་སློབ་ཟབ་མོ་དང་། བཀའ་ཁྲིད་ཟབ་མོ་དང་། བཀའ་ཆོས་ཟབ་མོ་དང་། གདམས་ངག་ཟབ་མོ་དེ་འདྲ་ཅིག་ཡོད་པ་ཡིན་དུས། ད་ངས་ཡང་དེ་འདྲ་བ་ཅིག་བྱེད་དགོས་ཀྱི་འདུག་དེ་ཡི་རྗེས་སུ་འགྲོ་གི་ཡིན། འཇུག་གི་ཡིན་བསམ་པའི་གི་ཁས་བླངས་ནས། ཨ་ནི་ད་རྒྱལ་བའི་བསྟན་པ་ལ་ཡ་ཨ་ནི་ཅིག་མི་ཕྱེད་པའི་དད་པ། དང་གུས་པ་གི་ཐོག་ནས་འཇུག་པའི་གི་ད་རྒྱུ་མཚན་ཡོད་པ་རེད། དེ་ལ་བརྟེན་ནས་དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ། དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཙམ་ཞིག་གིས་མི་ཆོག་པར་ད་རྟེན་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་དམྱལ་བ་ལ་བསམ་བློ་བཏང་པ་ཡིན་ན་སྡུག་བསྔལ། ཡི་དྭགས་དང་དུད་འགྲོ་ལ་སོགས་པའི་གི་ད་འགྲོ་བ་གང་དུ་བལྟས་པ་ཡིན་ན་ཡང་དེ་ནས་ཅིག་དེ་ཚོ་གི་སྡུག་བསྔལ་ད་མྱོང་སྟངས། སྡུག་བསྔལ་མྱོང་ཚུལ། སྡུག་བསྔལ་གྱི་མཚན་ཉིད། ད་སྡུག་བསྔལ་བར་མཚམས་མེད་པར་མྱོང་དགོས་པའི་ཚུལ་ལ་བསམ་བློ་བཏང་གི་ཡིན་ན། ཆོས་སྒྲུབ་པའི་གི་ད་ཀུན་སློང་ཡོད་ཡ་ཡོད་མ་རེད་ལ། གལ་སྲིད་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་དེ་ནས་ཆོས་སྒྲུབ་ལོང་མེད་པ་རེད། ད་ཆོས་སྒྲུབ་པའི་གི་ལོང་མེད་པ་རེད། སྐབས་མེད་པ་རེད། བར་མཚམས་མེད་པར་སྡུག་བསྔལ་ཁོ་ནའི་གི་དབང་དུ་གཞན་དབང་གི་ཐོག་ནས་འཇུག་དགོས་པ་མ་གཏོགས་རང་དབང་མེད་པ་ཡིན་དུས། ད་དེ་ལས་ལྡོག་ནས་ད་ལྟ་ང་རང་ཚོ་དེ་ནས་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ། ད་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་པའི་དེ་འདྲའི་གི་ད་ཅིག་ལུས་རྟེན་ཕུན་སུམ་ཚོགས་པ། སེམས་རྟེན་ཕུན་སུམ་ཚོགས་པ་ད་རེས་ཐོབ་ཡོད་རེད། དེ་འདྲ་ཐོབ་པ་དེ་ཡང་དེ་ནས་ཅིག་སྟབས་ལེགས་སྟེས་དབང་གི་ཐོག་ནས་ད་ཅིག་གད་སྙིགས་ནང་ནས་གསེར་རྙེད་པ་ལྟ་བུ་མ་ཡིན་པ། ཚེ་རབས་སྔོན་མ་རྣམས་སུ་དཀར་པོ་དགེ་བའི་ཆོས་བསྒྲུབས་པའི་གི་ད་འབྲས་བུ་ཆུད་མ་ཟ་བ། ཅིག་བཅོམ་ལྡན་འདས་ཀྱིས་ད་ལས་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཡིན་པར་གསུངས་པ། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བའི་རྒྱུ་མཚན་ལ་བསམ་བློ་བཏང་ཡོང་དུས། དེ་ནས་ལས་བཟང་པོ་དང་ལས་དཀར་པོ་བསགས་པ་སྔོན་དུ་སོང་བའི་སྟོབས་ཀྱིས། ཨ་ནི་ད་རེས་ད་མི་ཚེ་འདི་ཡང་ཨ་ནི་ཅིག་དེ་ག་ང་ཚོ་ཅིག་འཇིག་རྟེན་ཕལ་པའི་གི་ད་ཅིག་མི་ཚེ་ཉ་པ་དང་གདོལ་པ་དང་ཞིང་པ་ལ་སོགས་པ་ལྟ་བུ་མ་ཡིན་པ། ད་ཆོས་སྒྲུབ་པའི་གི་ལུས་རྟེན་ཕུན་སུམ་ཚོགས་པ། སེམས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ཡོད་པ་རེད། དེ་འདྲ་ཐོབ་བཞིན་པ་འདི་ཨ་ནི་ཅིག་ད་དལ་འབྱོར་དོན་ཡོད་དུ་བྱས་ནས་འཕྲོ་བརླག་མ་འགྲོ་བ་ཅིག་ཉི་མ་རེ་རེ་ཡིན་ན་ཡང་འདྲ་འདུག་ཆུ་ཚོད་རེ་རེ་ཡིན་ན་ཡང་འདྲ་འདུག་ཐ་ན་ཡང་སྐར་ཆ་རེ་རེ་ནས་ཡིན་ན་ཡང་། ད་ང་རང་ཚོ་འཆི་བའི་ཕྱོགས་སུ་ལ་ཐག་ཉེ་པོ་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་འཆི་བའི་སྐབས་སུ་ལ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་ཟེར་ནས་ཁ་སང་གསུངས་པ་དྭགས་པོ་རིན་པོ་ཆེས་གསུངས་འདུག་བ། དེ་ནང་བཞིན་བྱས་ད་འཆི་བའི་སྐབས་སུ་ལ་ནི་ཆོས་མ་གཏོགས་པ་གང་གིས་ཕན་གྱི་མ་རེད། དེ་འདྲ་ཡིན་དུས་ད་ད་རེས་ལན་གཅིག་ཐོབ་པའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་བཏང་། དེ་ནས་ཕངས་མེད་དུ་བཏང་། དོན་མེད་དུ་བཏང་། དགོས་མེད་དུ་བཏང་བཞག་པ་ཡིན་ན། ང་ད་ཕངས་པོ་རེད། དེ་འདྲའི་ད་སྙིང་མེད་མཁན་གྱི་མི་རེད་ཤག་ཟེར་ནས་ད་སོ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 ་ལ་ཡང་དྲན་གསོ་བཏང་། དྲན་སྐུལ་བྱས་ནས། ད་ད་རེས་ཐོབ་པའི་གི་མི་ལུས་འདི་གི་སྟེང་ནས་ད་དལ་འབྱོར་དོན་ཡོད་པ་ཅིག་བྱས་ནས། ཅིག་ང་རང་ཙམ་གཅིག་པུ་མ་ཡིན་པ་ད་རིགས་དྲུག་གི་མཐའ་ཡས་པའི་འདོད་པའི་སེམས་ཅན་ཐམས་ཅད་ཀྱི་དོན་བླ་མེད་ཅིག་སྒྲུབ་དགོས་ཀྱི་འདུག་དེ་འདྲ་ཅིག་མ་བསྒྲུབས་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཐོབ་ཀྱི་མ་རེད། ཐོབ་པར་བྱེད་པ་ལ་ད་ནི་ཅིག་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་ལམ་ལ་སློབ་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོ་ཟེར་ཡ་དེ་ད་ནི་ཆེན་པོ་བདུན་གྱི་ཐོག་ནས་ཁྱད་པར་འཕགས་པའི་རྒྱུ་མཚན་ནི་ད་གཙོ་བོ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་ཡང་གྲངས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡིན་དུས། ད་ནི་ཅིག་དགྲ་གཉེན་བར་མས་བསྡུས་པའི་ད་འགྲོ་བ་ཡོད་དོ་ཅོག་ད་ཐ་ན་འབུ་སྲིན་གྲོག་མ་ཡན་ཆད་ཐམས་ཅད་ཡང་ད་ཅིག་སངས་རྒྱས་སྒྲུབ་པ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་རྩ་བ་ཆེན་པོ་རེད། དེ་དང་འདྲ་བ་ད་ནི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡང་རྩ་བ་ཆེན་པོ་ཡིན་པ་རེད། སངས་རྒྱས་སྒྲུབ་པ་ལ་སངས་རྒྱས་དང་སེམས་ཅན་གཉིས་ཀ་དེ་སྐུ་དྲིན་ཆེན་པོ་ཡིན་ཟེར། ཨ་ནི་ཞི་བ་ལྷ་གི་སྤྱོད་འཇུག་ནང་ནས་ལན་གྲངས་མང་པོ་ཐོག་ནས་གསུངས་ཡོད་རེད། འདི་དག་ཉིད་ལ་བརྟེན་ནས་བདག་མི་ཡི་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར། ད་ཅིག་མི་ཡི་སེམས་ཅན་ལ་ཅིག་བལྟས་ན་ཡང་། ད་སེམས་ཅན་འདི་ལ་བརྟེན་ནས་ང་རང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་པ་རེད། དེ་ནས་ཅིག་འབྲས་བུ་བླ་ན་མེད་པ་འདི་སེམས་ཅན་འདི་ལ་བརྟེན་ནས་ཐོབ་ཀྱི་ཡོད་པ་རེད། འདི་སེམས་ཅན་འདི་ལ་ཡ་ད་ཅིག་ཡིད་དུ་འོང་བ་དང་། དེ་ནས་ཅིག་བྱམས་པ་དང་སྙིང་རྗེ་བའི་སེམས་ཀྱིས་རྗེས་སུ་སྐྱོང་དགོས་ཀྱི་འདུག་བསམ་པའི་གི་ད་ཅིག་ལྷག་བསམ་དང་། དེ་ནས་ཅིག་གཞན་ཕན་གྱི་བློ་ཡི་དེ་འདྲ་ཞིག་ད་སེམས་ཅན་ལ་ལྟ་དགོས་ཀྱི་རེད་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས། འོ་ད་དེ་འདྲ་ཞིག་གི་ཐོག་ནས་ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ཀྱི་འདུག་ད་ད་རེས་དལ་འབྱོར་དེ་དོན་ཡོད་པ་ཅིག་བྱེད་དགོས་ཀྱི་འདུག་བསམ་ནས། དེ་ཡིན་དུས་ད་དལ་འབྱོར་སྒྲུབ་པ་ལ་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཞིག་ད་ད་རེས་མ་གཏོགས་སྔོན་ཡང་ཐོབ་མེད་པ་རེད། སྔོན་ཡང་མ་ཐོབ་པ་ལ་བརྟེན་ནས་ད་ལྟ་ཡང་འཁོར་བ་ལ་ཡ་ད་འདུག་སེ་གནས་བསྡད་ཀྱི་ཡོད་པ་རེད། མ་འོངས་པ་ལ་ཡང་ཐོབ་མ་ཐོབ་ལ་ངེས་པ་ཡོད་མ་རེད། ད་དེ་འདྲ་གི་ཐོབ་དཀའ་ལས་ཁག་པོ་ཡིན་པ་དང་། ཅིག་ཐོབ་ལས་སླ་པོ་མ་ཡིན་པའི་གི་ད་དེ་འདྲ་གི་རྟེན་དེ་ད་རེས་ཐོབ་བསྡད་པ་འདིའི་སྟེང་ལ། དེ་ནས་ཅིག་མ་འོངས་པ་ལ་སླར་ཡང་ང་དལ་འབྱོར་མི་ལུས་ཐོབ་པར་ཤོག་ད་རེས་མི་ལུས་འདི་འཕྲོ་བརླག་ཕྱིན་ན་ཕྱིན། ད་ཁྱད་པར་མི་འདུག་ཡང་བསྐྱར་མི་ལུས་ཅིག་ཐོབ་ཡོང་ན་ཤེས་ཀྱི་མ་རེད་བསམ་ན་དེ་ཕྱི་དྲགས་པ་རེད། དེ་འདྲ་གི་ཀུན་སློང་དེ་སྐྱོན་ཡག་པོ་མ་རེད། དེ་འདྲ་ཡིན་དུས་ད་ད་རེས་ཐོབ་བཞིན་པ་འདི་གི་སྟེང་ནས་ཨ་ནི་ཅིག་དལ་འབྱོར་དོན་ཡོད་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་གསུང་གི་ཡོད། ད་དེ་ལ་བརྟེན་ནས་རིམ་པ་གཉིས་པ་དེ་རྟེན་ནི་མི་ལུས་རིན་ཆེན་མཆོག་ཟེར་ཡ་དེ་དེ་བྱས། དེ་ནས་གསུམ་པ་དེ་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཟེར། ད་རྐྱེན་དགེ་བའི་བཤེས་གཉེན་ཟེར་ཡ་དེ་ཁ་སང་ཞུས་པ་ནང་ལྟར་རེད། ང་རང་ཚོ་སངས་རྒྱས་སྒྲུབ་པ་ལ་ཡ་ད་ཐབས་ཅིག་སྤང་དགོས་ཡ་གི་ཆོས་དེ་ག་རེ་ཡིན། བླང་དགོས་ཡ་གི་ཆོས་དེ་ག་རེ་ཡིན་ཟེར། སྤང་བླང་གི་རྣམ་གཞག་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཅིག་ད་ལྟ་ཆོས་ཉིད་རྣམ་འབྱེད་ནང་གསུངས་པ་ནང་བཞིན་གྱི་ཤེས་ནས་གང་ཞིག་ཡོངས་སུ་སྤང་བྱ་ཞིང་། གཞན་འགའ་ཞིག་ནི་མངོན་སུམ་ཉིད་དུ་བྱ་ཟེར། ད་རྒྱུ་མཚན་ཤེས་པའི་ཐོག་ནས་སྤང་དགོས་པ་དང་། རྒྱུ་མཚན་ཤེས་པའི་ཐོག་ནས་བླང་དགོས་པ་མ་གཏོགས། དེ་ག་ཚ་འདི་བྱེད་རུང་གི་མ་རེད་ད་ཟེར་ནས་སྤང་དགོས་ཡ་དང་། འདི་བྱེད་དགོས་ཀྱི་རེད་ད་ཟེར་ནས་ལྐུགས་པ་ཨུ་ཚུགས་བྱས་ནས་ཆོས་སྒྲུབ་ཡ་ཡོད་མ་རེད། ཆོས་སྒྲུབ་པ་ལ་ཡ་ད་ནི་ཅིག་ཤེས་རབ་དང་དད་པ་གཉིས་མཉམ་དུ་འགྲོ་དགོས་པ་རེད། འདི་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི། དད་ཅན་ཉིད་ཕྱིར་ཤེས་རབ་སྟེ། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར། ད་ཆོས་སྒྲུབ་པ་ལ་དད་པ་དང་ཤེས་རབ་གཉིས་དགོས་ཀྱི་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ད་ཆོས་སྒྲུབ་པ་ལ་དད་པ་དགོས་ཀྱི་ཡོད་རེད། དང་པོ་དད་པ་རེད། དད་པ་ཡོད་ན་དང་པོ་དད་པ། དགེ་བའི་བཤེས་གཉེན་ལ་དད་པ་སྐྱེ། དགེ་བའི་བཤེས་གཉེན་གྱི་ཡོན་ཏན་དེ་ཚོ་མཐོང་། དགེ་བའི་བཤེས་གཉེན་གྱི་ཡོན་ཏན་ཡང་དག་པར་མཐོང་བར་བྱེད་པ་ལ་ནི་ཤེས་རབ་དགོས་ཀྱི་ཡོད་རེད། དེ་འདྲ་གི་ད་ཤེས་རབ་དང་དད་པ་གཉིས་དགོས་ཀྱི་ཡོད་རེད། དད་པ་གཅིག་པུའི་གི་ཐོག་ནས་ཆོས་ལ་འཇུག་བསྡད་པ་ཡིན་ན་རྨོངས་དད་ཟེར་ཆགས་འགྲོ་བ་རེད། ད་རྨོངས་དད་ཟེར་ཡག་དེ་ད་གཅིག་རྩ་བ་ཆེན་པོ་རེད། གཉིས་རྩ་བ་ཆེན་པོ་རེད། གསུམ་རྩ་བ་ཆེན་པོ་རེད་ཟེར། རྩ་བ་ཆེན་པོ་རེད་ཟེར་གི་ཟེར་ན་དེ་ཤི་འགྲོ་གི་ཡོད་རེད་ད། དེ་མ་གཏོགས་གཅིག་གི་ས་ལ་ཡ་རྩ་བ་ཆེན་པོའི་གི་དོན་དག་དེ་ནི་གས་སྒྲུབ་ཐུབ་ཡོད་མ་རེད། རེད་མི་འདུག་ག། ད་ང་རང་ཚོ་མང་ཆེ་བ་དེ་ད་ཆོས་ལ་ཡ་དད་པ་ཡོད་རེད། ཆོས་ལ་དད་པ་ཡོད་པས་ཟེར་གྱི་ཡོད་རེད། ད་ཆོས་ལ་དད་པ་ཡོད་ཟེར་གྱི་ཡོད་རེད། དེ་ནི་ཅིག་ཡིན་ན་ཡང་ཆོས་ལ་དད་པ་དངོས་གནས་ཀྱི་དད་པ་དེ་ག་རེ་ཡིན་ཞེ་ན་མགོ་ཚོས་ཡོད་མ་རེད། ད་ཅི་རང་དད་པ་ཟེར་ཡ་དེ་ཅིག་རྨོངས་དད་འདྲ་བོ་ཅིག་རེད་མ་གཏོགས། ལྷ་ཁང་ཅིག་ནང་ལ་ཡ་ཅིག་འགྲོ་བ་ཡིན་ན་ཡང་ད་ཅིག་དེ་ན་ཡ་ཅིག་གསོལ་བ་ར་ཞིག་བཏབ། དེ་ནི་ཕྱག་འཚལ་གྱི་ཡོད་རེད། ད་གསོལ་བ་བཏབ་ཡ་དེ་ཡང་སྤྱིར་བདག་དང་དེ་ནི་གང་ཟག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ནས་གཏན་གྱི་བདེ་བ་རྣམ་མཁྱེན་ཐོབ་པར་ཤོག་བསམ་པའི་ངན་སྨོན་ལམ་ཞིག་བརྒྱབ་ནས་ཕྱག་འཚལ་བ་ན་ཡག་པོ་ཡོད་རེད་དེ། དེ་དཀའ་ལས་ཁག་པོ་རེད། ཚོང་ཡག་པོ་ལམ་ལ་འགྲོ་བར་ཤོག། ད་ནི་ཅིག་ང་ལ་ཡ་གནོད་པ་བྱེད་མཁན་དེ་སང་ཉིན་ཤི་འགྲོ་བར་ཤོག། ཁོ་ཚོང་མ་ཁ་ཤི་འགྲོ་བར་ཤོག། ཁོ་བོང་གུ་ཐོན་འགྲོ་བར་ཤོག། ཁོ་མགྱོགས་པོ་ཤི་འགྲོ་བར་ཤོག། ཁོ་ཁ་ཡོག་འགྲོ་བར་ཤོག། ཁོ་རྐང་པ་ཀྱོག་ཀྱོག་རེད་འགྲོ་བར་ཤོག་ཟེར། ད་འོ་དེ་འདྲ་ཟེར་ན་ད་མང་ཆེ་བ་སྨོན་ལམ་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ད་དེའི་སྨོན་ལམ་དེ་འགྲུབ་རོགས་མ་བྱེད་དུས་དེ་ནས་སང་ཉིན་ལྷ་ཁང་ལ་ཡང་ཏོག་ཙམ་ཅིག་ལོག་ལྟ་འདྲ་བོ་ཞིག་བྱས། ཁོ་རྐང་པ་ཀྱོག་ཀྱོག་རེད་དགོས་ཡ་འདྲ་ཅིག་ཡིན་ཏེ་རྩ་ནས་རེད་མ་སོང་། ད་སངས་རྒྱས་དེ་ལ་ཐུགས་རྗེ་མི་འདུག་ཟེར་ཁ་ཅིག་རེད། འོ་དེ་འདྲ་གི་ད་ཅིག་ཆོས་ཀྱི་ནང་ལ་ཡང་ག་རེ་ཟེར་དགོས་རེད། ཆོས་ཀྱི་ད་ཅིག་དོན་ཕྱིན་ཅི་ལོག་པ་ལ་ཡང་ཕར་དྲངས་ནས་སྨོན་ལམ་ཕྱིན་ཅི་ལོག་པ་ལ་བཏབ། གསོལ་བ་ཕྱིན་ཅི་ལོག་པ་ལ་བཏབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་རང་ལ་ཡོང་རྒྱུ་ད་གཅིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ད་ཆོས་ཉམས་ལེན་བྱེད་ཡག་གི་རྩ་བ་རྨང་གཞི་ཁོ་རང་ཡང་དང་པོ་དེ་འདྲ་ནོར་ཚར་བ་ཡིན་དུས་ཡོང་གི་ཡོད་མ་རེད། དེ་འདྲ་མ་ཡིན་པ་ད་ཤེས་རབ་དང་འགྲོགས་ནས་དད་པ་ཟེར། ཤེས་ནས་དད་པ་ཐོབ་པ་ཟེར་ད་ཞེ་དྲག་གལ་ཆེན་པོ་རེད། ཅིག་སངས་རྒྱས་ཟེར་ན་ག་རེ་ཡིན། ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད། དགེ་འདུན་ཟེར་ན་ག་རེ་རེད། དེ་རྩ་བ་ཆེན་པོ་རེད་ཟེར་གྱི་ཡོད་རེད། ཆོས་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད། ད་ཅིག་པ་ཕ་ཨ་མས་ཀྱིས་ཆོས་རྩ་བ་ཆེན་པོ་རེད་ཟེར་གྱི་ཡོད་ཟེར་གྱི་འདུག་ཟེར་བ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། བླ་མ་གཅིག་གིས་ཆོས་རྩ་བ་ཆེན་པོ་རེད་ཟེར་གསུངས་བསྡད་ཀྱི་འདུག། དེ་ལ་བརྟེན་ནས་ཕལ་ཆེར་མེད་འགྲོ་ཟེར་ན་ཡང་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་རང་གི་རིག་པས་དཔྱད་ནས་ད་ཅིག་དབང་རྟུལ་དེ་དད་པའི་རྗེས་འབྲང་མ་ཡིན་པ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཐོག་ནས་བསམ་བློ་བཏང་ནས་ད་ཡང་དག་པའི་ལེགས་པར་ཤེས་རབ་ཀྱིས་དཔྱད་ནས་དེ་ནས་ཅིག་ཆོས་དང་ཆོས་མ་ཡིན་པ་རྣམ་པ་སོ་སོར་ཕྱེ་ནས་ད་ཆོས་ལ་འཇུག་དགོས་ཀྱི་ཡོད་རེད། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པ། ཉོན་མོངས་རྣམས་གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། གསུངས་པ་ནང་བཞིན་གྱི་ཆོས་རབ་ཏུ་རྣམ་པར་འབྱེད་པའི་གི་ད་ཤེས་རབ་དེ་མེད་པ་ཡིན་ན་ཉོན་མོངས་སྤངས་པའི་ཐབས་མེད་གསུངས་འདུག་ཨང་། མངོན་པའི་ནང་ལ། འོ་ད་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་དེའི་དེ་ནི་རྩིས་ཟིན་པའི་གི་ད་དད་པ་གཉིས་དེ་མཉམ་དུ་འགྲོ་ཡ་དེ་གལ་ཆེན་པོ་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དད་པ་དང་ཤེས་རབ་གཉིས་ལ་བརྟེན་ནས་དེ་ནི་དགེ་བའི་བཤེས་གཉེན་ལ་བསྟེན། དེ་ནས་དགེ་བའི་བཤེས་གཉེན་གྱིས་གསུངས་པའི་གདམས་ངག་ཡང་དེ་ནི་གདམས་ངག་ཐོས་ལོ་ཙམ་དང་གོ་ལོ་ཙམ་དེ་འདྲ་བཞག་བཞག་པ་མ་ཡིན་པ། ད་གཉིས་པ་དེ་ཐབས་དེ་ཡི་གདམས་ངག་ཟེར། ད་དགེ་བའི་བཤེས་གཉེན་བསྟེན་པ་ཙམ་ཞིག་གིས་མི་ཚིམ་པ། ད་ནི་དེ་ཡི་རྗེས་སུ་ཐབས་ནི་དེ་ཡི་གདམས་ངག་སྟེ། ད་དགེ་བའི་བཤེས་གཉེན་མདུན་ནས་གདམས་ངག་ཞུ། གདམས་ངག་ཞུས་པ་དེ་ཡང་དེ་ནས་ཅིག་གདམས་ངག་ཐོས་ལོ་ཙམ་དང་གོ་ལོ་ཙམ་དང་ཅིག་བསམ་བློ་བཏང་ལོ་ཙམ་ལ་བཞག་བཞག་པ་མ་ཡིན་པ། དེ་ཚུལ་བཞིན་དུ་རང་གི་རྒྱུད་ལ་སྦྱར་དགོས་པ་རེད། ང་ཚོས་སྡིག་པ་སྤང་དགོས་རེད་ཟེར། དགེ་བ་སྒྲུབ་དགོས་རེད་ཟེར་ཡ་དེ་ཁ་ནས་བཤད་བསྡད་པའི་གི་ད་ཕན་གྱི་མི་འདུག། སྡིག་པ་སྤང་དགོས་ཀྱི་ཡོད་ས་རེད་བསམ་ནས་ཡང་ཕན་གྱི་མི་འདུག། དགེ་བ་སྒྲུབ་དགོས་ཀྱི་ཡོད་ས་རེད་ཟེར་བ་ཙམ་ཞིག་ཕན་གྱི་མི་འདུག། ལག་ཏུ་བླང་དགོས་པ་རེད་ཤག། ཆོས་ཉམས་སུ་ལེན་ཟེར་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཅིག་ད་བཀའ་དང་དགོངས་འགྲེལ་ཐམས་ཅད་ནང་ནས་འདི་འདྲ་ཅིག་སྤང་དགོས་ཀྱི་རེད། འདི་འདྲ་ཅིག་བླང་དགོས་ཀྱི་རེད་གསུངས་པ་དེ་རང་གི་ཚུལ་དངོས་སུ་ཉམས་སུ་བླངས་ནས། ད་ཕོ་བ་ལྟོགས་ཡོང་དུས་ཁ་ལག་ཟ་ནས་ཕོ་བ་ལྟོགས་པ་སེལ་དགོས་ཀྱི་ཡོད་རེད་མ་གཏོགས། ཡང་ད་ནི་ཅིག་ཟ་མ་དེ་ཡིད་ལ་དྲན་པ་ཙམ་ཞིག་གིས་ལྟོགས་པ་སེལ་མི་ཐུབ་པ་བཞིན་དུ། དེ་ནས་ཆོས་དངོས་སུ་ཉམས་སུ་ལེན་ནས་སྤང་བར་བྱ་བའི་གི་དངོས་པོ་གང་དང་གང་ཡིན་པ་དེ་དངོས་སུ་ཕར་སྤང་། བླང་བར་བྱ་བའི་གི་ཚུལ་གང་ཡིན་པ་དེ་ལ་ཡང་དག་པར་འཇུག། དེ་འདྲའི་གི་སྤང་བླང་གི་གནས་ལ་ལག་ལེན་ཕྱིན་ཅི་མ་ལོག་པར་བཀལ་ན་དེ་ལ་ཡང་ཆོས་ཉམས་སུ་ལེན་ཟེར། དེ་ལས་ཀྱང་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་ད་སེམས་རེད་ཟེར། ངས་ཁ་སང་ཞུས་པ་ནང་བཞིན་ད་ངས་ཀྱི་ཞུས་པ་སྐད་ཆ་གང་ཡང་མ་རེད། སྤྱིར་བཏང་གི་ད་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནང་ནས་ད་ལུས་ངག་ཡིད་གསུམ་གྱི་ནང་ནས་སེམས་དེ་གཙོ་བོ་རྒྱལ་པོ་ལྟ་བུ། ལུས་ངག་གཉིས་དེ་ད་ནི་བྲན་དང་གཡོག་པོ་ལྟ་བུ་ཡིན་ཟེར་དེ་ནས་ལན་གྲངས་མང་པོ་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཐབས་དེ་ཡི་གདམས་ངག་ཟེར་ཡ་ད་ང་ཚོ་དེ་བྱེད་ཀྱི་ཡོད་རེད། ད་ཐབས་དེ་ཡི་གདམས་ངག་ཟེར་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་རྗེས་སུ་འཇུག་མཁན་ཐམས་ཅད་ཀྱིས་ད་ཐབས་དེ་ཡི་གདམས་ངག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡང་དེ་འདྲའི་ད་དེང་སང་བསམ་བློ་བཏང་གི་ཡིན་ན་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་། ཡང་བོད་པའི་སྤྱི་ཚོགས་སླེབས་པ་རེད། དེ་ནས་བོད་པའི་སྤྱི་ཚོགས་ནང་ལ་ཡང་ད་དཀའ་ལས་ཁག་པོ་ཡོད་པ་རེད། ཅིག་བླ་མ་གཅིག་གི་སྐུ་མདུན་ལ་བཅར་བ་ཡིན་ན་ཡང་། ང་རྨི་ལམ་སྡུག་པོ་ཞིག་བཏང་སོང་། བཀའ་བསྒོ་བགེགས་སྐྲོད་ཞིག་གནང་རོགས་གནང་། ང་ཅིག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 ་རེད་སོང་། གཅོད་ཅིག་གསུང་རོགས་གནང་། ང་ཅིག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 ་རེད་སོང་། ཕྱག་དབང་ཅིག་གནང་རོགས་གནང་། ང་ཅིག་ཅིག་ཅིག་རེད་སོང་། གཉིད་རེད་སོང་། གསུམ་རེད་སོང་། འདྲེ་འདུག། འབྱུང་པོ་འདུག། བགེགས་འདུག། ཁོག་པའི་ནང་ལ་འདྲེ་འཛུལ་ནས་དེ་ནས་གཉིད་ཁུག་བཅུག་གི་མི་འདུག་ཟེར་ཡ་འདྲ་པོ། ད་དེ་འདྲའི་ཅིག་གི་རྣམ་རྟོག་མང་པོ་ཅིག་གི་རྗེས་སུ་འགྲོ་ནས་དེ་ནས་ཅིག་བཀའ་བསྒོ་གནང་རོགས་གྱིས། བགེགས་སྐྲོད་གནང་རོགས་གནང་། དབང་གནང་རོགས་གནང་། གཅོད་གསུང་རོགས་གནང་། མགོ་ལ་ཡ་དེ་ནས་གདོང་ལྕག་གཞུ་རོགས་གནང་། དེ་ནས་རྒྱབ་ལ་ཡ་གདོང་ལྕག་གཞུ་རོགས་གནང་། འདྲེ་དེ་གདོང་ལྕག་ཅིག་གཞུ་རོགས་གནང་ཟེར། ཨོ་ད་དེ་འདྲ་བྱས་ནས་བྱིན་རླབས་ཆོས་ཀྱི་དོན་དག་འདྲ་པོ་ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་མ་གཏོགས། དེ་ནས་ད་ལྟ་བར་དུ་སོ་སོའི་ཉམས་མྱོང་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ད་ཅིག་བླ་མ་ཅིག་གི་མིང་ཅིག་འཁྱེར་བསྡད་དུས་དུས་རྒྱུན་མི་འདྲ་ཞིག་ཐུག་ནས་ཡོང་བསྡད་ཡོད། ད་ཅིག་སྐྱབས་འགྲོ་ཞིག་བཤད་རོགས་གྱིས་ང་ལ། ཡང་མིན་ན་བློ་སྦྱོང་ཅིག་བཤད་རོགས་གྱིས། ཡང་མིན་ན་ཅིག་བྱང་ཆུབ་སེམས་ཀྱི་སྐོར་ལ་ཅིག་འགྲེལ་བཤད་ཅིག་རྒྱབ་རོགས་གྱིས་ཟེར་མཁན་ཅིག་ད་ལྟ་བར་དུ་ད་མི་གཅིག་གིས་ཐུག་མ་མྱོང་། བོད་པའི་སྤྱི་ཚོགས་ནང་ལ་ནི་ད་དམངས་ཀྱི་ནང་འཇིག་རྟེན་ཕལ་པ་ནང་ལ་ཟེར་གྱི་ཡོད། ད་འོ་དེ་མི་འདུག། དེ་ནས་ད་ཅིག་བཀའ་བསྒོ་བགེགས་སྐྲོད། ད་ནི་ཅིག་ཚེ་དབང་། ད་དེ་ནས་ཅིག་ན་གི་འདུག། སྨན་བླའི་དབང་། ད་ནི་ཚེ་རིང་པོ་དགོས་ཀྱི་འདུག། ཚེ་དབང་ཞིག་དགོས་ཀྱི་འདུག། བར་ཆད་ཆེན་པོ་ཞེ་པོ་ཅིག་འདུག་ནས་རྡོ་རྗེ་ཕུར་པ་གི་དབང་ཞིག་གནང་རོགས་གནང་། གྲོ་ལོད་ཀྱི་དབང་ཞིག་གནང་རོགས་གནང་ཟེར་ད་དེ་འདྲ་ཅིག་དེ་ལྷ་དེ་ཚོ་ཡང་ད་སྤྱིར་བཏང་གི་དབང་ཞུ་ཡ་ད་ཡག་པོ་དེ་རེད། དེ་ཡིན་ན་ཡང་ད་ནས་ཅིག་བྱིན་རླབས་ཞུ་མཁན་ང་རང་བདེན་པར་འཛིན་པ་ཞིག་བྱས། བྱིན་རླབས་ཞུ་མཁན་ང་ལ་བདག་ཏུ་འཛིན། ཞུ་སའི་ལྷ་ལ་བདེན་པར་འཛིན། བྱིན་རླབས་ལ་བདེན་པར་འཛིན་ཡོང་དུས་ཨ་ནི་བདེན་པར་འཛིན་པའི་དབང་གིས་ཕན་ཐོགས་ཡ་ཚབ་ལ་མཚམས་མཚམས་ལ་ནི་གནོད་སྐྱེལ། དེ་ནས་ཅིག་སྲུང་བ་བཏགས་རོགས་གནང་། སྲུང་བ་དེ་ཚོ་སྐེ་ལ་ཅིག་བཏགས་དང་མ་ཐུབ་དུས་སྲུང་བ་མང་པོ་ཅིག་གང་འཚམ་ཅིག་ལ་འདུག་ཟིན་འགྲོ་དགོས། སྐེ་ལ་ཡ་ཐག་པ་མང་པོ་ཞེ་པོ་ཅིག་བཏགས། དེ་ནས་བར་ཆད་སེལ་ཡ་ཚབ་ལ་ནི་ད་རུང་བར་ཆད་དེ་ནི་མང་དུ་མང་དུ་འགྲོ་ནས་ད་རུང་གཅིག་བཏགས་གཉིས་བཏགས་གསུམ་དེ་གང་འཚམ་ཅིག་ལ་གཟུགས་པོ་ཆ་ཚང་སྲུང་བ་གང་བསྡད། ཡིན་ན་ཡང་ལྡབ་རྒྱུ་རིལ་རྒྱུ་མང་ང་ཅིག་ནི་ཡོད་རེད། ད་རུང་འོ་དེ་འདྲ་རེད་འདུག་དོ། དེ་ཚོ་ཚང་མ་ག་རེ་ཟེར་ན་ཆོས་ཀྱི་གནད་འགག་མ་ཤེས་པའི་རྟགས་ལ་ཡོང་གི་ཡོད་ས་རེད། སྤྱིར་བཏང་དེ་འདྲ་རེད་ཟེར་གསུང་གི་འདུག་བ། དེ་འདྲ་ཡིན་དུས་ཅིག་ཆོས་ཀྱི་གནད་འགག་དང་ཆོས་ཀྱི་གོ་རྟོགས་དེ་ཡ་གོང་འཕེལ་དུ་བཏང་མ་ཐུབ་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཆོས་གསུང་མཁན་མེད་པ་ནི་མ་རེད། ཆོས་གསུང་མཁན་བླ་མ་ད་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཆོས་གསུང་ཡོང་དུས་ཙམ་པ་ད་ཆོས་དྲེད་ཆོས་པས་མི་ཐུབ་ཟེར་བའི་གི་འཇིག་རྟེན་གྱི་གཏམ་དཔེ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཆོས་ལ་བྲེལ་ནས་དེ་ནི་ད་ཆོས་ཀྱི་མཐོང་འདྲ་བ་དེ་མཐོང་གི་ཡོད་མ་རེད། རྩ་བ་དང་རིན་ཐང་དེ་མཐོང་གི་མེད་པ་ཡིན་དུས་དེ་ནས་ཅིག་ཆོས་བཤད་བསྡད་ན་ཡང་ད་གང་ཕན་གི་ཡོད་མ་རེད། ཁྱི་ཡི་མདུན་ལ་རྩྭ་སྤྲད་པ་ནང་བཞིན་གསུང་གི་འདུག་བ། ད་ཁྱི་ལ་རྩྭ་སྤྲད་པ་ནང་བཞིན་ཡིན་པ། ད་ཁྱི་ལ་རྩྭ་སྤྲད་པ་ཡིན་ན་དྲི་མ་ཅིག་སྣོམ་དེ་ནས་ཁོ་རང་མིག་གིས་རིག་ས་ཡོང་གི་མ་རེད། ཐག་རིང་པོ་ཞེ་པོ་ཅིག་འགྲོ་བཞག་གི་འདུག་བ། འོ་དེ་འདྲ་པོ་བྱས་ནས་ད་དེ་འདྲས་སུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཅིག་ད་དོན་མེད་པའི་གི་ངང་འཆལ། ད་ནི་མི་དགོས་ཡ་ཅིག་གི་ད་ང་རང་ཚོ་སྤྱིར་བཏང་གི་ཆོས་ལུགས་ཀྱི་ཐོག་ལ་ཡ་ཅིག་ང་བཀའ་བརྒྱུད་ང་དགེ་ལུགས་རེད་ཟེར། ཁོ་རྙིང་མ་རེད་ཟེར་ཡ་འདྲ་བོ་ད། ནང་པ་གསར་པ་དང་པོ་འཛུལ་ཡོང་དུས་དགོས་རྒྱུ་གི་སྐྱབས་འགྲོ་དང་བདེན་བཞི་གི་བླང་དོར་བསླབ་དགོས་ཡ་ཅིག་དེ་མ་བསླབ་པ་ཅིག་ལ་ཡ་དང་པོ་ཁོ་རང་ཆོས་ལུགས་ཀྱི་རྙོག་དྲ་དེ་ཅིག་མགོ་བཙུགས་ཅིག་བསླབ་ཡོང་དུས་ད་ནི་ཕ་རོལ་པོ་དེ་ཆོས་ཀྱི་བག་ཆགས་ཀྱི་ས་བོན་བཟང་པོ་བཞག་ཡ་གི་ཚབ་ལ་དང་པོ་ད་ནི་ཆོས་ལུགས་ཀྱི་འཐེན་འཁྱེར་གྱི་བག་ཆགས་བཟང་པོ་ཅིག་བཞག་ད་ནི་དེ་ཡ་ཡ་ཚར་ཡོང་དུས་པ་ཕ་ཨ་མས་ཀྱི་ཁྱེད་རང་དགེ་ལུགས་རེད་ད། བཀའ་བརྒྱུད་རྙིང་མ་ལ་མགོ་མ་བཏགས་ཨ་ཟེར་བྱས་དེ་འདྲ་ཞིག་ལབ། དེ་ནི་སྤུ་གུ་དེ་གི་ཆོས་ཀྱི་གོ་རྟོགས་གང་མེད་པ་ཅིག་དེ་ནི་བཀའ་བརྒྱུད་རྙིང་མ་ཟེར་དུས་ཁོ་རང་འདྲེ་འདྲ་བོ་ཞིག་མཐོང་ནས་ཁོ་རང་བདུད་འདྲ་བོ་ཞིག་མཐོང་ཡོང་ཕ་ནས་སླེབས་ཡོང་དུས་ནས་ཅིག་ཞེ་སྡང་ཚ་བོ་ཞིག་མཐོང་གི་ཡོད་ས་རེད་བ། འོ་ད་དེ་འདྲ་གི་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། འོ་དེའི་སྐྱོན་ཡིན་པ་རེད་ད། རྒན་པ་ཐམས་ཅད་ཀྱིས་ད་ལོ་རྒན་པ་པ་ཕ་ཨ་མས་ཀྱིས་དེ་འདྲ་བྱས། དེ་ནས་བུ་རྒྱུད་ལ་ཡང་དེ་བསླབ་ཡོང་དུས་དེ་ནས་ད་སངས་རྒྱས་ལ་ཡང་ཅིག་དད་པ་དང་མོས་པ་ཡོད་ཟེར་གྱི་ཡོད་མ་རེད། དད་པ་མོས་གུས་ག་འདྲ་ཅིག་ཡོད་དེ་བཞག་ཤེས་ཀྱི་ཡོད་མ་རེད། དེ་ནས་ཆོས་ཟེར་དུས་ག་རེ་ཡིན་མགོ་ཚོས་ཀྱི་ཡོད་མ་རེད། དགེ་འདུན་ལ་ཡང་དེ་ནས་མཐོང་དང་གུས་པ་ཟེར་གང་ཡང་ཡོད་མ་རེད། དེ་འདྲ་རེད། དེ་ནས་ཁ་འདོན་འདོན། ཁ་འདོན་འདོན་ཡ་དེ་ཚོ་ཡག་པོ་རེད། ད་ག་ནང་བཞིན་གྱི་སྐོར་ར་འགྲོ་ཡ་དེ་ཚོ་ཡག་པོ་རེད། དེ་ཡིན་ན་ཡང་ཨ་ནི་སྐོར་ར་འགྲོ་གི་འགྲོ་གི་ལ་ཡ་སྐད་ཆ་བཤད། དེ་འདྲ་བྱས་ངག་འཁྱལ་བཤད། ད་ངག་འཁྱལ་ཟེར་ཡ་དེ་སྐྱོན་ཆེན་པོ། བཅོམ་ལྡན་འདས་ཀྱིས་ངག་འཁྱལ་སྤང་བར་བྱའོ། ཕྲ་མ་སྤང་བར་བྱའོ། རྫུན་སྤང་བར་བྱའོ་གསུངས། ད་ང་ཚོ་སྐོར་ར་འགྲོ་དུས་ཙམ་པ་དེ་ནི་གོ་སྐབས་བཟང་པོ་ཐོབ་པ་རེད། ད་ང་རང་གཉིས་སྐད་ཆ་བཤད་ཡ་ཡོད། ད་དེ་རིང་སྐོར་ར་འགྲོ་གི་མ་རེད། ཁྱོད་ལས་ཀ་ཡོད་པས་མེད། འོ་ད་སྐོར་ར་འགྲོ་ཟེར། དེ་སྐོར་ར་དེ་དང་པོ་ལྷ་ཁང་དཀོན་མཆོག་འོག་ནས་འགོ་བཙུགས་ཡོང་དུས་ཙམ་པ་དེ་ནས་དང་པོ་ད་ཁྱོད་རང་གི་སྐྱིད་སྡུག་དེ་ཅིག་བཤད་ད་ཟེར་ལབ། དེ་ནས་དེ་མཚམས་དེ་སྐོར་ར་གཉིས་འགྲོ་གསུམ་འགྲོ་ད་ཐང་ཆད་ཐང་ཆད་ཡ་ཡོད་མ་རེད། སྐད་ཆ་ཚར་ཡོད་མ་རེད་བ། སྐད་ཆ་དེ་མ་ཚར་ཡོང་དུས་ཙམ་པ་ཐང་ཆད་ཡ་ཡོད་མ་རེད། ད་སྐད་ཆ་ཆ་ཚང་ཚར་དགོས་རེད། དེ་ནང་ལ་ཚོང་གི་སྐད་ཆ་ཚང་མ་ག་རེ་རྒྱག་ཡ་ཡོད་ན་ད་འོ་ན་ཕར་ཚུར་ཆགས་སྡང་གི་སྐད་ཆ་དེ་ཚོ་ཚང་མ་ཚར་ན་སྐོར་ར་ཚར་ཚར་ད། ད་དེ་རིང་སྐོར་ར་ཕྱིན་ཡོད། སྐད་ཆ་ཡང་ཚར་སོང་། དོན་དག་ཡང་འགྲུབ། འཆར་གཞི་མང་པོ་བཏིང་། འོ་དེ་འདྲ་རེད་ཚར་བ་རེད་ད། འོ་དེ་འདྲ་ཅིག་རེད། ད་ནི་སང་ཉིན་ཡང་འདུག་སེ་ཡར་ཡོང་ཡང་སྐོར་ར་འགྲོ། ད་དེ་ཡིན་དུས་ཙམ་པ་དེ་ནི་བཀའ་དབང་བཀའ་ཆོས་ཞུ་ཡ་ཚབ་ལ་ནི་ཨ་ནི་སྐོར་ར་ནང་ལ་ཡང་ངག་འཁྱལ་ཤ་སྟག་བྱས་ནས་འོ་དེ་འདྲ་ཟེར་འགྲོ་ནས་དོན་མེད་པའི་གི་ད་སྡིག་པ་འགྲོ་ཞོར་འདུག་ཞོར་ཟེར་ཡ་དེ་རེད་ད། འོ་དེ་འདྲ་ཟེར་ཡོང་བསྡད་ཡོད་རེད། དེ་ཚོ་རྩ་བ་ག་པར་ཐུག་པ་རེད་ཟེར་ན། རྩ་བ་དེ་ཆོས་སྒྲུབ་སྟངས་མ་ཤེས་པའི་ཉེར་ལེན་དེ་ནས་བྱུང་བ་རེད་ད། ཆོས་སྒྲུབ་སྟངས་མ་ཤེས་ཟེར་ན་ཡང་ཤེས་ཀྱི་ཡོད་རེད་བ། ཡིན་ན་ཡང་ད་སྣང་མེད་བཏང་བཞག་པ་རེད་བ། མ་གཏོགས་གཞན་ད་བླ་མ་མང་པོ་ཅིག་གི་མདུན་ནས་ཆོས་ཞུ་བསྡད་ཀྱི་ཡོད་རེད། ད་ཆོས་ཞུ་དྲགས་ནས་སྐྱོན་བྱུང་བ་ཡིན་པ་ད། དེ་འདྲ་ཡིན་དུས་ཙམ་པ། ཐབས་དེ་ཡི་གདམས་ངག་ཟེར་ཡ་དེ་ད་ད་ལྟ་མཉམ་མེད་དྭགས་པོ་རིན་པོ་ཆེས་གསུང་ཡ་དེ་དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་གྱི་མདུན་ལ་ཡ་གནས་སྐབས་གནས་སྐབས་ཀྱི་ད་ཅིག་ལྷ་དང་འདྲེ་བཏུལ་ཡ་གི་ད་ཅིག་ཆོས་ལུགས་འདྲ་པོ་དེ་འདྲ་མ་ཡིན་པ། གཙོ་བོ་དེ་ད་རང་གི་སེམས་རྒྱུད་ལ་ཡོད་པའི་གི་ད་བདག་ཏུ་འཛིན་པའི་གི་བློ། བདེན་པར་འཛིན་པའི་གི་བློ། ལས་སུ་མ་རུང་བའི་ཕྱིན་ཅི་ལོག་པའི་གི་བློ། ད་ལོག་ཤེས་ཟེར་མཁན་འདི་ལ་བརྟེན་ནས་ཨ་ནི་ཅིག་ཕྱི་རོལ་གྱི་ད་ལྷ་འདྲེ་གདོན་བགེགས་ཟེར་མཁན་དེ་ཡོང་གི་ཡོད་ཟེར་མི་ལ་རས་པའི་མགུར་ནང་ལ་ཡང་མང་པོ་གསུང་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ད་བསྟན་བཅོས་དང་བཀའ་འདི་ཚོ་ནང་ལ་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་གཙོ་བོ་སེམས་འདུལ་སྦྱོང་གི་ཐོག་ལ་ཡ་དེ་ནས་བླ་མའི་མདུན་ནས་གདམས་ངག་ཞུས་ནས་དེ་ཉམས་སུ་ལེན་པ་ཡིན་ན། དེ་ནས་ཕྱི་རོལ་གྱི་དགྲ་བོ་ཐམས་ཅད་དེ་ཁོ་རང་བཞིན་གྱིས་ཞི་འགྲོ་ཡ་དང་ཕྱི་རོལ་གྱི་གནོད་པ་ཐམས་ཅད་དེ་ཤུགས་ལ་ཞི་འགྲོ་རྒྱུ་ཡིན་པ་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་ལ་ཡ་ལན་གྲངས་མང་པོ་ཅིག་གི་ཐོག་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཐབས་དེ་ཡི་གདམས་ངག་དེ་ཡིན་དུས་ད་དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་བསྟེན་པ་ཙམ་མ་ཡིན་པ་དེ་ཡིན་དུས་ནས་གདམས་ངག་ཞུ་ཡ་དེ་ལ་ད་ཐབས་དེ་ཡི་གདམས་ངག་ད་ང་ཚོ་དེ་ནང་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡང་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། དེ་ནས་བྱམས་དང་སྙིང་རྗེ་སྒོམ་པ་དང་། བྱང་ཆུབ་སེམས་བཅས་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར་ནས་ཁ་སང་། དེ་ནས་མི་རྟག་པ་སྒོམ་པ་གཅིག་དང་། འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པ་བཤད་པ། དེ་ནས་བྱམས་སྙིང་རྗེ་སྒོམ་པ་བཤད་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཤད་པ། དེ་བཞི་ཁ་སང་སྔོན་མ་ཡོད་ཟེར་ད་སྡོམ་ནས་ཞུས་པ་རེད། དེ་ནང་ནས་ད་མི་རྟག་པ་སྒོམ་པ་དེ་ཁ་སང་གོང་དུ་ཞུས་ཚར་བ་རེད། ད་མི་རྟག་པ་སྒོམ་པ་ཟེར་ཡ་དེ་ཡང་གལ་ཆེན་པོ་ཡིན་པ་རེད། ང་རང་ཚོ་དུས་རྒྱུན་མི་རྟག་པ་ད་མ་ཤེས་ནས་དེ་ནས་ཅིག་ཚེ་འདི་ལ་ཡ་རྟག་པར་འཛིན་པའི་དབང་གིས། དེ་ནས་ཆོས་མི་དྲན་པ་ཡིན་པ་རེད་བ། ད་དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ་ད་ཤི་བསམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རང་བསྡད་ཡག་གི་འཆར་གཞི་རྐྱང་པ་མ་གཏོགས་ད་ནི་ཅིག་ཤི་ཡག་གི་འཆར་གཞི་ཞེ་དྲག་ཡོད་མ་རེད། དེ་ཡི་ཉེར་ལེན་དེ་ནི་ཆོས་མི་དྲན་པ་ཡིན་པ་རེད། ད་མི་རྟག་པའི་འདུ་ཤེས་ཟེར་མཁན་ཅིག་ཡོད་པ་ཡིན་ན་ད་ནི་ཆོས་ཀྱི་ལྕག་འདྲ་པོ་ཡིན་སོང་བ་རེད། ད་ཅིག་རྟ་སྒང་ལ་ཞོན་དུས་ཙམ་པ་རྟ་མགྱོགས་པོ་དྲག་ཡག་ལ་རྟ་ལ་ལྕག་བྲབ་དགོས་ཀྱི་ཡོད་རེད། ལྕག་ཅིག་བྲབ་ན་དེ་ནི་རྟ་མགྱོགས་པོ་འགྲོ་གི་ཡོད་རེད། དེ་དང་འདྲ་བ་དེ་ནི་ཅིག་ཆོས་ལ་ཡང་དག་པར་འཇུག་པ། ཆོས་མཐར་ཕྱིན་པར་བྱེད་པ་ལ་ཡང་ད་བརྩོན་འགྲུས་ཀྱི་དེ་ནི་ཐོག་མཐའ་བར་གསུམ་ལ་ཡང་དེ་ནི་ལྕག་བྲབ་པ་ལྟ་བུ་ཆོས་ཀྱི་ལྕག་བྲབ་པ་དེ་བརྩོན་འགྲུས་ཡིན་པ་རེད། ད་བརྩོན་འགྲུས་ཀྱི་ལྕག་གིས་དེ་ནི་ཆོས་ལ་ཡང་འཇུག་དགོས་ཡོད་པ་རེད། དེ་འདྲ་ཡིན་དུས་ག་ས་མི་རྟག་པའི་ལྕག་ད་ཡིན་དུས་ཙམ་པ་ད་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་ད་མ་ཡེངས་མ་ཡེངས་འཆི་བ་འོང་ཟེར་ནས་དེ་ག་ས་ག་ལ་ཡང་ད་བྱང་གི་ལོགས་དེ་ཚོ་ལ་བྲིས་ནས་ད་ཅིག་རྟག་པར་དེ་ལ་ཡང་གཟིགས་བཞུགས་ནས་དེའི་སྟེང་ནས་དེ་ནས་ཅིག་ག་ས་རེད། གྲོལ་བ་ད་གྲོལ་བ་མངོན་དུ་མཛད་ནས་དེ་འདྲ་མང་པོ་འདུག་བ། ཡིན་དུས་ཙམ་ད་ང་རང་ཚོ་མི་རྟག་པ་དྲན་གྱི་ཡོད་མ་རེད། མི་རྟག་པ་མ་དྲན་ཡོང་དུས་ཆོས་དྲན་གྱི་མ་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་ལ་ཡ་དེ་ནི་མི་རྟག་པ་དང་པོ་དྲན་དགོས་རེད་གསུང་བ་དེ་དེ་ཡིན་པ་རེད། ད་ང་རང་ཚོ་ད་ཅིག་སྐྱེས་ནས་མ་འཆི་གི་བར་དུ་ལ་རྒྱུན་ལ་ཡ་ཡུན་རིང་པོ་ཅིག་ལ་བསམ་བློ་བཏང་ནས་འཁྲུལ་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་ཅིག་སྐད་ཅིག་སྐད་ཅིག་གིས་ད་ཅིག་འཆི་བའི་ཕྱོགས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པ་རེད། སྐྱེས་ཚར་བའི་གཞུག་གུ་དེ་ལ་ཡང་མ་ཤི་བ་ལ་རང་དབང་གི་ཐོག་ནས་ནི་སྡོད་འདོད་ཡོད་ཀྱང་སྡོད་པའི་ལོང་མེད་པ་རེད། སྡོད་པའི་སྐབས་ཡོད་མ་རེད། མི་རྟག་པའི་རང་བཞིན་རེད། དེ་དེ་འདྲ་ཡིན་དུས་ད་མི་རྟག་པ་ཟེར་ཡ་དེ་ཡང་ང་རང་ཚོ་ད་འཇིག་རྟེན་ཕལ་པའི་ནང་ལ་མང་ཆེ་བ་དེ་ད་ང་ཤི་འགྲོ་གི་རེད། ང་ཤི་སོང་པ་ཡིན་ན་ད་དེ་ནས་ཅིག་ད་དམྱལ་བ་ལ་སོགས་པ་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་ལ་ཡང་འགྲོ་གི་རེད་བསམ་ནས་འཇིགས་སྐྲག་དེ་ཡོད་པ་རེད། འཆི་བ་ལ་འཇིགས་སྐྲག་ཡོད་པ་རེད། ཡིན་ན་ཡང་འཆི་བའི་རྒྱུ་དེ་ནི་སྐྱེ་བ་རེད། སྐྱེ་བ་ནི་དེ་ནི་གྲུབ་ཟིན་པ་རེད། ད་འཆི་བ་ལ་སྐྲག་དགོས་ན་ད་ནི་བཀའ་གདམས་པའི་བླ་མ་ཐམས་ཅད་ཀྱིས་དེ་སྐྱེ་བ་ལ་སྐྲག་དགོས་གསུངས་འདུག་ཨང་། ད་འཆི་བ་ལ་སྐྲག་ན་ད་ནི་སྐྱེ་བ་ལ་དེ་བས་ཀྱང་སྐྲག་དགོས་ཡ་འདྲ་ཞིག་རེད། གང་རེད་ཟེར་ན་དེ་འདྲ་གི་ད་འཆི་བ་ཟེར་ཡ་གི་འཇིགས་པོ་ཆེ་གཡར་པོ་ཆེ་དེ་འདྲ་དེ་སྐྱེས་པ་པོ་དེ་སྐྱེ་བ་ཡིན་པ་རེད། དང་པོ་མ་སྐྱེས་ན་འཆི་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གལ་ཏེ་འཆི་བ་ལ་འཇིགས་ན་སྐྱེ་བ་ལ་ཡང་དེ་བས་ཀྱང་འཇིགས་དགོས་པར་གསུངས་པ་རེད། དེ་འདྲ་ཡིན་དུས་ད་སྐྱེ་འཇིག་གི་རང་བཞིན་ཅན་ཟེར་ཡ་དེ་འཇིག་རྟེན་གྱི་འཁོར་བའི་ཆོས་ཉིད་རེད། དེ་ལས་ད་ཕར་ཐར་ས་དང་གྲོལ་ས་ནི་རྩ་བ་ནས་ཡོད་མ་རེད། དེ་ནི་འཆི་བའི་སྐབས་སུ་ལ་ནི་དམ་པའི་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་རེད། ཐོབ་དང་གོ་གནས་མིང་སྙན་གྲགས། ད་ག་ནང་བཞིན་གྱི་ཁ་རྗེ་དང་དབང་ཐང་ལ་སོགས་པ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཚེ་འདི་ཡི་ད་ཅིག་ཆེ་བ། འཇིག་རྟེན་ན་ཆེ་བར་གྲགས་པའི་ད་ནི་ཅིག་ཚེ་འདི་ཡི་ཕུན་ཚོགས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་འཆི་བའི་སྐབས་སུ་ལ་ནི་དེ་དག་ཐམས་ཅད་དེ་ད་རང་དབང་མེད་པར་འདོར་དགོས་པ་རེད། མདོར་ན་ད་ཅིག་ཁབ་ཙམ་ཡང་དེ་ན་འཁྱེར་བའི་དབང་ཡོད་མ་རེད། དེ་འཁྱེར་བའི་དབང་ཡོད་མ་རེད། རང་གིས་བསགས་པའི་གི་ལས་དེ་ནི་ད་ནི་ཅིག་ལུས་དང་གྲིབ་མ་བཞིན་དུ་རྗེས་སུ་འབྲངས་ནས་དེ་ནི་ཅིག་ད་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ད་མི་རྟག་པའི་འདུ་ཤེས་ཡིན་དུས་ད་སང་ཉིན་ག་དུས་ཤི་ཡོང་གནངས་ཉིན་ཤི་ཡོང་ཏན་ཏན་ཡོད་མ་རེད། ད་འཆི་བ་སླེབས་ན་ཡང་ཁྱད་པར་མི་འདུག་བསམ་པའི་གི་ད་ལྟ་ཉིད་ནས་མི་རྟག་པ་དེ་རང་གི་རྒྱུད་ལ་འབྱོངས་པར་བྱས། མི་རྟག་པ་དེ་རང་གི་རྒྱུད་ལ་གོམས་པར་བྱས། དེ་ལ་འདྲིས་པར་བྱས་ནས་ཨ་ནི་ཅིག་མི་རྟག་པའི་ཐོག་ལ་བསམ་བློ་བཏང་ནས་ཡང་ནས་ཡང་དུ་དེ་འདྲ་ཞིག་བྱས་ནས་སྒོམ་གྱི་ཡིན་ན་ད་ནི་སང་ཉིན་འཆི་བ་ཐོག་ཏུ་སླེབས་ཡོང་དུས་སེམས་ལ་ཡ་ད་ནི་འཇིགས་སྐྲག་དང་། སེམས་ལ་ཡང་ཧོན་འཐོར་ཡག་དང་ཅིག་འཇིགས་སྐྲག་ཆེན་པོ་སྐྱེ་ཡག་གི་དེ་འདྲ་གི་ཉེན་ཁ་དེ་ཡོད་མ་རེད་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟ་ཉིད་ནས་ད་ཁོ་ཅིག་འཆི་བ་གི་གྲ་སྒྲིག་འདྲ་བོ་ཞིག་དེ་ལ་ཡང་སྟ་གོན་དང་དེ་ལ་ཡང་ཅིག་སྔོན་འགྲོའི་གི་རིམ་པ་འདྲ་བོ་ཞིག་ད་ལྟ་ནས་གོམས་བསྡད་པ་ཡིན་ན། དེ་ནས་འཆི་བ་ཐོག་ཏུ་སླེབས་པའི་སྐབས་སུ་ལ་ཡང་ཆོས་པ་ད་ནི་ཅིག་བློ་བདེ་པོ། ད་ནི་ཅིག་གུ་ཡངས་པོ་བག་ཡངས་པོ་གུ་ཡངས་བློ་བདེ་བག་ཡངས་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་མ་གཏོགས་དེ་ནས་འགའ་ཤས་ད་ཤི་ཁ་ཤི་རན་ཁ་དང་ཡ་དེ་ནས་ཅིག་ཨེམ་ཆི་གིས་ད་ཁྱེད་རང་ཤི་ས་རེད། ནད་ལ་བཅོས་ཐབས་མི་འདུག་ཟེར་རོ། དེ་ནས་སེམས་ལ་ཡ་འཇིགས་སྐྲག་ཆེན་པོ། དེ་ནས་ཚེ་འདི་ཡི་ད་ཅིག་དཔལ་འབྱོར་དང་ལོངས་སྤྱོད་དེ་ཚོ་ལ་ནི་སེམས་ཀྱི་ཞེན་ཆགས་ཆེན་པོ་ཅིག་སྐྱེས། དེ་ཚོ་ནི་བློས་འདོར་མ་ཐུབ། ད་འདོར་མ་ཐུབ་པ་བྱས་ཡིན་ན་ཡང་མ་འདོར་བའི་དབང་ཡོད་མ་རེད། ཡིན་གཅིག་མིན་གཉིས་འདོར་དགོས་ཀྱི་ཡོད་རེད། དེ་ནས་སེམས་ལ་ཡང་དེའི་དབང་གིས་ཡང་འབྲས་བུ་ངན་པ་ཅིག་བསགས་ནས་ཕྱི་མའི་ཉིང་མཚམས་སྦྱོར་ཡོང་བ་རེད་ད། དེ་ལ་བརྟེན་ནས་ཨ་ནི་ཅིག་མི་རྟག་པའི་འདུ་ཤེས་ད་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་པ་དང་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྗེས་མཆོག་ཏུ་གྱུར་པར་གསུངས་པ་ལྟར་དུ་ང་རང་ཚོ་མི་རྟག་པའི་འདུ་ཤེས་དེ་དུས་རྟག་ཏུ་ཨ་ནི་ཅིག་དེ་འདྲ་བྱེད་ཀྱི་ཡིན་ན་དང་པོ་ཆོས་ལ་འཇུག་པ་ལ་ཡང་མི་རྟག་པའི་གྲོགས་བྱེད། བར་དུ་ཆོས་དངོས་གཞི་ཉམས་ལེན་གྱི་སྐབས་ལ་ཡང་མི་རྟག་པའི་གྲོགས་བྱེད། ཐ་མ་ཆོས་མཐར་ཕྱིན་པ་ལ་ཡང་མི་རྟག་པའི་གྲོགས་བྱེད་ཀྱི་ཡོད་པ། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཇོ་བོ་རྗེ་ནས་བྱས་ནས་ད་གྲུབ་ཐོབ་གླང་ཆེན་ཐང་པ་ནས་བཟུང་སྟེ་ད་བྱ་ཕྱེད་ཀ་བ་ཡེ་ཤེས་རྡོ་རྗེ་ལ་སོགས་པ་ཡོངས་རྫོགས་ཀྱིས་ད་མི་རྟག་པའི་འདུ་ཤེས་ཁོ་ན་གི་ཐོག་ལ་ཡང་ཨ་ནི་ཉམས་ལེན་གནང་ནས་བཞུགས་ཀྱི་ཡོད་པ་རེད། དེ་དགོས་ཡ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་ནི་མི་རྟག་པ་བཤད། ད་དེ་ཡི་རྗེས་སུ་མི་རྟག་པ་བཤད་ཚར་ནས་ཡང་ཕན་གྱི་ཡོད་མ་རེད། ད་ཡང་དེ་ནས་ཟེར་གྱི་ཡོད་རེད་བ། ད་མི་རྟག་པ་ཡིན་ན་ཁྱད་པར་གང་མི་འདུག་ཁོ་ཤི་སོང་ན་ཡང་ཁྱད་པར་གང་མི་འདུག་ཡང་ཡང་བསྐྱར་སྐྱེ་ཆོག་གི་རེད་བ། དེ་འདྲ་ཡིན་དུས་སྐྱེས་ཚར་ན་ཡང་ཚོང་རྒྱག་དཔེ་ཆ་བཟོ་ཤོག་གུ་བཟོ་ཆོག་གི་རེད། དེ་ཁྱད་པར་མི་འདུག་ད་འགྲིག་གི་འདུག་བསམ་པ་དེ་ད་ནི་སྲིད་པའི་བདེ་བ་ལ་ཆགས་པ་རེད། དེ་ཡི་གཉེན་པོ་ལ་ཡ་ད་དེ་ནི་འཁོར་བའི་ཉེས་དམིགས་གསུངས་སོང་ང་། ད་དེ་འདྲ་བཤད་ཡིན་དུས་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་ཟེར་བཤད་ཡིན་དུས་ཙམ་པ་ལ་འདི་སྐབས་ལ་ཡ། འཁོར་བའི་ཉེས་དམིགས་དེ་ལ་ཡང་དེ་ནི་འདུ་བྱེད་ཀྱི་ནི་སྡུག་བསྔལ་དང་དེ་བཞིན་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་ནི་སྡུག་བསྔལ་ཏེ་གསུམ་གྱིས་འཁོར་བའི་ཉེས་དམིགས་བསྡུས་ཟེར། ད་སྡུག་བསྔལ་གསུམ། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ཐོག་ནས་འཁོར་བའི་ཉེས་དམིགས་དེ་ཚོ་ཐམས་ཅད་ཟེར་བཤད། ད་དེའི་འཁོར་བའི་ཉེས་དམིགས་དེ་བཤད་ཚར་ནས་དེ་ནི་ལས་འབྲས་ཀྱི་རྣམ་གཞག་དེ་ད་དེ་སླེབས་ཡོང་བ་རེད། དེ་རིང་། ད་དེ་རིང་ལས་འབྲས་ཀྱི་རྣམ་གཞག་རེད། ད་དེ་བཤད་པའི་དེ་ལྟར་བཤད་པའི་སྡུག་བསྔལ་དེ་དག་རྒྱུ་ཅི་ལས་བྱུང་སྙམ་ན་ཟེར་ལ། རྒྱུ་དེ་ག་ནས་བྱུང་བ་རེད་ཟེར་གསུངས་པ་རེད་ཤག་ཟག་བཅས་ཀྱི་ལས་ལས་བྱུང་བ་ཤེས་པར་བྱའོ། ད་དེ་ཚོ་བྱུང་བ་དེ་ཟག་པ་དང་བཅས་པའི་གི་ད་ལས་ལས་བྱུང་བ་རེད་གསུངས་པ་རེད། ཟག་བཅས་ལབ་ཡོང་དུས་འདི་ནི་ཉོན་མོངས་ཅན་གསུང་གི་ཡོད་རེད། ད་ཟག་པ་དང་བཅས་པ་ཟེར་ནས་ཉོན་མོངས་སྤྱིར་བཏང་ང་ཚོ་དུས་ཅི་ཟག་ཟེར་བའི་སྐབས་སུ་ཐོག་ཁ་ནས་མར་ཟག་སོང་ཟེར་གྱི་ཡོད་རེད་བ། ཅ་ལག་ཟག་སོང་། རྡོ་ཟག་སོང་། ཤིང་ཟག་སོང་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྔ་མའི་ཨ་ནི་ཅིག་ལས་ཉོན་བསགས་པའི་གི་རྒྱུ་ལ་བརྟེན་ནས་ཨ་ནི་ཅིག་སླར་ཡང་ཉེར་ལེན་གྱི་ཕུང་པོ་ལྔ་པོ་འདི་གི་ནང་ལ་སྐྱེ་ཡ་ལ་ཚུར་འཕངས་ཡོང་བ་དང་དེར་ཟག་ཡོང་བ་ཡིན་དུས་ཨ་ནི་ཟག་པ་དང་བཅས་པ་ཕུང་པོ་ཟེར་གྱི་འདུག་བ། ཉོན་མོངས་ཅན་ཟེར་གྱི་ཡོད་རེད། ད་གང་ལྟར། དེ་ཡང་དེ་ནི་མངོན་པ་ལྟར་དུ་བྱས་པ་ཡིན་ན་དམིགས་པ་དང་དེ་ནི་ཅིག་མཚུངས་ལྡན་རྣམ་པ་ལྔ་ཚོགས་གང་རུང་གི་སྒོ་ནས་དེ་ནི་ཟག་པའམ་ཡང་ན་དེ་ནི་དེ་ལ་བརྟེན་ནས་ད་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཉོན་མོངས་རྒྱས་འགྱུར། ཉོན་མོངས་པ་ཡར་འཕེལ་བའམ་ཉོན་མོངས་པ་རྒྱས་འགྱུར་གྱི་ཆོས་དེ་ནི་ད་ལྟའི་གི་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལ་ཡང་ཟག་བཅས་ཟེར་མིང་བཏགས་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས་ཟག་བཅས་ཀྱི་ལས་ལས་བྱུང་བ་ཤེས་པར་བྱའོ། དེ་ལྟར་ཡང་མདོ་སྡེ་ལས་བརྒྱ་པ་ལས། ལས་རྣམས་ཀྱང་ནི་སྣ་ཚོགས་ལས། དེ་ཡི་འགྲོ་འདི་སྣ་ཚོགས་བྱེད། ད་ལས་རྣམས་ཀྱང་ནི་སྣ་ཚོགས་ལས། ལས་རྣམ་པ་སྣ་ཚོགས་པ་ལ་བརྟེན་ནས་དེ་ལ་བརྟེན་ནས་དེ་ནི་ཅིག་འགྲོ་བ་འདི་ཡང་སྣ་ཚོགས་པ་བྱེད་པ་རེད་གསུངས་པ་རེད། འོ་དེ་རེད། ད་འགྲོ་འདི་སྣ་ཚོགས་བྱེད་ཟེར་ཟག་བཅས་ཀྱི་ལས་ཀྱིས་ད་སྐྱེས་པ་ཡིན་གསུངས་པ་རེད་བ། ཉེར་ལེན་གྱི་ཕུང་པོ། མཚུངས་ལྡན་རྣམ་པ་ལྔ་ཚོགས་ཟེར་ཡིན་པའི་སྐབས་སུ་ལ་རྟེན་མཚུངས་པ། དམིགས་པ་མཚུངས་པ། རྣམ་པ་མཚུངས་པ། དེ་ནས་དུས་མཚུངས་པ། རྫས་མཚུངས་པ་ཟེར་ནས་མཚུངས་ལྡན་རྣམ་པ་ལྔ་ཡོད་རེད། འོ་དེ་རེད། ད་དེའི་མཚུངས་ལྡན་ཟེར་དགོས་པ་དེ་དེ་ནས་ཅིག་སེམས་བྱུང་སེམས་དང་མཚུངས་པར་ལྡན་པའམ་སེམས་བྱུང་སེམས་དང་མཚུངས་པ་ལྔ་ལྡན་གྱི་འཁོར་དུ་ད་འཁོར་གྱི་ཚུལ་དུ་འགྲོ་བསྡད་པ། འོ་དེ་ལ་བརྟེན་ནས་ད་ནི་མཚུངས་ལྡན་རྣམ་པ་ལྔ་ཚོགས་ཟེར་གྱི་འདུག་བ། སེམས་དང་མཚུངས་པ་ལྔ་ལྡན་གྱི་དེ་ནི་འཁོར་དུ་འགྲོ་བའམ་དེའི་འཁོར་དུ་སྐྱེ་བ། འོ་དེ་ལ་བརྟེན་ནས་ད་མཚུངས་ལྡན་རྣམ་པ་ལྔ་ཚོགས་ཟེར་གྱི་ཡོད་རེད། སྙིང་རྗེ་པདྨ་དཀར་པོའི་མདོ་ལས་ཀྱང་། འཇིག་རྟེན་ནི་ལས་ཀྱིས་བྱས་པ། ལས་ཀྱིས་སྤྲུལ་པའོ། སེམས་ཅན་རྣམས་ནི་ལས་ཀྱིས་བྱས་པ། ལས་ཀྱི་རྒྱུ་ལས་བྱུང་བ། ལས་ཀྱིས་རབ་ཏུ་ཕྱེ་བའོ། ཆོས་མངོན་པ་མཛོད་ལས་ཀྱང་། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས། ཞེས་གསུངས་སོ། ད་ལས་ལས་སྐྱེ་བ་ཡོད་པ་རེད། ད་ལས་འབྲས་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ལས་ཟེར་ཡ་དེ། ང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ་བ། ད་ལྟའི་ཚེ་འདི་ང་རང་ཚོ་ད་ནི་ཅིག་བདེ་བ་དང་སྡུག་བསྔལ་ག་ཚོད་ཡོད་པ་དེ་ཨ་ནི་ཅིག་དེའི་སྔོན་དུ་ད་ནི་ཅིག་ལས་བཟང་ངན་བསགས་པའི་གི་རྒྱུ་ལ་བརྟེན་ནས་ད་ལྟའི་ཚེ་འདི་ཡི་ད་ནི་ཅིག་འབྲས་བུ་ད་ནི་ཅིག་བདེ་བ་དང་སྡུག་བསྔལ་དེ་བྱུང་བ་རེད་མ་གཏོགས། དེ་ནི་དགེ་བའི་ལས་ལས་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། མི་དགེ་བའི་ལས་བསགས་ནས་འབྲས་བུ་བདེ་བ་ཡོང་ཡ་ཡོད་མ་རེད། དེ་ལ་བརྟེན་ནས་ལས་མ་བྱས་པ་དང་མི་འཕྲད་ཟེར་ཡ་དེ་ལས་དགེ་བ་མ་བྱས་ན་དེའི་འབྲས་བུ་བདེ་བ་འཕྲད་ཀྱི་མེད་པ། ལས་མི་དགེ་བ་མ་བསགས་ན་དེའི་འབྲས་བུ་སྡུག་བསྔལ་འཕྲད་ཀྱི་མེད་པ། དེ་ལ་བརྟེན་ནས་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་ཟེར་ཡ་དེ་ཨ་ནི་ཅིག་དགེ་བ་སྟོབས་ལྡན་གྱིས་བསགས་ཚར་བ་ཡིན་ན་དེའི་བསྐྱེད་པའི་ཉེར་ལེན་གྱིས་བསྐྱེད་པའི་འབྲས་བུ་བདེ་བ་དེ་ཆུད་མི་ཟ་བ་ཡིན་པ་རེད། ངེས་པར་ཐོབ་རུང་ཡིན་པ་རེད། ད་ཅིག་བར་དུ་ལ་ཡ་རྐྱེན་བར་ཆད་ཆེན་པོ་ཅིག་ཐོག་ནས་དེ་འདྲ་ཅིག་འཇུག་སོང་བ་ཡིན་ན་ནི་ད་ཡང་སྐབས་འགར་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་གཞན་ཆུད་མི་ཟ་བ་རེད། མི་དགེ་བའི་ལས་སྟོབས་དང་ལྡན་པ་ཅིག་བསགས་ཚར་བ་ཡིན་ན་དེའི་འབྲས་བུ་ཨ་ནི་ཅིག་རང་གི་འབྲས་བུ་སྡུག་བསྔལ་དེ་ཆུད་མི་ཟ་བ་ཡིན་པ་རེད། ཆུད་མི་ཟ་ཟེར་ན་འཕྲོ་བརླག་འགྲོ་གི་མ་རེད་ཟེར་གྱི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ལས་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ང་རང་ཚོ་ཡང་ཨ་ནི་ཅིག་ལས་འབྲས་ད་ཁ་ནས་ལས་དང་འབྲས་བུ་ཟེར་ལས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 ་ཟེར་ག་ཅིག་ཡོད་རེད། ཕར་ཟེར་ན་འདྲི་རྟགས་ཤོར་ན་ཨོ་ཁོ་ལས་རེད་འདྲི་རྟགས་ཤོར་སོང་ཟེར་ཡ་ཅིག་དེ་ནས་ཚུར་དེ་ལ་ཡང་ཅིག་རེད་སོང་ཨོ་དེ་ལས་རེད་ཟེར། ད་ལས་དེ་ལམ་སང་ལབ་ཆོག་ཆོག་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ལས་ལ་མྱོང་བ་དང་ལས་ལ་ཡིད་ཆེས་དང་ལས་ལ་ངེས་ཤེས་དང་། ལས་ལ་ཡང་ཉམས་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ལས་ལ་ཉམས་མྱོང་དང་ལས་ལ་ཡིད་ཆེས་མེད་པ་ཡིན་དུས་ཅིག་ཡང་ཅིག་སོ་སོ་དོན་དག་ཅིག་ལ་ཐུག་ཡོང་དུས་ཡང་ལམ་སང་བྱེད་ཆོག་ཆོག་རེད་འདུག་ག་ཁོ་ལས་འབྲས་དེ་བློས་བཏང་ཆོག་ཆོག་འདྲ་བོ་ཅིག་ལས་འབྲས་དེ་ཡང་ཞེ་དྲག་སྣང་མེད་འདྲ་བོ་ཅིག་རེད་ཐུག་གི་འདུག་ཡང་ཅིག་སྐྱིད་པོ་འདྲ་བོ་ཅིག་ཡོད་པའི་སྒང་ལ་མིས་ཅིག་བྱེད་ཀྱི་འདུག་ཟེར་ན་ཨོ་ཡ་ལས་རེད་ད་ལས་རེད་ད་ཟེར་བ་ཅིག་ཕར་ལབ་ཀྱི་ཡོད་རེད། སོ་སོ་དཀའ་ངལ་ཅིག་འཕྲད་ཡོང་དུས་ཡང་ལས་ཡིན་པ་ལ་ཞེ་དྲག་ཡིད་ཆེས་ཡོང་ཐུབ་ཀྱི་མི་འདུག་ག་འོ་དེ་འདྲ་ཡིན་དུས་དེ་ག་རེ་ཟེར་ན་ལས་ལ་ཡང་ཡིད་ཆེས་མེད་པ་དང་ལས་ལ་ཉམས་མྱོང་མེད་པ་དེ་ནས་བྱུང་བ་རེད། ད་གང་ལྟར་འདིའི་སྐབས་ལ་ཡང་གཙོ་བོ་ལས་འབྲས་ཟེར་ཡ་དེ། སྔོན་ད་ནི་ཅིག་བླ་མ་གོང་མ་ཐམས་ཅད་ཀྱིས་སྐྱབས་འགྲོའི་སྡོམ་པ་གནང་ཡོང་དུས་དང་པོ་སྐྱབས་འགྲོའི་སྡོམ་པ་མ་གནང་གི་གོང་དེ་ལ་ཡ་ད་ནི་ལས་འབྲས་ཀྱི་ཆོས་གསུངས། དེ་ནས་ལས་འབྲས་ལ་མྱོང་བ་ཐོན་བཅུག་ལས་འབྲས་ལ་ཡིད་ཆེས་སྐྱེ་བཅུག་ད་ལས་དང་འབྲས་བུ་ལ་མྱོང་བ་ཐོན་སོང་། ལས་འབྲས་ལ་ཡིད་ཆེས་སྐྱེས་སོང་ཟེར་ག་དེ་ནས་གཞི་ནས་དེ་ནས་སྐྱབས་འགྲོའི་སྡོམ་པ་གནང་ནས་ད་དེ་འདྲ་ཟེར་ནང་པའི་ཆོས་སྐོར་ལ་ཡ་བཙུགས་ཡག་གི་དེ་འདྲའི་གི་ཕྱག་བཞེས་གནང་གི་འདུག་བ། འོ་དེ་འདྲ་ཡིན་པ་རེད་ད། དེ་ཡིན་པ་རེད་ད། ལས་དང་འབྲས་བུ་རྣམ་གཞག་ཟེར་ཡ་དེ་ཞེ་དྲག་རྩ་བ་ཆེན་པོ་རེད། བཀའ་གདམས་པའི་བླ་མ་ཐམས་ཅད་ཀྱིས་ཡང་ད་ལས་འབྲས་ཁོ་ན་ལ་ཡ་དགོངས་པ་བཞེས་ནས། ད་ལས་འབྲས་ཀྱི་ཐོག་ནས་ཨ་ནི་གཞན་ལ་ཆོས་གསུངས། བླ་མ་ལས་འབྲས་པ་ཟེར་ཡ་དེ་འདྲ་འདུག་བ། བླ་མ་སྐྱབས་འགྲོ་པ་ཟེར་ཡ་འདྲ། བླ་མ་ལས་འབྲས་པ་ཟེར། ད་ལས་དང་འབྲས་བུ་ཁོ་ན་གསུངས་ནས་བཞུགས་མཁན་དེ་འདྲ་ཡོད་པ་རེད། དེ་འདྲ་རེད་འདུག་བ། ཕུ་ཆུང་བ་རྒྱལ་སྲས་ཕུ་ཆུང་བ་ཆེན་པོ་འདྲ་བོ་ཆ་བཞག་པ་ན། ད་ལས་འབྲས་ཁོ་རང་ལ་དགོངས་པ་བཞེས་ནས་བཞུགས་པའི་སྐབས་སུ་ལ་དེ་ནས་ཇོ་བོ་རྗེ་ཡིས་དེ་ནས་ཅིག་ཕུ་ཆུང་བ་ག་རེ་གནང་གི་འདུག་ཟེར་བའི་སྐབས་སུ་ལ་དེ་ནས་གཟན་དབུ་བཏུམས་ནས་ད་ཁོ་རང་བཤུམས་ནས་བཞུགས་བཞག་ཟེར་བའི་སྐབས། འོ་ད་ཆོས་གཤའ་མ་དེ་ད་དེ་གིས་བྱེད་ཀྱི་ཡོད་པ་རེད་ཟེར་གསུངས་འདུག་བ། དེ་ཡིན་དུས་ད་ཆོས་གཤའ་མ་དེས་བྱེད་ཟེར་བའི་སྐབས་སུ་ག་རེ་ད་ལས་འབྲས་ཀྱི་ཚུལ་ལ་བསམ་བློ་བཏང་ཡོང་དུས་དེ་ནས་ཅིག་སེམས་ཀྱིས་མ་བཟོད་ནས། ད་སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་དེ་ཚོ་འདྲ་སེམས་ཅན་ཐམས་ཅད་ད་དེར་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་དེ་འདྲ་ཞིག་མྱོང་གི་ཡོད་པ་དེ། དེ་ཡི་ཚུལ་ལ་ཡ་ད་ལས་འབྲས་ལ་བརྩིས་ནས་ཅིག་དགོངས་པ་བཞེས་ཡོང་དུས། དེ་ནས་ཇོ་བོ་རྗེ་གིས་ད་བླ་མ་ད་ནས་ཅིག་ཕུ་ཆུང་བ་ཆེན་པོ་ད་ལས་འབྲས་ཐུགས་ལ་འཁྲུངས་ནས་ད་ཆོས་གཤའ་མ་དེ་ད་དེས་གནང་གི་འདུག་ཟེར་ནས་ད་ནས་རྗེས་སུ་ཡི་རང་གནང་བ་རེད། ད་དེ་འདྲ་དེ་ག་རེ་ཟེར་ན། དེ་ནས་ལས་འབྲས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་ལ་བརྟེན་ནས་ཡོང་བ་རེད། འོ་དེ་ལ་བརྟེན་ནས། ད་ལས་ཆུད་མི་ཟ་བ་ཟེར་ཡ་དེ། ལས་ང་རང་ཚོ་ད་མི་དགེ་བ་སྡིག་པ་འདོད་ཀྱི་མེད་ན་དེ་ནས་ལས་མི་དགེ་བ་སྤང་དགོས་པ། བདེ་བ་འདོད་ཀྱི་ཡོད་ན་དེ་ཡི་དེ་ནས་ཅིག་རྒྱུ་དགེ་བ་སྒྲུབ་དགོས་པ། འོ་དེ་གལ་ཆེན་པོ་ཡིན་པ་རེད། ད་སྟོང་ཉིད་70་པའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི། བཅོམ་ལྡན་བླ་མས་ལས་ནི་དང་། ལས་དག་ལས་ཀྱི་འབྲས་བུ་དང་། ལས་རྣམས་ཆུད་མི་ཟ་བར་གསུངས་ཟེར། དེ་ཡང་བཅོམ་ལྡན་བླ་མས་ཟེར། བཅོམ་ལྡན་བླ་མ་ཟེར་ན་བཅོམ་ལྡན་འདས་རེད་བ། བཅོམ་ལྡན་འདས་ཀྱིས་ད་ལས་ཀྱི་བདག་ཉིད་དང་། བཅོམ་ལྡན་བླ་མས་ལས་ནི་དང་། ལས་དག་ལས་ཀྱི་འབྲས་བུ་དང་། ལས་ཀྱི་བདག་ཉིད་དང་། ལས་ཀྱི་འབྲས་བུ་དང་། ལས་རྣམས་ཆུད་མི་ཟ་བར་གསུངས་ཟེར། ལས་ཆུད་མི་ཟ་བར་གསུངས་པ་རེད། འོ་དེ་ལ་བརྟེན་ནས་དེ་ནས་ཅིག་ལས་ཆུད་མི་ཟ་བ་ཟེར་ཡ་དེ་ལས་བསགས་ཚར་བའི་གཞུག་གུ་དེ་ལ་ཡང་དེ་ནས་འབྲས་བུ་དེ་སྨིན་འགྱུར་ཡིན་པ་རེད། འབྲས་བུ་མི་སྨིན་པ་ཡོད་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་པ་ཐམས་ཅད་ཀྱིས་དེ་ནས་ང་ཚོ་དུས་རྒྱུན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྤྱི་དང་ཀུན་སློང་ཁོ་རང་དང་པོ་དེ་ཡོད་རེད་དེ། ཡིན་ན་ཡང་དེའི་རྒྱུ་དེ་ད་གང་ནས་བྱུང་བ་རེད་ཟེར་ན། མི་དགེ་བའི་རྒྱུ་དེ་སྡིག་པའི་རྒྱུ་དེ་སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ལས་བྱུང་བ་ཡིན་པ་དང་། དེ་ནས་བདེ་བའི་རྒྱུ་དེ་དགེ་བ་ལས་འབྱུང་གི་ཡོད་པ་ཤེས་ནས་ལས་འབྲས་ཀྱི་ཚུལ་ལ་ད་ཐུན་མོང་དང་པོ་ཡིད་ཆེས་དེ་སྐྱེ་དགོས་པ་རེད། སེམས་ཅན་རང་གི་ལས་དང་ནི། ལས་རྣམས་ཆུད་མི་ཟ་བར་གསུངས་སོ། ལས་ཆུད་མི་ཟ་བའི་རྒྱུ་མཚན་དེ་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད། ད་ལས་ཟེར་ཡ་དེ་སྤྱིར་བཏང་བདེན་པ་ཡོད་རེད་པས་ཟེར་ན་ལས་བདེན་པ་ཡོད་མ་རེད། རེད་དང་། ལས་འབྲས་ཆུད་མི་ཟ་བའི་རྒྱུ་མཚན་གང་རེད་ཟེར་ན། ལས་བདེན་པར་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ལས་ཆུད་མི་ཟ་བ་རེད་མ་གཏོགས། ལས་བདེན་པ་ཡོད་ན། ལས་བདེན་པར་གྲུབ་པ་ཡིན་ན་ལས་ཆུད་ཟ་བ་ཡོང་གི་རེད། ལས་ཆུད་མི་ཟ་བའི་རྒྱུ་མཚན་གང་རེད་ཟེར་ན། ལས་འབྲས་རང་བཞིན་གྱིས་མ་གྲུབ་པ་རེད། ལས་འབྲས་རང་བཞིན་གྱིས་མ་གྲུབ་པ་མ་ཤེས་ཀྱི་བར་དུ་ལ་ང་རང་ཚོ་དགེ་བ་སྒྲུབ་དགོས་པ་རེད། སྡིག་པ་སྤང་དགོས་པ་རེད། དགེ་སྒྲུབ་སྡིག་སྤང་ཟེར་ཡ་དེ། ལས་འབྲས་རང་བཞིན་མེད་པར་རྟོགས་པའི་ཐབས་ལ་དང་པོ་ལས་འབྲས་ལ་བརྟེན་དགོས་པ་རེད། ལས་འབྲས་ལ་བརྟེན་ནས། དེ་ནས་ཅིག་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་ལ་སོགས་པ་དེ་ཚོ་བྲིས་ཏེ། ལས་རང་བཞིན་མེད་པར་མ་རྟོགས་ཀྱི་བར་དུ་ལ་དེ་ནས་ཅིག་ལས་འབྲས་ལ་བརྟེན་དགོས་པ་རེད། རྒྱུ་མཚན་དེ་ག་རེ་ཟེར་ན། ལས་དང་འབྲས་བུ་ལ་ཡང་བརྩི་མཐོང་བྱས། ལས་འབྲས་ལ་ཡང་དེ་ནས་བརྩི་འཇོག་བྱས་ནས་ཉམས་སུ་བླངས་ཡོང་དུས། དེའི་རིམ་པས་བཞིན་དུ་ཡར་འགྲོ་ཡོང་དུས་མཐར་ཨ་ནི་ལས་འབྲས་རང་བཞིན་མེད་པར་རྟོགས་དགོས་པ་དེ་ཡིན་པ་རེད། ལས་རྣམས་རང་བཞིན་མེད་པའི་ཕྱིར་ཟེར་ཡ་གསུངས་པ་ནང་བཞིན་གྱི་ལས་རྣམས་རང་བཞིན་མེད་པ་རེད། ལས་རྣམས་རང་བཞིན་མེད་པ་ཡིན་ན་ཡང་ལས་རང་བཞིན་མེད་པ་མ་རྟོགས་ཀྱི་བར་དུ་ལ་ལས་ཡོད། ལས་བསགས་པ་པོ་ཡོད་པ་རེད། དེ་ལ་བརྟེན་ནས་ལས་ཡོད། དེའི་བསགས་པའི་འབྲས་བུ་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ལས་བསགས་པ་པོ་དང་དེའི་བསགས་པའི་ལས་དང་དེའི་འབྲས་བུ་ཡོད་པ་ཡིན་དུས། དེ་ལ་བརྟེན་ནས་དེ་ནས་གཉིས་སུ་འཛིན་པའི་གི་རྣམ་པར་རྟོག་པ་འདི་ཡི་ནང་ལ་ཡང་ལས་བསགས་པ་པོ་དང་ལས་ཡོད་པ་དང་དེའི་བསྐྱེད་པའི་འབྲས་བུ་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ལས་འབྲས་ལ་ཡང་ད་བླང་དོར་བྱེད་དགོས་པ་རེད། ད་དེ་ནས་རིམ་པས་བཞིན་དུ་ཡར་འགྲོ་ཡོང་དུས་ཨ་ནི་ལས་རང་བཞིན་མེད་པར་ཤེས་ཡོང་དུས། ལས་རང་བཞིན་མེད་པ་དང་ལས་བདེན་པར་མ་གྲུབ་པའི་ཤེས་ཡོང་དུས་ཙམ་པ་ལ། ཨ་ནི་དེ་ལ་སྐབས་སུ་ལ་དེ་ནས་ལས་སྤང་ཟེར་ནས་སྐད་ཆ་གང་ཡང་དགོས་ཀྱི་ཡོད་མ་རེད། ཁོ་ལས་རང་བཞིན་མེད་པར་རྟོགས་ཡོང་བ་རེད། ཡིན་ན་ཡང་ལས་རང་བཞིན་མེད་པར་རྟོགས་ཚར་བའི་སྐབས་ད་ལས་འབྲས་སྲུང་མ་དགོས་པའི་སྐད་ཆ་རེད་མི་འདུག་ཨ། དེ་ནས་དེ་ལ་བརྟེན་ནས་ད་ལྟ་དེ་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ཡང་རྗེ་བཙུན་མི་ལ་གིས་ད་བུ་རྟོགས་པ་ནམ་མཁའ་དང་མཉམ་པ་བྱུང་ན་ཡང་སྤྱོད་པ་བག་ཆེ་བས་ཤེས་པ་དགོས་ཟེར་ཡ་དེ་དེ་ཡིན་པ། ད་ལས་འབྲས་རང་བཞིན་མེད་པར་རྟོགས་ན་ཡང་། དེ་ནས་འཇིག་རྟེན་པ་རྣམས་ལམ་ཡང་དག་པ་ལ་ཞུགས་པའི་ཆེད་དུ་ལ་ད་ནི་ད་དུང་ཡང་ད་ནི་ཅིག་བླང་དོར་གྱི་གནས་ད་ཅིག་དེ་འདྲ་གི་དགེ་སྒྲུབ་སྡིག་སྤང་གི་ཐོག་ལ་ཡང་དེ་ནི་དོ་སྣང་ཆེན་པོ་བྱས་ནས་ད་རུང་ཡང་དེ་ནི་ཅིག་ཞིབ་ཚགས་པོ་བྱས་ནས་ཡང་བསླབ་དགོས་པ་རེད་གསུང་བ་རེད། དེ་ལ་བརྟེན་ནས་འདི་སྐབས་ལ་ཡང་ད་ལས་དེ་ཡང་ཅི་ཞིག་ཡིན་ཞེ་ན། སེམས་པའི་ལས་དང་བསམ་པའི་ལས་གཉིས་ཡིན་ནོ། དེ་ལྟར་ཡང་ཆོས་མངོན་པ་ཀུན་ལས་བཏུས་པ་ལས། ལས་གང་ཞེ་ན། སེམས་པའི་ལས་དང་བསམ་པའི་ལས། སེམས་པའི་ལས་ཟེར་བའི་སྐབས་སུ་ལ་ཡིད་ཀྱི་ལས་རེད། བསམ་པའི་ལས་ཟེར་བའི་སྐབས་སུ་ལུས་ངག་གི་ལས་གསུང་གི་ཡོད་པ་རེད། ད་དེ་ཡང་ཆོས་མངོན་པ་མཛོད་ལས་ཀྱང་། ལས་ནི་སེམས་པ་དང་དེས་བྱ། ཞེས་གསུངས་སོ། རྩ་བ་ཤེས་རབ་ལས་ཀྱང་། དྲང་སྲོང་མཆོག་གི་ལས་རྣམས་ནི། སེམས་པ་དང་ནི་བསམ་པར་གསུངས། དེ་གཉིས་རང་ཇི་ལྟ་བུ་ཡིན་ཞེ་ན། སེམས་པའི་ལས་ནི་ཡིད་ཀྱི་ལས་ཡིན་ནོ། སེམས་པས་བསྐྱེད་པ་གང་ཡིན་པ་དེ་ནི་བསམ་པའི་ལས་ཡིན་ཏེ། ད་ཡིད་ཀྱི་ལས་ཟེར་བའི་སྐབས་ལ་དྲུག་པ་ཡིད་ཀྱི་ཤེས་པ་དང་མཚུངས་ལྡན་ལུས་ངག་གི་ལས། ད་མངོན་པར་འདུ་བྱེད་པའི་གི་སེམས་བྱུང་དེ་ལ་ཡང་ཡིད་ཀྱི་ལས་གསུང་གི་ཡོད་པ་རེད། ད་དེ་འདྲ་གི་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་དེའི་བསྐྱེད་པ་ཟེར། སེམས་པས་བསྐྱེད་པ་ཟེར། སེམས་པ་ཟེར་ཡ་དེ་དྲུག་པ་ཡིད་ཀྱི་ཤེས་པ། དྲུག་པ་ཡིད་ཀྱི་ཤེས་པས་བསྐྱེད་པ་གང་ཡིན་པ་དེ་ནི་བསམ་པའི་ལས་ཟེར། སེམས་དེས་ཀུན་ནས་བསླངས་པའི་ལུས་དང་ངག་སེམས་དེས་ཀུན་ནས་བསླངས་པའི་གི་ལུས་དང་ངག་གི་ལས་དེ་ལ་བསམ་པའི་ལས་ཟེར་གསུང་གི་ཡོད་པ་རེད། དེ་ཡིན་དུས་ད་ལས་དེ་ཚུར་བསྡུས་ཡོང་དུས་སེམས་པ་ཡིད་ཀྱི་ལས་དང་དེས་བསྐྱེད་པའི་གི་བསམ་པ་ལུས་ངག་གི་ལས་དེ་གཉིས་ལ་གོ་བསྡད་ཀྱི་ཡོད་པ་རེད། ད་དེ་ལ་བརྟེན་ནས་ད་ནི་ལས་བསགས་པ་ཡང་ད་དེའི་སྟེང་ནས་འགྲོ་དགོས་ཀྱི་ཡོད་རེད། མདོར་ན། ལས་རྣམས་ཆུད་མི་ཟ་བའི་ཆོས། སངས་རྒྱས་ཞིང་ནས་བསྟན་པ་ཡིན་ཞེས་རྩ་བ་ཤེས་རབ་ཀྱིས་གསུངས་པ་ནང་བཞིན་གྱི་ལས་ཆུད་མི་ཟ་བ་དེ་དེའི་སྟེང་ནས་འགྲོ་གི་ཡོད་པ་རེད། དེ་ལྟར་ཡང་མངོན་པ་མཛོད་ལས། སེམས་པ་ཡིད་ཀྱི་ལས་ཡིན་ཏེ། དེ་ཕྱིར་ལུས་དང་ངག་གི་ལས་ཞེས་གསུངས་སོ། དེ་ལྟ་བུའི་ལས་དང་དེས་བསྐྱེད་པའི་འབྲས་བུ་འཆད་པ་ལ་སྡོམ་ནི། ད་དབྱེ་བ་དང་ནི་མཚན་ཉིད་དང་། བདག་གིར་བྱ་དང་བགོ་སྐལ་སྤྱོད། ཆུང་ལས་ཆེར་སྨིན་ཆུད་མི་ཟ། དྲུག་པོ་དག་ནི་ལས་འབྲས་བསྡུས་ཟེར་འདི་སྡོམ་དེ་རེད། ད་དེ་ལ་དང་པོ་དབྱེ་བ་རེད། དབྱེ་བ་ནི། ལས་འབྲས་ཀྱི་དབྱེ་བ་ནི་གསུམ་དུ་ཤེས་པར་བྱ་སྟེ། བསོད་ནམས་མ་ཡིན་པའི་ལས་རྒྱུ་འབྲས་ཟེར། བསོད་ནམས་མ་ཡིན་པ་ཟེར་བའི་སྐབས་སུ་ལ་མི་དགེ་བའི་ལས་རྒྱུ་འབྲས་གསུང་གི་ཡོད་པ་རེད། བསོད་ནམས་ཀྱི་ལས་རྒྱུ་འབྲས་ཟེར་ན་དགེ་བ་གསུང་གི་ཡོད་རེད། དགེ་བ་བསོད་ནམས་ཀྱི་ལས་རྒྱུ་འབྲས། མི་གཡོ་བའི་ལས་རྒྱུ་འབྲས་ཟེར་ཡ་དེ་ཁམས་གོང་མ། དེ་ནས་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་གཉིས་ལ་སྐྱེ་བའི་གི་རྒྱུ་དེ་ལ་མི་གཡོ་བའི་ལས་གསུང་གི་ཡོད་པ་རེད། མི་གཡོ་བའི་ལས་རྒྱུ་འབྲས་སོ། ད་གཉིས་པ་དབྱེ་བ་སོ་སོའི་མཚན་ཉིད་འཆད་པ་ལ། དང་པོ་བསོད་ནམས་མ་ཡིན་པའི་ལས་རྒྱུ་འབྲས་དེ་སྤྱིར་མང་ན་ཡང་ལས་ཀྱི་ལམ་གྱིས་བསྡུས་པ་མི་དགེ་བ་10་སྟེ། ད་མི་དགེ་བ་10་ཟེར། དང་པོ་དེ་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པ་གསུམ་ཟེར། སྲོག་གཅོད་པ་དང་གཅིག། མ་བྱིན་པ་ལེན་པ་དང་གཉིས། དེ་ནས་འདོད་པའི་ལོག་པར་གཡེམ་པ་དང་གསུམ་བྱས། ངག་གི་སྒོ་ནས་རྫུན་ལ་སོགས་པ་བཞི་ཟེར། ད་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་ལ་སོགས་པ་གསུམ་ཟེར། ད་བརྣབ་སེམས། གནོད་སེམས། ལོག་པར་ལྟ་བ་སྟེ་གསུམ། འོ་དེ་ལ་ད་གསུང་གི་ཡོད་པ་རེད། དེ་ལྟར་རེ་རེ་ལ་ཡང་དོན་རྣམ་པ་གསུམ་གསུམ་སྟེ། དབྱེ་བ། འབྲས་བུ། ཁྱད་པར་རོ། དེ་ལ་དང་པོ་སྲོག་གཅོད་པ་ལ་དབྱེ་ན་གསུམ་སྟེ། འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་དང་། ཞེ་སྡང་གི་སྒོ་ནས་སྲོག་གཅོད་པ་དང་། གཏི་མུག་གི་སྒོ་ནས་སྲོག་གཅོད་པའོ། དེ་ལ་དང་པོ་འདོད་ཆགས་སྒོ་ནས་སྲོག་གཅོད་པ་ནི་ཤ་དང་པགས་པ་ལ་སོགས་པའི་ཕྱིར་རམ། ཡང་ན་རྩེད་མོའི་ཕྱིར་རམ། ནོར་གྱི་ཕྱིར་རམ། བདག་གམ་མཛའ་བོས་ཡོངས་སུ་བསྐྱངས་པའི་སྲོག་གཅོད་པའོ། ད་ཤ་ཟེར་བའི་སྐབས་སུ་ལ་ནི་ར་བསད་ཡ། ལུག་བསད་ཡ། དེ་ནས་བ་ཕྱུགས་བསད་ཡ་ལ་སོགས་པ་དེ་ཚོ་རེད་དེ་ཤ་ཡི་ཆེད་དུ་རེད། པགས་པ་བསད་ཡ་དེ་ནི་སྟག་དང་ད་གཟིག་ལ་སོགས་པ་དེ་འདྲ་དང་། དེ་ནས་ཅིག་དེ་འདྲའི་ཆེད་དུ་གསོད་པ་དང་། དེ་ནས་རྩེད་མོའི་ཆེད་དུ་ལ་ཡ་སེམས་ཅན་བསད་པ་དང་། ད་ནོར་དང་བདག་དང་སོ་སོ་གི་ད་མཛའ་བོ་བསྐྱངས་པའི་ཆེད་དུ་ལ་སྲོག་གཅོད་པ་དེ་ཆགས་པའི་སྒོ་ནས་སྲོག་གཅོད་པ། ད་གཉིས་པ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་དེ་འཁོན་ཞུགས་པ། འཁོན་ཞུགས་པ་ཟེར་ཡ་དེ་ང་ཚོ་དུས་རྒྱུན་སྙིང་ནད་ཟིན་ཟེར་ཡ་ཞིག་འདུག་པ་དེ་རེད། སྙིང་ནད་ཟིན་ནས་ཡ་བསྡད་ཡ་ནི་ད་དེ་གི་དགྲ་ལན་སློག་ཡ་ཞིག་འདུག་དེ་འཁོན་ཞུགས་པ། དེ་ནས་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡ་འགྲན་ཟླ་བྱས་ནས་ད་ཅིག་དཔལ་འབྱོར་ལོངས་སྤྱོད་རིགས་རུས་ཀྱི་ཐོག་ནས་འགྲན་ཟླ་ཆགས་ཡོང་དུས་ཡང་ཞེ་སྡང་སྲོག་གཅོད་ཡ་ཞིག་དེ་ནི་ཞེ་སྡང་སྲོག་གཅོད་པའོ། གསུམ་པ་ནི་གཏི་མུག་སྒོ་ནས་སྲོག་གཅོད་པ་དེ་ནི་མཆོད་སྦྱིན་ལ་སོགས་པ་བྱེད་པ། ད་ང་ཅི་དང་ཆོས་ལུགས་འགའ་ཤས་ཀྱིས་ད་དེ་ནས་ཅིག་སྲོག་གཅོད་ནས་ལྷ་ལ་ཡ་དེ་ནས་མཆོད་པ་ཕུལ་གྱི་འདུག་པ། སྲོག་གཅོད་ཀྱི་ཐོག་ནས། འོ་དེ་འདྲ་ཡི་ད་མཆོད་སྦྱིན་ལ་སོགས་པ་བྱེད་པ་དེ་ཡིན་པ་རེད། ད་དེ་ཡི་འབྲས་བུ་ལ་གསུམ་ཡོད་རེད། རྣམ་སྨིན། རྒྱུ་མཐུན། དབང་གི་འབྲས་བུ་གསུམ་ཡོད་པ་ནང་ནས་རྣམ་པར་སྨིན་པའི་འབྲས་བུ་དང་། རྒྱུ་མཐུན་པའི་འབྲས་བུ་དང་། དབང་གི་འབྲས་བུ། དེ་ལ་དང་པོ་རྣམ་པར་སྨིན་པའི་འབྲས་བུ་ནི་སྲོག་གཅོད་པ་ལ་བརྟེན་ནས་སེམས་ཅན་དམྱལ་བ་ཆེན་པོ་ལ་སྐྱེ་བར་འགྱུར་རོ། རྒྱུ་དང་མཐུན་པའི་འབྲས་བུ་ནི་གལ་ཏེ་མི་ལ་སྐྱེས་པ་ཡིན་ན་ཡང་དེ་ནི་ཚེ་ཐུང་བ་དང་། དེའི་སྟེང་དུ་ནད་མང་བ་ལ་སོགས་པའི་སྡུག་བསྔལ་ཡོང་གི་ཡོད། དབང་གི་འབྲས་བུ་ནི་ཡུལ་བཀྲ་མི་ཤིས་ཤིང་གཟི་བརྗིད་ཆུང་བའི་ས་ལ་སྐྱེ་བ་ཡིན། ཡུལ་བཀྲ་མ་ཤིས་ཟེར་བའི་སྐབས་སུ་ད་ག་རེ་ལུང་པ་དེ་ལ་ཡ་ནད་མུ་གེ་འཐབ་རྩོད་ལ་སོགས་པ་དང་། དེ་ནས་ཅིག་ས་ཡོམ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་ད་ཐན་པ་མང་པོ་ཡོང་ཡ་ལ་སོགས་པ་དེ་འདྲ་མང་པོ་འདུག་པ། དེ་ཚོ་ལ་ཡ་བཀྲ་མ་ཤིས་པ་རེད། ཨ་ནི་གཟི་བརྗིད་ཆུང་བའི་ས་ལ་སྐྱེ་གི་རེད། ཁྱད་པར་དུ་ཁྱད་པར་ནི་སྲོག་གཅོད་པའི་ནང་ནས་རང་གི་ཕ་ཡང་ཡིན་ལ། དེ་ནས་ཅིག་དགྲ་བཅོམ་པ་ཡང་ཡིན་པ་དེ་ཡི་སྲོག་གཅོད་པ་དེ་སྡིག་ཆེ་ཤོས་ཡིན་གསུང་བ་རེད། ད་མ་བྱིན་པ་ལེན་པ་ལ་དབྱེ་ན་གསུམ་སྟེ། མཐུས་མ་བྱིན་པ་ལེན་པ། འཇབ་བུས་མ་བྱིན་པ་ལེན་པ། གཡོ་སྒྱུས་མ་བྱིན་པ་ལེན་པའོ། དེ་ལ་དང་པོ་མཐུས་མ་བྱིན་པ་ལེན་པ་ནི་བརྙས་མེད་པར་བཙན་འཕྲོག་བྱེད་པའོ་ཟེར། ད་འདི་ང་ལ་དགོས་ཀྱི་འདུག་ཟེར་ནས་འཕྲོག་འགྲོ་གི་འདུག་པ། འོ་དེ་འདྲ་དེ་ད་དེ་ལ་ཡང་ད་ནས་ཅིག་བཙན་འཕྲོག་བྱེད་པ་ཟེར་ཡ་དེ་རེད། གཉིས་པ་དེ་ལ་ད་ནས་ཅིག་འཇབ་བུས་མ་བྱིན་པ་ལེན་པ་ཟེར་ནས་ཁང་པ་འབིགས་པ་ལ་སོགས་པ་མ་ཚོགས་རྐུ་བའོ། ད་སྒོ་གཏོར་ཡ་དང་། ད་ནས་སྒེའུ་ཁུང་གཏོར་ཡ་ལ་སོགས་པ་དེ་འདྲ་དང་། ད་ནས་ཁང་པ་ཨི་ཁུང་ཕུག་ནས་ནང་འཛུལ་ཡ་ལ་སོགས་པ། འོ་དེ་ཚོ་རེད། དེ་ལ་དེ་ནས་འཇབ་བུའི་སྒོ་ནས། དེ་ནས་གསུམ་པ་དེ་གཡོ་སྒྱུས་མ་བྱིན་པ་ལེན་པ་ཟེར་ཏེ་བྲེ་སྲང་ལ་སོགས་པ་ཟོལ་ཟོག་བྱེད་པའོ་ཟེར་འདུག་པ། ད་ཚོང་ཁང་རྒྱ་གར་ཚོང་ཁང་ཁ་ཤས་ནང་ལ་དེ་འདྲ་ཡོད་རེད་པ། ད་འོ་དེ་འདྲ་གི་སྲང་བཅག་ནས་དེ་ནས་ཕ་རོལ་པོ་ལ་མགོ་སྐོར་བཏང་ནས་པེ་ཤ་ཟ་ཡ་ཞིག་ཡོད་རེད་པ། འོ་དེ་རེད། ད་དེ་ཡི་འབྲས་བུ་ལ་གསུམ། རྣམ་སྨིན་གྱི་འབྲས་བུ་ནི་ཡི་དྭགས་ལ་སྐྱེ་གི་རེད། རྒྱུ་དང་མཐུན་པའི་འབྲས་བུ་ནི། དེ་ནས་གལ་ཏེ་མི་ལ་སྐྱེས་ན་ཡང་ལོངས་སྤྱོད་ཀྱིས་ཕོངས་པའམ་ལོངས་སྤྱོད་ཀྱིས་དབུལ་བའི་སྡུག་བསྔལ་ཡོང་བ། དབང་གི་འབྲས་བུ་ནི་ཡུལ་སད་སེར་མང་བའི་སར་སྐྱེ་བའོ། སད་དང་སེར་བ་ལ་སོགས་པ་དང་ལོ་ཏོག་ལ་ཡང་དེ་འདྲའི་དཀའ་ངལ་མང་པོ་འཕྲད་ས་ལ་སྐྱེ་གི་རེད། ཁྱད་པར་ནི་མ་བྱིན་པ་ལེན་པའི་ནང་ནས་བླ་མ་དང་དཀོན་མཆོག་གི་ནོར་ལ་མ་བྱིན་པ་ལེན་པ་སྡིག་ཆེའོ། ད་ཅིག་ད་ང་ཚོ་དུས་རྒྱུན་དཀོར་དཀོར་ཟེར་ཡ་ཞིག་འདུག་པ། དེ་རེད། བླ་མ་ལ་ཕུལ་བའི་དཀོར་དང་དཀོན་མཆོག་ལ་ཕུལ་བའི་ད་དཀོར་ལ་སོགས་པ་དེ་ཚོ་རེད་དེ། རང་གི་བག་མེད་པ་དང་བེད་སྤྱོད་པ་ཡིན་ན་འདི་སྡིག་པ་ཆེན་པོ་ཡོད། ད་འདོད་པའི་ལོག་པར་གཡེམ་པ་ལ་དབྱེ་ན་གསུམ། རིགས་ཀྱིས་བསྲུང་བ་དང་། བདག་པོས་བསྲུང་བ་དང་། ཆོས་ཀྱིས་བསྲུང་བའོ། དེ་ལ་དང་པོ་ནི་ད་ནི་ཅིག་མ་དང་སྲིང་མོ་ལ་སོགས་པ་ལ་ལོག་པར་སྤྱད་པ། གཉིས་པ་ནི་ཁྱོའམ་རྒྱལ་པོ་ལ་སོགས་པའི་བདག་ཏུ་བྱས་པའི་བུད་མེད་ལ་ལོག་པར་སྤྱད་པ། གསུམ་པ་ལ་ལྔ་སྟེ། རང་གི་ཆུང་མ་ཡིན་ཡང་ཡན་ལག་མ་ཡིན་པ་དང་། ཡུལ་མ་ཡིན་པ་དང་། དུས་མ་ཡིན་པ་དང་། ཚོད་མ་ཡིན་པ་དང་། རིགས་པ་མ་ཡིན་པར་སྤྱད་པའོ། དེ་ལ་དང་པོ་ཡན་ལག་མ་ཡིན་པ་ནི་ཁ་དང་བཤང་ལམ་དུ་སྤྱད་པའོ། ཡུལ་མ་ཡིན་པ་ནི་བླ་མའི་ཉེ་འཁོར་རམ་གཙུག་ལག་ཁང་ངམ་མཆོད་རྟེན་གྱི་དྲུང་ངམ་མང་པོ་འདུས་པའི་སར་སྤྱད་པའོ། དུས་མ་ཡིན་པ་ནི་གསོ་སྦྱོང་ལ་གནས་པའི་དུས་དང་། སྦྲུམ་མའམ་ནུ་ཞོ་འཐུང་བའམ་གནང་བ་ཡོད་པའི་དུས་སུ་སྤྱད་པའོ། ཚོད་མ་ཡིན་པ་ནི་གྲངས་ལྔ་ལས་ལྷག་པར་སྤྱོད་པའོ། རིགས་པ་མ་ཡིན་པ་ནི་བརྡེག་ཅིང་སྤྱོད་པའོ། ཡང་ན་ཕོའམ་མ་ནིང་གི་ཁའམ་བཤང་ལམ་དུ་སྤྱད་པའོ། དེ་ཡི་འབྲས་བུ་ནི་གསུམ་ལས། རྣམ་སྨིན་གྱི་འབྲས་བུ་ནི་ཡི་དྭགས་སུ་སྐྱེ་བར་འགྱུར། རྒྱུ་མཐུན་པའི་འབྲས་བུ་ནི་གལ་ཏེ་མི་ལ་སྐྱེས་ན་ཡང་དགྲ་སྡང་བ་ཅན་གྱི་ཆུང་མར་འགྱུར་རོ། དབང་གི་འབྲས་བུ་ནི་ཡུལ་ས་རྡུལ་ཤས་ཆེ་བར་སྐྱེ་བར་འགྱུར་རོ། ཁྱད་པར་དུ་འདོད་ལོག་གི་ནང་ནས་མ་ཡང་ཡིན་ལ་དགྲ་བཅོམ་པ་ཡང་ཡིན་པ་དེ་ལ་ལོག་པར་སྤྱད་པ་སྡིག་ཆེའོ། རྫུན་དུ་སྨྲ་བ་ལ་དབྱེ་ན་གསུམ་སྟེ། ཕམ་པའི་རྫུན་དང་རྫུན་ཆེན་པོ་དང་རྫུན་ཕྲ་མོའོ། དེ་ལ་དང་པོ་ཕམ་པའི་རྫུན་ཟེར་ཡ་དེ་མི་ཆོས་བླ་མའི་རྫུན་སྨྲ་བའོ། ད་མི་ཆོས་བླ་མའི་རྫུན་ཟེར་ཡ་དེ། དེ་ནས་མི་ཡི་ཆོས་ལས་གོང་མར་གྱུར་པ་ལ་མི་ཆོས་བླ་མ་ཟེར་གྱི་ཡོད་རེད་བ། ད་མི་ཡི་ཆོས་ལས་བླ་མར་གྱུར་པ་ཟེར་དེའི་གོང་ན་གྱུར་པ་ཡིན་དུས་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། འོ་དེ་ནས་འཇམ་པའི་དབྱངས་ཞལ་མཇལ་སོང་ཟེར་ཡ་འདྲ་བོ། དེ་ནས་འཇམ་པའི་དབྱངས་དང་མདང་དགོང་ངས་བཀའ་མོལ་ཞུས་པ་ཡིན་ཟེར་ཡ་འདྲ་བོ་དང་། དེ་ནས་ད་ག་ནང་བཞིན་གྱི་ད་ཅིག་ཡི་དམ་གྱི་ལྷག་པའི་ལྷ་མང་པོ་མཇལ་སོང་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ང་འབྲས་བུ་ཐོབ་སོང་ཟེར་ཡ་འདྲ་བོ་དང་། སྟོང་ཉིད་རྟོགས་སོང་ཟེར་ཡ་འདྲ་བོ་དང་། མངོན་ཤེས་ཡོད་ཟེར་བ་འདྲ་བོ་དང་། ད་མདོར་ན་མི་ཡི་ཆོས་ལས་འདས་པའི་གི་ད་བླ་མའི་ཡོན་ཏན་དེ་ང་རང་ལ་མ་ཐོབ་བཞིན་དུ་ད་ཐོབ་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད། མ་ཐོབ་བཞིན་དུ་ད་ང་དེ་འདྲ་ཞིག་ཐོབ་སོང་ཟེར་ན། ད་དེ་འདྲ་དེ་སྡོམ་པ་འཇིག་པའི་རྒྱུ། ད་ལྟ་ཅིག་ཕམ་པ་བཞིར་གྲགས་པའི་ནང་ནས་ད་མི་ཆོས་བླ་མའི་རྫུན་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་དེ་ད་མི་ཡི་ཆོས་ལས་བླ་མར་གྱུར་པའམ་དེ་ཡི་གོང་མར་གྱུར་པའི་རྫུན་སྨྲ་བ་དེ་ཡིན་པ་རེད་འདུག་བ། འོ་དེ་རེད། ད་ནི་ལྷ་མཐོང་སོང་འདྲེ་མཐོང་སོང་ཟེར་ཡ་རེད་བ། དེ་འདྲ་མང་པོ་བཤད་ཡ་འདུག་བ། ད་དངོས་སུ་མཐོང་གི་ཡོད་མེད་དེ་གང་ཤེས་ཏེ། ད་མཐོང་གི་ཡོད་པ་ཡིན་ན་ད་དེ་འདྲ་ལབ་བསྡད་མཁན་མང་པོ་ཡོད་པ་རེད། ད་ང་ཚོ་དམངས་ཀྱི་ནང་ལ་ཡང་འོ་དེ་འདྲ་ཟེར། མདང་དགོང་ཕ་གིར་ཅིག་ཕྱིན་པ་ཡིན་ལམ་ཁ་སྒང་ལ་ཅིག་ཐུག་སོང་ཟེར་ཡ་འདྲ་བོ་དང་། མདང་དགོང་ཉལ་དུས་ཙམ་པ་ལ་ཅིག་ནི་རྗེ་བཙུན་སྒྲོལ་མ་ཞལ་མཇལ་སོང་ཟེར་ཡ་འདྲ་བོ་དང་། འོ་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་འདྲ་རེད། དེ་ནས་གཉིས་པ་ནི་བདག་དང་གཞན་ལ་ཕན་གནོད་ཡོད་པའི་རྫུན་སྨྲ་བ། ད་ཕན་གནོད་ཡོད་པ་ཟེར་ན་ང་རང་ལ་ཅིག་ཁེ་བཟང་ཡོང་ཡ། ཕ་རོལ་པོ་ལ་ཡང་གནོད་སྐྱེལ་ཐུབ་ཡ་གི་རྫུན་བཤད་ཡ་དེ་ཡིན་པ་རེད། ད་དེ་ལ་ཕན་གནོད་ཡོད་པ་ཟེར་བ། ག་རེ་ལ་ཕན་པ་ཡོད་དགོས་རེད། ང་རང་ལ་ཕན་པ་ཡོད་པ། གཞན་ལ་གནོད་པ་ཡོང་ཐུབ་ཡ། དེ་འདྲ་གི་ཅིག་ཕན་གནོད་ཡོད་པའི་རྫུན་སྨྲ་བ། དེ་རྫུན་ཆེན་པོ་ཟེར། རྫུན་ཕྲ་མོ་ཟེར་དེ་ཕན་གནོད་མེད་པའི་རྫུན་རེད། ད་འདུག་སེ་མར་འགྲོ་གི་ཡོད། མ་གི་ལམ་ཁ་གཡས་ནས་ཕར་འགྲོ་གི་ཡོད་ན། འགྲོ་ཡ་དེ་ཕ་གི་མཆོད་རྟེན་ལ་འགྲོ་གི་ཡོད་ན། ག་པར་འགྲོ་གི་ཡོད་ཟེར་ན་ཟ་ཁང་ནང་འགྲོ་གི་ཡོད་ལབ་བྱས་ན། དེ་ལ་ད་ཕན་གནོད་གང་ཡོད་མ་རེད་བ། ཡིན་ན་ད་སོ་སོ་དོན་དག་མེད་པ་སྡིག་པ་ཅིག་བསགས་པ་ད་དེ་དགོས་པ་གང་ཡོད་མ་རེད་བ། འོ་དེ་འདྲ་བ་རེད་ད། འོ་དེ་ཟེར་རྫུན་སྨྲ་བའོ། ད་དེ་ཡི་འབྲས་བུ་ལ་གསུམ་ཡོད་རེད། རྣམ་སྨིན་གྱི་འབྲས་བུ་ནི་དུད་འགྲོ་ལ་སྐྱེ། རྒྱུ་དང་མཐུན་པའི་འབྲས་བུ་ནི་མི་ལ་སྐྱེས་ན་ཡང་ཨ་ནི་སྐུར་བ་བཏབ་པ། སྐུར་བ་འདེབས་མཁན་མང་པོ་ཆགས་ཀྱི་རེད་ཟེར་ལབ་པ་རེད། ག་དུས་ཡིན་ན་མི་ཁ་ཤས་ཁ་བཏང་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་རེད་འདུག་བ། དབང་གི་འབྲས་བུ་ནི་ཁ་དྲི་མི་ཞིམ་པ་སྐྱེ་བར་འགྱུར་རོ། ཁྱད་པར་དུ་རྫུན་གྱི་ནང་ནས་དེ་བཞིན་གཤེགས་པ་ལ་སྐུར་བ་དང་། བླ་མ་ལ་ཡང་རྫུན་ཚིག་སྨྲས་ན་ཉེས་པ་རྣམས་ཀྱང་ན་དེ་ཆེའོ། ད་བླ་མ་ལ་ཡང་དབུ་སྐོར་ཞུ་ཡ་དེ། ད་རང་གི་སོ་སོ་རྩ་བའི་བླ་མ་ལ་ཡང་དབུ་སྐོར་ཞུ། རྫུན་ཞུ། དེ་འདྲ་བྱས་པ་ཡིན་ན་ཉེས་པ་ཆེན་པོ་ཡིན་གསུང་བ་རེད། ད་དེ་རྫུན་བྱས། ཕྲ་མ་ལ་དབྱེ་ན་གསུམ། བཙན་ཕྲ། ཞོགས་ཕྲ། ལྐོག་ཕྲའོ། དང་པོ་ནི་བཙན་ཕྲ་དེ་མཛའ་བོ་གཉིས་ངོ་རང་དུ་ཕྲ་བ། ད་མི་གཉིས་གདོང་ལ་ཡང་ཐད་ཀར་དཀྲུག་ཤིང་བརྒྱབ་ནས་ཕར་འདུག་སེ་ཁ་ཁ་བཟོས་བཞག་པ་དེ་ལ་ཡང་བཙན་ཕྲ་ཟེར་ལབ་པ་རེད། དེ་ནས་གཉིས་པ་དེ་ནི་ཞོགས་ཕྲ་ཟེར། ཞོགས་པོས་བྱས་ནས་མཛའ་བོ་ཕྲ་བ། དེ་ནས་མི་གཉིས་ཚུར་འཆམ་པོ་འདྲ་ཅིག་ཆགས་ཡོད་ན། དེ་ནས་དེ་གཉིས་གདོང་ལ་ཡང་ད་ཆགས་ཡོད་ན་ད་འཆམ་པོ་ཆགས་ན་ཨོ་ཙི་རེད་མ་གཏོགས་གཞན་སྔོན་མ་ད་སྡུག་པོ་ཡོད་པ་བསམ་བྱས། ཁྱོད་ཁོ་ལ་ཡང་ག་འདྲས་བྱས་པ་ཡིན། ཁོ་ཁྱོད་ལ་ག་འདྲས་བྱས་པ་ཡིན། ད་ང་ད་དངོས་གནས་ཡིན་ན་ད་དེ་འདྲས་བྱས་ས་མ་རེད། ད་ཡིན་ན་ཁྱེད་རང་ཡག་པོ་རེད་ཟེར་བྱས་སླར་ཡང་ཡང་ཁོང་ཁྲོ་བསླངས་བཞག་གི་འདུག་བ། འོ་དེ་འདྲས་བྱས་ཕར་དཀྲུགས་བཞག་པ། འོ་དེ་ལ་ཡང་དེ་ནས་ཞོགས་ཕྲ་ཟེར། ཡང་གསུམ་པ་ནི་ལྐོག་ཏུ་དབྱེ་ནས་ཟེར། ཕར་ཕར་བཤད། ཕར་ཚུར་ཚུར་འཛུལ། ཕར་སྐད་ཆ་དེ་ཚུར་འཁྱེར། ཚུར་སྐད་ཆ་དེ་ཕར་བཤད། དེ་བྱས་འཆམ་པོ་ཡོད་པ་དེ་ཕར་མ་འཆམ་པ་བཟོས་བཞག་པ། དེ་ལ་ཡང་ལྐོག་ཕྲ་ཟེར། ལྐོག་ནས་ད་འདུག་ཟེར་དཀྲུག་ཤིང་བརྒྱབ་ཡོད་པ་དེ། དེ་ཡི་འབྲས་བུ་ལ་གསུམ། རྣམ་པར་སྨིན་པའི་འབྲས་བུ་ནི་དམྱལ་བ་ལ་སྐྱེ་ཡ་རེད། རྒྱུ་མཐུན་པའི་འབྲས་བུ་ནི་གལ་ཏེ་མི་ལ་སྐྱེས་ན་ཡང་མཛའ་བོ་དང་འདྲ་བ་ཡོད་ཟེར། ད་ཁེར་རྐྱང་ལྷག་བསྡད་པ་ག་དུས་ཡིན་ན་ཡང་རོགས་པ་རྩ་ནས་མེད་མཁན་ཞིག་འོ་དེ་ག་རེ་ཟེར་ན་ད་སྔོན་མ་སྐྱེ་བ་སྔོན་མ་རྣམས་སུ་ལ་ཡང་ཕྲ་མ་བྱས་དཀྲུག་ཤིང་བརྒྱབ་ནས་འགྲོ་བསྡད་པའི་ཉེར་ལེན་ཅན་དུ་བྱུང་བ་རེད་འདུག་བ། དེ་ནས་དབང་གི་འབྲས་བུ་ནི་ཡུལ་མཐོ་དམའ་ཅན་གྱི་སར་སྐྱེ་བའོ། ད་མཐོ་དམའ་ཅན་ཟེར་བའི་སྐབས་སུ་ལ་ཡང་ད་ཕལ་ཆེར་ཚ་དྲོད་མ་སྙོམས་ས་དེ་འདྲ་རེད་འདུག་ཨང་། ཅིག་ཚ་བ་ཡོད་ན་ཚ་བ་ཤུགས་ཆེན་པོ་ཡོད་བསྡད་ས། གྲང་བ་ཡོད་ན་གྲང་བ་དཔེ་ཤུགས་ཆེན་པོ་ཡོད་བསྡད་ས། འོ་དེ་འདྲ་གི་ཅིག་ཚ་དྲོད་མ་སྙོམས་ས་དེ་འདྲ་ལ་ཡང་མཐོ་དམན། ད་མཐོ་དམན་ཅན་གྱི་ས་དེ་ཡིན་པ་རེད། དེ་ནས་ཁྱད་པར་ནི་ཕྲ་མའི་ནང་ནས་འཕགས་པའི་དགེ་འདུན་ལ་མི་སྙན་པར་བརྗོད་པ་སྡིག་ཆེའོ། ད་དགེ་འདུན་པ་ལ་སྐུར་བ་བཏབ་ཡ་དེ་ཡིན་པ་རེད་ད། མང་པོ་ཡོད་རུང་ད་དུས་རྒྱུན་ང་ཚོ་གྲྭ་པ་དེ་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གསུམ་བྱེད་ཀྱི་མི་འདུག་ཟེར། ད་གྲྭ་པའི་སྒང་ལ་ཡང་ནམ་ལངས་ནས་བྱས་ནས་དགོང་དག་ས་མ་རུབ་བར་དུ་ཡང་གྲྭ་པའི་སྒང་ལ་གཅིག་བཤད་བསྡད་ཡ་དེ་འདྲ་མང་པོ་འདུག་བ། འོ་དེ་འདྲ་དེ་འཕགས་པའི་དགེ་འདུན་ལ་ཡང་མི་སྙན་པ་བརྗོད་པ། འཕགས་པའི་དགེ་འདུན་ལ་ཡང་སྐུར་བ་བཏབ་ཡ་དེ་ད་ཉེས་པ་ཆེ་ཤོས་ཡིན་གསུང་བ་རེད། དེ་འདྲ་ཡིན་དུས་ངག་འཁྱལ་ཟེར་ཡ་དེ་སྤང་ཡ་དེ་གལ་ཆེན་པོ་རེད་འདུག་བ། ད་ཚིག་རྩུབ་ལ་དབྱེ་ན་གསུམ། ངོ་བོར་རྩུབ་པ་དང་གཞོགས་ཏེ་རྩུབ་པ། བརྒྱུད་དེ་རྩུབ་པ་གསུམ། དང་པོ་ངོ་བོར་རྩུབ་པ་ནི་ཕ་རོལ་པོ་ལ་དངོས་སུ་ངན་མཚང་སྣ་ཚོགས་སྨྲ་བ། གདོང་གཏུགས་ནས། གཉིས་པ་ནི་ཡ་མ་བརླའམ་ཀྱལ་ཀ་དང་བསྲེས་ནས་ཕ་རོལ་པོ་ལ་ཚིག་ངན་སྨྲ་བ། དུས་རྒྱུན་ང་ཚོ་ཚིག་རྒྱག་ལོག་ཟེར་བ་ཞིག་འདུག་ཚིག་རྒྱག་ལོག་ཟེར་ད། དེ་ནས་སྒྲ་ལོག་ཞུས་སོང་ཟེར་བ་ཞིག་འདུག་འོ་དེ་རེད། ད་ཡིན་ན་རྩེད་མོ་འདྲ་བོ་ད་རེད་བ། ཡིན་ན་ཡང་ཞོར་ལ་ཡང་ཁ་ཐིག་བསགས་ཡོང་བ་རེད་འདུག་བ། རྩེད་མོ་ཡིན་ན་ཡང་ཧ་ཅང་ཐལ་ཆེ་ན་ཡག་པོ་མེད་པ་རེད་འདུག་ད་གྲོགས་ཀྱི་སེམས་ལ་གཟན་གྱི་ཡོད་པ་རེད་འདུག་བ། ཚར་གཅིག་རྩེད་མོ་ལབ། གཉིས་རྩེད་མོ་ལབ། གསུམ་རྩེད་མོ་ལབ། དེ་ནས་བཞི་གི་ཐོག་ལ་དེ་ནས་ཕར་ཚུར་འབོག་སིང་ཞུ་རེས་བྱེད་ཀྱི་རེད་ད། དེ་རེད་འདུག་བ། རྩེད་མོ་ལམ་ལ་མ་འགྲོ་ཟེར་དེ་རེད་ད། འོ་དེ་འདྲ་ཡིན་ཙམ་པ་ལ་རྩེད་མོ་བདེན་པ་ནས་བརྗོད་ནས་ཉེན་ཁ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་ཀྱལ་ཀ་ཡིན་ན་ཡང་ཐལ་མ་ཆེ་བ་བྱེད་ཡ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ནས་གསུམ་པ་ནི་བརྒྱུད་དེ་རྩུབ་པ། ཁོ་ཡི་མཛའ་བོ་ལ་སོགས་པའི་དྲུང་དུ་ངན་མཚང་སྨྲ་བ། ད་ཅིག་སོ་སོ་མ་དགའ་ས་ཅིག་ན་དེ་ཁ་ཐུག་ལ་མ་ལབ་པ་བྱས། ཁོ་དགའ་བོ་ཉེ་པོ་སུ་འདུག་ད་དེ་ཙམ་འགྲོ་ནས་དེ་ནས་དཀྲུག་ཤིང་བརྒྱབ་ནས་ཁོ་ཡག་པོ་མེད་རབས་སྡུག་པོ་ཡིན་རབས་ཟེར་ནས་འོ་དེ་འདྲ་བཤད་ཡ་དེ་རེད་འདུག་བ། ད་དེ་ཡི་འབྲས་བུ་ལ་གསུམ། རྣམ་སྨིན་གྱི་འབྲས་བུ་ནི་དམྱལ་བ་ལ་སྐྱེ་བ་རེད་ཤག་རྒྱུ་མཐུན་གྱི་འབྲས་བུ་ནི་མི་ལ་སྐྱེས་ན་ཡང་ཡིད་དུ་མི་འོང་བའི་སྒྲ་སྣ་ཚོགས་ཐོས་པར་འགྱུར་རོ། ད་ཨ་མཆོག་ནང་ལ་ཡང་གཏམ་མ་སྙན་པ་རྐྱང་རྐྱང་མ་གཏོགས་གཏམ་སྙན་པོ་ཁྱོན་ནས་ཐོས་ཡ་མེད་པ་དེ་འདྲ་སྐྱེ་གི་ཡོད་ས་རེད། དེ་ནས་དབང་གི་འབྲས་བུ་ནི་ཡུལ་ཚ་ཁོ་ཅན་དང་ཡུལ་སྐམ་ས་ཅན་བདེ་གཤེགས་ཀྱི་ཉེ་སར་སྐྱེ་བར་འགྱུར། ཆར་པ་ཆུ་ནས་མ་བབས་ས་དེ་འདྲ་དང་སྐམ་ས་ཆེན་པོ་དེ་འདྲ་ནང་ཡང་གཅིག་ཡོད་ས་རེད། ཁྱད་པར་དུ་ཚིག་རྩུབ་ཀྱི་ནང་ནས་ཕ་དང་མ། ད་ནི་ཅིག་འཕགས་པ་དགྲ་བཅོམ་པ་རྣམས་ལ་གནོད་པའི་ཚིག་སྨྲ་བ་དེ་སྡིག་ཆེའོ། ད་ངག་འཆལ་བ་ལ་དབྱེ་ན་གསུམ། ལོག་པའི་ངག་འཆལ། འཇིག་རྟེན་པའི་ངག་འཆལ། བདེན་པའི་ངག་འཆལ་ལོ། དེ་ལ་དང་པོ་ནི་ལོག་པའི་ངག་འཆལ་ལ་ཟེར། མུ་སྟེགས་པའི་བཟླས་བརྗོད་དང་ཁ་ཏོན་ལ་སོགས་པའོ། མུ་སྟེགས་པའི་གི་ད་ཅིག་སྔགས་བཟླས་བརྗོད་བྱེད་ཡ་དང་མུ་སྟེགས་པའི་གི་ཁ་ཏོན་འདོན་ཡ་ལ་སོགས་པ་དེ་ཚོ་རེད། གཉིས་པ་ནི་བྲེ་མོའི་གཏམ་ལ་སོགས་པའོ། བྲེ་མོའི་གཏམ་ཟེར་ཡ་དེ་ལོང་གཏམ་ཟེར་ཡ་དེ་རེད་བ། དུས་རྒྱུན་ང་ཚོ་དམག་གི་སྐད་ཆ་བཤད་ཡ་ལ་སོགས་པ་དང་ཚོང་གི་སྐད་ཆ་བཤད་ཡ་ལ་སོགས་པ་དང་ཆགས་སྡང་གི་སྐད་ཆ་མང་པོ་བཤད་ཡ་དེ་ཚོ་འདྲ་ལ་ཡ་བྲེ་མོའི་གཏམ་ཟེར། ད་ལྟ་སྤྱོད་འཇུག་ནང་ལ་ཡ་གསུངས་ཡོད་རེད། བྲེ་མོའི་གཏམ་ནི་རྣམ་ཚོགས་དང་། ངོ་མཚར་བསྟན་པ་རྣམ་མང་པོ། ཀུན་ལ་འཇུག་པར་སྤྱོད་པ། ཤིང་བཞིན་དུ་ནི་གནས་པར་བྱ་ཟེར། ཤིང་ནང་བཞིན་གྱི་བསྡད་དགོས་རེད་གསུངས་འདུག་བ། བྲེ་མོའི་གཏམ་བཤད་རྒྱུ་ཡོད་མ་རེད་གསུངས་འདུག་བ། བྲེ་མོའི་གཏམ་ཟེར་ཡ་དེ་ལོང་གཏམ་རེད་ད། འོ་དེ་རེད། ད་དེ་ལས་ཀ་མེད་མཁན་དེ་ཚོ་ལ་མང་ཆེ་བ་ཡོད་རེད། ལས་ཀ་ཡོད་ན་ད་ཁོ་ལོང་གཏམ་བཤད་ཡ་དུས་ཚོད་ཞེ་དྲག་ཡོད་མ་རེད་བ། དེ་ནི་ལས་ཀ་མེད་ཡིན་དུས་ཙམ་པ་ལ་དེ་ནི་ཉི་མའི་ནང་ལ་མར་འགྲོ། དེ་ནས་ཡ་དཔེ་ཆ་བ་ཡིན་ན་ནི་དཔེ་ཆ་ཅིག་མ་གིར་འཁྱེར། དེ་ནས་དེ་ཅོག་ཙེ་སྒང་ལ་ཡར་བཞག་དེ་ནས་ད་ཅིག་གནའ་སྔ་རབས་དང་ད་ཕྱི་རབས་ཅིག་བཤད་བཞག་དུས་ཙམ་པ་ལ་ཡ་ཆུ་ཚོད་ག་ནས་འགྲོ་ཧ་མ་གོ་བ་དེ་འདྲ་བཤད་ཡ་འདུག་བ། དེ་ནས་འཇིག་རྟེན་པ་དེ་འདྲ་ཡིན་ན་ནི་ལག་པ་ལ་ཡ་དེ་ནས་གཡས་པ་ལ་དེ་ནས་ཅིག་མ་ཎི་ལག་འཁོར་འཁྱེར། གཡོན་པ་ལ་ཕྲེང་བ་ཅིག་འཁྱེར། དེ་ནས་མ་གི་ཉི་མ་ནང་ལ་དེ་ནས་ཁ་འདོན་འདོན་གི་འདོན་གི་ལ་ཡ། དེ་ནས་འཇིག་རྟེན་པའི་ཆགས་སྡང་སྐད་ཆ་བཤད་གི་བཤད། དེ་དང་ཉ་དང་ཉུང་མ་མཉམ་བསྲེས་བྱས་ནས་བསྡད་ཡ་དེ། འོ་དེ་ཚོ་འདྲ་ལ་ཡ་བྲེ་མོའི་གཏམ་ཟེར་གྱི་ཡོད་རེད། དེ་ནས་གསུམ་པ་ནི་མ་གུས་པ་དང་སྣོད་མ་ཡིན་པ་ལ་ཆོས་བཤད་པ་ཟེར། མ་གུས་པ་ཟེར་ན་ཆོས་ལ་མ་གུས་པ། ད་ལྟ་སྤྱོད་འཇུག་ནང་ལ་ཡང་མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན་ཟེར་གསུངས་པ་རེད། མ་གུས་པ་ལ་ཆོས་མི་བཤད་ཟེར། ཆོས་བཤད་པའི་སྐབས་སུ་ཆོས་ལ་གུས་པ་ཡོད་དགོས་པ་རེད། ཆོས་སྟོན་པ་པོ་སངས་རྒྱས་ལ་ཡང་ཆོས་སྟོན་པ་པོ་ལ་དེ་ནས་ཅིག་དམན་པའི་འདུ་ཤེས། ཆོས་ལ་དམན་གྱི་འདུ་ཤེས། ཆོས་ཉམས་སུ་ལེན་པ་ལ་ཡང་དེ་ནས་ཅིག་ནད་ཉེ་བར་འཚོ་བའི་འདུ་ཤེས་བྱས་ནས་ད་ཆོས་ཉམས་སུ་ལེན་དགོས་གསུངས་པ། དེ་འདྲ་མེད་པ་ལ་ཡང་དེ་ནས་བླ་མས་ཡས་ནས་མར་ཆོས་གསུངས་ཡོང་དུས་ཆོས་ཞུ་མཁན་གྱི་མི་ནས་ཡར་རྐང་པ་ཡར་བརྐྱངས། དེ་འདྲ་བྱས། དེ་ནས་ལག་པ་གཉའ་ཐག་སྒང་ལ་ཡར་བཞག་འདུག་བྱས། དེ་ནས་སྐད་ཆ་བཤད་ཀྱི་བཤད་ཀྱི་དེ་འདྲ་བྱས་ཏེ་ཆོས་ལ་མ་གུས་པ་ཡིན་པ་རེད། ཆོས་ལ་མ་གུས་ན་ཆོས་ཀྱི་བྱིན་རླབས་འཇུག་པ་ཡི་ད་གོ་སྐབས་མེད་པ་རེད། དེ་འདྲ་ཡིན་དུས་མ་གུས་པ་ལ་ཆོས་མི་བཤད་ཟེར། དེ་ནས་ན་བ་ཡིན་ན་ནི་དེ་ནས་ཅིག་གནས་ཚུལ་ལོགས་ཀར་མ་གཏོགས་གཞན་དེ་ནས་ཆོས་ཞུ་མཁན་ཐམས་ཅད་ཀྱི་མགོ་ལ་ཡ་ཞྭ་མོ་གོན། དེ་ནས་ཅིག་མགོ་ལ་ཡ་དེ་ནས་ཅིག་རས་ཀྱིས་གཡོགས། གཟན་གྱིས་གཡོགས། དེ་འདྲ་བྱས་པ་ཡིན་ན་ཆོས་མ་གུས་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་མི་ན་བཞིན་དུ་མགོ་དཀྲིས་དང་། དེ་ནས་གདུགས་དང་འཁར་བ་མཚོན་ཐོགས་ཟེར། བླ་མས་ཡས་ནས་མར་ཆོས་གསུངས་པའི་སྐབས་སུ་ཉི་མའི་ནང་དེ་ནས་མི་ན་ཆོས་ཞུ་མཁན་ཐམས་ཅད་ཀྱིས་དེ་ནས་ཉི་གདུགས་དེ་ཚོ་ཡར་སྤུབས། འོ་དེ་འདྲ་བསྡད་ན་དེ་ལ་ཆོས་བཤད་མི་རུང་བ་གསུངས་འདུག་བ། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་ཟེར། དེ་ནས་གྲི་དང་མདུང་ལ་སོགས་པ་ཁྱེར་ནས་ཆོས་ཞུ་ཡ་མེད་པ་རེད་གསུངས་པ་རེད། འོ་དེ་ཚོ་འདྲ་ལ་ཆོས་མ་བཤད་གསུངས་འདུག་མགོ་བོ་གཡོགས་པ་དག་ལ་མིན་ཟེར། འོ་དེ་ཡིན་དུས་འདི་སྐབས་ལ་ཡང་མ་གུས་པ་དང་སྣོད་མ་ཡིན་པ་ལ་ཆོས་མ་བཤད་གསུངས་པ་རེད། དེ་ཆོས་བཤད་ན་ག་རེ་ཆགས་འགྲོ་བ་རེད། བདེན་པའི་ངག་འཁྱལ་ཆགས་འགྲོ་བ་རེད། དེ་ཡི་འབྲས་བུ་ལ་ཡང་གསུམ། རྣམ་སྨིན་གྱི་འབྲས་བུ་ནི་དུད་འགྲོ་ལ་སྐྱེ་བར་འགྱུར་རོ། རྒྱུ་མཐུན་པའི་འབྲས་བུ་ནི་མི་ལ་སྐྱེས་ན་ཡང་བདག་ཉིད་ཀྱི་ཚིག་མི་བཙུན་པར་འགྱུར་རོ། དབང་གི་འབྲས་བུ་ནི་དབྱར་དགུན་ལོག་པ་ཅན་དུ་སྐྱེ་བར་འགྱུར་རོ། ཁྱད་པར་དུ་ནི་ངག་འཁྱལ་གྱི་ནང་ནས་ཆོས་འདོད་པ་རྣམས་གཡེང་བར་བྱེད་པ་སྡིག་ཆེའོ། ད་ཆོས་ཉམས་ལེན་བྱེད་མཁན་ཐམས་ཅད་སློབ་སྦྱོང་བྱེད་མཁན་དག་ལ་ཡང་འགྲོ། དེ་ནས་སློབ་སྦྱོང་བྱེད་མཁན་དེ་ལ་སློབ་སྦྱོང་བྱེད་མ་བཅུག་དེ་ལ་ཡང་འཇིག་རྟེན་པའི་གཏམ་ཤ་སྟག་བྱས་ནས་བར་དུ་གཅོད་ན་ཉེས་པ་ཆེན་པོ་ཡིན་པ་རེད། དེ་ནས་ཆོས་སྒྲུབ་པ་ཉམས་ལེན་བྱས་ནས་སྒོམ་རྒྱག་མཁན་ཐམས་ཅད་ལ་ཡང་སྒོམ་ཆེན་རྩ་ལ་འགྲོ་ནས་སྒོམ་རྒྱབ་མ་བཅུག་ནས། ད་དེ་ལ་ཡང་དེ་ནི་འཇིག་རྟེན་གྱི་ད་ཅིག་ཆགས་སྡང་གི་དང་ལོང་གཏམ་ཁོ་ན་བཤད་བསྡད་པ་ཡིན་ན་དེ་སྡིག་པ་ཆེ་ཤོས་ཡིན་གསུངས་འདུག་བ། ད་བརྣབ་སེམས་ལ་དབྱེ་ན་གསུམ། བདག་གི་ལ་བརྣབ་སེམས་པ་དང་གཞན་གྱི་ལ་བརྣབ་སེམས་པ། གཉིས་ཀ་མ་ཡིན་པ་ལ་བརྣབ་སེམས་པའོ། དེ་ལ་དང་པོ་བདག་གི་ལ་བརྣབ་སེམས་པ་ནི་བདག་ཉིད་ཀྱི་ཕྱོགས་རིས་དང་གཟུགས་བྱད་དང་ཡོན་ཏན་དང་ནོར་རྫས་ལ་ཞེན་ཅིང་ཆགས་པ་སྟེ་བདག་ལྟ་བུ་མེད་སྙམ་དུ་སེམས་པའོ། ཕྱོགས་རིས་ཟེར་བའི་སྐབས་ལ་རིགས་རེད། ད་ནི་གཟུགས་བྱད་དང་ཡོན་ཏན་ནོར་རྫས་ལ་སོགས་པ་ཞེན་ནས་ང་ལྟ་བུ་ད་གཞན་སུ་ཡང་མེད་བསམ་པ་དེ་ང་རང་ལ་ཡང་བརྣབ་སེམས་པ་རེད། དེ་ནས་གཉིས་པ་དེ་གཞན་ལ་བརྣབ་སེམས་ཟེར་ཡ་དེ་མི་ཕ་རོལ་པོ་གི་ཕུན་སུམ་ཚོགས་པ་ལ་ཆགས་ནས་འདི་བདག་གི་ཡིན་ན་ཅི་མ་རུང་སྙམ་དུ་སེམས་པའོ། ད་ཁོའི་ཁང་པ་རྫིག་པོ་དེ་ང་ལ་ཐོབ་ན་ཅི་མ་རུང་བསམ་པ་འདྲ་བོ། ཁོའི་མོ་ཊ་རྫིག་པོ་དེ་ང་ལ་ཐོབ་ན་ཅི་མ་རུང་བསམ་པ་འདྲ་བོ། ཁོའི་ལག་པ་ལ་གོན་བསྡད་ཡ་གི་ཆུ་ཚོད་རྫིག་པོ་དེ་ང་ལ་ཐོབ་ན་ཅི་མ་རུང་ཟེར། ཁོ་ད་ལྟ་ཁྲུས་ཁང་ནང་ལ་འགྲོ་ནས་ལག་པ་འཁྲུ་བའི་སྐབས་སུ་ལ་ཆུ་ཚོད་དེ་དེ་ལ་ལྷག་སོང་ན་ག་འདྲ་དགའ་ལ་བསམ་པ་འདྲ་བོ་དེ་འདུག་བ། དེ་འདྲ། འོ་དེ་འདྲ་རེད་བ། ད་ལྷམ་གོག་རྫིག་པོ་ཞིག་གོན་ཡོད་ན་མ་གིའི་ལྷ་ཁང་སྒོམ་ཆོག་པ་ལ་དཔེ་བཞག་ན་ད་ལྟ་དབང་གྲོལ་བའི་སྐབས་སུ་ལ་ཡ་ཁོ་ལྷམ་གོག་དེ་བརྗེས་སོང་ན་ག་འདྲ་ཡག་བསམ་པ་འདྲ་བོ་དེ་འདྲ་རེད་འདུག་བ། འོ་དེ་འདྲ་བོ་ཡོང་གི་ཡོད་པ་རེད། ཁོ་ཆབ་ཁང་ནང་ལ་ག་དུས་འགྲོ་རོགས་བྱས་ན། ལག་པ་ག་དུས་འཁྲུ་རོགས་བྱས་ན། ཁྲུས་ག་དུས་རྒྱབ་རོགས་བྱས་ན། དེ་ཁྲུས་རྒྱབ་རོགས་བྱས་ན་ཁོའི་སྐེ་གི་གསེར་ཐག་དང་ལག་པའི་ཆུ་ཚོད་དང་ད་ཆ་ཚང་ཕ་གི་ལྷག་འགྲོ་གི་རེད། དེ་ལྷག་པར་ཤོག་ང་ལ་ཐོབ་པར་ཤོག་བསམ་བསྡད་པ། འོ་དེ་དེ་ནས་གཞན་གྱི་བརྣབ་སེམས་ཟེར་དེ་རེད་འདུག་བ། འོ་དེ་རེད། འོ་དེ་བྱས། དེ་ནས་གསུམ་པ་དེ། གཉིས་ཀ་མ་ཡིན་པ་ལ་བརྣབ་སེམས་ཟེར་ཡ་དེ་ས་འོག་གི་ནོར་ལ་སོགས་པ་བདག་དང་གཞན་གྱི་དབང་ཆར་མེད་པ་ལ་ཆགས་པ། ད་ས་ཡི་འོག་ལ་རིན་པོ་ཆེའི་གཏེར་ལྟ་བུ་དེ་ད་བདག་གཞན་སུ་ལ་ཡང་དབང་བ་ཡོད་མ་རེད། ཡིན་ན་ཡང་ད་དེ་འདྲ་ཞིག་ཐོབ་ན་ཅི་མ་རུང་སྙམ་དུ་སེམས་པའོ། དེའི་འབྲས་བུ་ལ་གསུམ། རྣམ་པར་སྨིན་པའི་འབྲས་བུ་ནི་ཡི་དྭགས་སུ་སྐྱེ། རྒྱུ་དང་མཐུན་པའི་འབྲས་བུ་ནི་མི་ལ་སྐྱེས་ན་ཡང་འདོད་ཆགས་ཤས་ཆེ་བར་འགྱུར། དབང་གི་འབྲས་བུ་ནི་ཡུལ་འབྲུ་ངན་པའི་སར་སྐྱེ་བར་འགྱུར་རོ། ད་ཁྱད་པར་ནི་བརྣབ་སེམས་ཀྱི་ནང་ནས་ཡང་དག་པར་སྤོང་བ་རྣམས་ཀྱིས་རྙེད་པ་འཕྲོག་པར་འདོད་པ་ལས་སེམས་གཏིང་ཆེའོ་ཟེར། ད་ཡང་དག་པར་སྤོང་བ་ཟེར་ཡ་དེ་རི་ཁྲོད་པ་ཡིན་པ་རེད། རེད་འདུག་ཨ། རི་ཁྲོད་པ་ཐམས་ཅད་ད་སྒོམ་བརྒྱབ་ནས་འཚོ་བ་ཅིག་ཐབས་ཆག་ཐབས་ཆག་ལ་བརྟེན་ནས་བཞུགས་བསྡད་ཡོད་པ་རེད། དེ་འདྲའི་གི་ད་ཅིག་རི་ཁྲོད་པ་ཐམས་ཅད་ཀྱི་ཁང་པའི་ནང་ལ་ཡང་འགྲོ་ནས་རི་ཁྲོད་པའི་གི་འཚོ་བ་འཕྲོག་ན་དེ་ལས་སྡིག་པ་ཆེ་ཤོས་ཡིན་གསུང་བ་རེད། གནོད་སེམས་ལ་དབྱེ་ན་གསུམ། ཞེ་སྡང་གི་ཆ་ལས་བྱུང་བའི་གནོད་སེམས། ཕྲག་དོག་གི་ཆ་ལས་བྱུང་བའི་གནོད་སེམས། འཁོན་འཛིན་གྱི་ཆ་ལས་བྱུང་བའི་གནོད་སེམས། དེ་ལ་དང་པོ་ནི། གཡུལ་ངོ་ལྟ་བུར་ཕ་རོལ་པོ་ལ་ཞེ་སྡང་བྱས་ནས་གསོད་པར་སེམས་པའོ། གཡུལ་ངོ་ཟེར་ཡ་དེ་དམག་རེད། དམག་ལ་ཕྱིན་ནས་ཡང་ནི་དངོས་སུ་ད་ཅིག་མེ་མདའ་དང་གྲི་ལ་སོགས་པ་གིས་བསྣུན་ནས་ཕ་རོལ་པོ་བསད་བཞག་ན། འོ་དེ་ཡང་ནི་ཞེ་སྡང་གི་ཆ་ལས་བྱུང་བའི་གནོད་སེམས་ཟེར། ད་ག་རེ་ཟེར་ན་ཕ་རོལ་པོ་དེ་ཕམ་དགོས་ཀྱི་ཡོད་རེད། ཕ་རོལ་པོ་དེ་སེམས་ང་རང་གི་སེམས་ལ་ཡང་ཞེ་སྡང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཞེ་སྡང་གི་དབང་གིས་གསོད་པ་རེད། དེ་ནས་གཉིས་པ་དེ། ཕྲག་དོག་གི་དོན་བསད་པ་དེ་འགྲན་ཟླ་ལྟ་བུ་གོང་དུ་ཤོར་གྱིས་དོགས་པའི་བསམ་པས་གསོད་པ། ད་ཤེས་ཡོན་གྱི་ཆ་ནས་འགྲན་ཟླ་ཡོང་གི་རེད། དཔལ་འབྱོར་གྱི་ཆ་ནས་འགྲན་ཟླ་ཡོང་གི་རེད། ད་ག་ནང་བཞིན་གྱི་གོ་གནས་ཀྱི་ཐོག་ནས་ཡོང་གི་རེད། མིང་གི་ཐོག་ནས་ཡོང་གི་རེད། དབང་ཐང་གི་ཐོག་ནས་ཡོང་གི་རེད། ད་མང་པོ་ཅིག་གི་ཐོག་ནས་འགྲན་ཟླ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་ང་རང་སྒང་ལ་ཤོར་ཡོང་གི་འདུག་བསམ་ན་ཨ་ནི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཕ་རོལ་པོ་དེ་ཕར་ད་ཅིག་བསད་ཡ་དང་ཡིན་ན་ཡང་འདྲ་འདུག་ད་གང་ལྟར་ཅིག་རྨས་ཡ་ཡིན་ན་ཡང་འདྲ་འདུག་དེ་འདྲ་གི་གནོད་སྐྱེལ་ཡ་དེ། དེ་ནི་ཕྲག་དོག་གི་ཆ་ལས་བྱུང་བའི་གནོད་སེམས། ཨ་ནི་གསུམ་པ་དེ་འཁོན་འཛིན་གྱི་ཆ་ལས་བྱུང་བ་དེ་སྔར་བདག་ལ་གནོད་པ་ཆེན་པོ་བྱས་པ་ལྟ་བུ་ལ་འདུན་པར་བཟུང་ནས་བསད་པ་ལ་སོགས་པར་སེམས་པའོ་ཟེར། ད་ཅིག་ངའི་པ་ཕའི་སྐབས་ལ་ཡ་དགྲ་ཤ་ལེན་དགོས་རེད་ཟེར་ཡ་འདྲ་བོ་ད་མང་པོ་ཡོང་གི་ཡོད་པ་ང་ཚོ། འོ་དེ་འདྲ་དགྲ་ཤ་ལེན་དགོས་རེད་ཟེར། ད་དགྲ་ཤ་མ་ལེན་ན་དེ་ནས་ཅིག་ཁང་པའི་ནང་ལ་དེ་ནས་བདེ་བོ་ཅིག་ཤི་སོང་བ་ཡིན་ན་ད་དེ་ཡག་པོ་རྩ་ནས་མ་རེད་ཟེར། ད་ཕོ་སྐྱེས་པ་ཕོ་རྩ་ནས་རེད་ཡོད་མ་རེད། ད་ཁང་ཉལ་སའི་ནང་ལ་ཤི་སོང་བ་ཡིན་ན། ད་གྲི་ཤི་དགོས་ཀྱི་རེད་ཟེར། མེ་ཤི་དགོས་ཀྱི་རེད་ཟེར། དེ་འདྲ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་ནས་ད་དེ་འདྲའི་གི་ཐོག་ནས་ད་དགྲ་ལན་སློག་ཟེར་ནས་ང་ཚོ་དུས་རྒྱུན་འོ་དེ་ཡག་པོ་མ་རེད་སོང་བ། ད་སེམས་ལ་འདུན་པ་བཟུང་ཟེར། ད་སྙིང་ནས་ཟེར་ནས་སྔོན་མ་གཅིག་བྱས་པ་རེད། གཉིས་བྱས་པ་རེད་ཟེར་སེམས་ལ་བཟུང་ནས་དེ་ནས་ཕ་རོལ་པོ་བསད་པ་ལ་སོགས་པ་དེ་དེ་ཡིན་པ་རེད། ག་ཟེར། འོ། འཁོན་འཛིན་གྱི་ཆ་ལས་བྱུང་བའི་གནོད་སེམས། ད་དེ་ཡི་འབྲས་བུ་ལ་གསུམ། རྣམ་པར་སྨིན་པའི་འབྲས་བུ་ནི་ད་ནི་སེམས་ཅན་དམྱལ་བ་ཆེན་པོ་ལ་སྐྱེ་བར་འགྱུར་རོ། རྒྱུ་དང་མཐུན་པའི་འབྲས་བུ་ནི་མི་ལ་སྐྱེས་ན་ཞེ་སྡང་ཤས་ཆེ་བར་འགྱུར་རོ། དབང་གི་འབྲས་བུ་ནི་ཟས་ཁ་ཞིང་རྩུབ་པའི་སར་སྐྱེ་བར་འགྱུར་རོ། ཁྱད་པར་དུ་གནོད་སེམས་ཀྱི་ནང་ནས་མཚམས་མེད་པར་ཤོམ་པར་བྱེད་པ་དེ་སྡིག་ཆེའོ། ལོག་པར་ལྟ་བ་ལ་དབྱེ་ན་གསུམ། ལས་འབྲས་ལ་ལོག་པར་ལྟ་བ། བདེན་པ་ལ་ལོག་པར་ལྟ་བ། ཀུན་འབྱུང་ལོག་པར་ལྟ་བའོ། དེ་ལ་དང་པོ་ནི་ལས་དགེ་སྡིག་དང་འབྲས་བུ་བདེ་སྡུག་གི་རྒྱུར་མི་འདོད་པའོ། ད་ད་གི་དེ་རེད། དེ་ནི་དགེ་བའི་ལས་ལས་བདེ་བ་འབྱུང་བ་ལ་ཡིད་མ་ཆེས། སྡིག་པའི་ལས་ལས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དེ་ད་ཡིད་མི་ཆེས་པ་རེད། སྤྱིར་བཏང་གི་ལས་འབྲས་ཀྱི་རྣམ་གཞག་ཟེར་བ་དེ་ཤིན་ཏུ་ཕྲ་བ་རེད་པ། དེ་འདྲའི་ཕྲ་བ་དེ་ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་མ་གཏོགས་དེ་ནས་ཅིག་སར་གནས་ཀྱི་བྱང་ཆུབ་སེམས་དཔའ་གང་ཡང་ཇི་ལྟ་བ་བཞིན་དུ་མཁྱེན་ཐུབ་ཀྱི་མེད་གསུང་གི་ཡོད་རེད། ཡིན་ན་ཡང་དེ་ནས་ཅིག་ང་རང་ཚོ་བཀའ་བདེན་པའི་གསུང་ལ་ཡིད་ཆེས་པའི་ཐོག་ནས་ད་དེ་ནས་ཅིག་ཡིད་ཆེས་ཚད་མ་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་སྦྱིན་པས་ལོངས་སྤྱོད་བཏང་། སྦྱིན་པ་བཏང་ན་ལོངས་སྤྱོད་ཆེ་བ་དང་ཚུལ་ཁྲིམས་སྲུང་ན་ཨ་ནི་ཅིག་བདེ་པོ་ཡོང་གི་རེད་ཟེར་ཡ་དེ་ད་གསུངས་ཀྱི་ཡོད་རེད། དེའི་ལུང་རང་གི་བསྟན་བྱའི་དོན་ལ་མི་བསླུ་བར་རྟོགས་པའི་ཚད་མ་དཔྱད་པ་གསུམ་གྱིས་དག་པའི་ལུང་རེད། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པ་དེ་ན་ང་ཚོས་དེ་ལ་ཡང་ཡིད་ཆེས་ཚད་མ་བྱེད་དགོས་པ་རེད་ད། ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། དེ་ན་དེ་ལ་བཀའ་ལ་ཡ་ད་ང་རང་ཚོ་གི་མངོན་སུམ་དང་རྗེས་དཔག་གང་གིས་ཀྱང་སྤྱོད་ཡུལ་དུ་གྱུར་མ་ཆོག་པ་ཡིན་དུས་མ་ཐུབ་པ་ཡིན་དུས་དེ་ལ་ཡ་རྗེས་དཔག་ཚད་མེད་ཀྱི་དང་ཡིད་ཆེས་ཚད་མེད་ཀྱི་ཐོག་ནས་འོ་དེ་ནས་དེ་དང་དུ་བླངས་ནས་དེ་ནས་ཅིག་ཡིད་ཆེས་དགོས་པ་རེད། དང་དུ་བླང་དགོས་པ་རེད། དེ་ཡི་རྗེས་སུ་འཇུག་དགོས་པ་རེད་དོ། འོ་དེ་དེ་འདྲ་ཡིན་དུས་ཙམ་པ་ལ་དཔྱད་གསུམ་དག་པའི་ལུང་ལ་བརྟེན་ནས་ད་ནི་ཅིག་དང་དུ་བླང་དགོས་ཀྱི་ཡོད་པ་ཡིན་དུས་ལས་དགེ་སྡིག་དེ་འབྲས་བུ་བདེ་སྡུག་གི་རྒྱུ་ལ་ད་ཁས་མ་ལེན་ན་དེ་ལ་ཡང་དེ་ནི་ལས་འབྲས་ལ་ལོག་ལྟ་སོང་བ་རེད། དེ་ཡི་རྒྱུ་ལ་དེ་ནི་སྐྱབས་འགྲོའི་སྡོམ་པ་ཐོབ་ཡང་ཁག་པོ་རེད། དེ་ནས་ཅིག་རྒྱུད་ལ་ཐོབ་ན་ཡང་བརྟན་ཡང་དཀའ་ལས་ཁག་པོ་ཡིན་པ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡང་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་འཇིག་རྟེན་ལས་འདས་པའི་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་དང་པོ་ལས་འབྲས་ལ་ཡིད་ཆེས་མ་ཆེས་ལ་ཡོང་ནས་ཡོང་གི་ཡོད་པ་རེད། ལས་ཆུད་མི་ཟ་བ་ལ་ངས་ད་གིན་གོང་དུ་ཆུད་མི་ཟ་བ་ཟེར་ཡ་ཞིག་གལ་ཆེན་པོ་རེད་ཞུ་ཡ་དེ་དེ་རེད། འོ་དེ་བྱས། དེ་ནས། གཉིས་པ་ནི་ལམ་གྱི་བདེན་པ་ཉམས་སུ་བླངས་ཀྱང་འགོག་པའི་བདེན་པ་མི་ཐོབ་པར་འདོད་པ། ད་དེ་བདེན་པ་ལ་ལོག་པར་ལྟ་བ་རེད་འདུག་ཨ། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙམ་པ་ལ། དེ་ནས་སྡུག་བསྔལ་གྱི་རྒྱུ་སྡུག་བསྔལ་དེ་དེ་ནས་ཀུན་འབྱུང་ལ་བརྟེན་ནས་ཡོང་གི་ཡོད་པ་དང་། དེ་ནས་འགོག་པའི་བདེན་པ་དེ་ལམ་གྱི་བདེན་པ་ལ་བརྟེན་ནས་ཉམས་ཐོབ་ཀྱི་ཡོད་པ་དེ་ང་རང་ཚོ་ཡིད་མ་ཆེས་པ་རེད། ད་ལམ་གྱི་བདེན་པ་ཉམས་སུ་བླངས་ན་ཡང་འབྲས་བུ་དེ་འགོག་པའི་བདེན་པ་ཐོབ་ཐུབ་པ་ལ་ཡང་ཡིད་མ་ཆེས་པའམ་དེ་ལ་ཡིད་ཆེས་མེད་པ་དེ་རེད་འདུག་ཨ། ད་གསུམ་པ་དེ་དཀོན་མཆོག་ལ་ལོག་པར་ལྟ་བ། དཀོན་མཆོག་གསུམ་མི་བདེན་པ་དང་སྐུར་བ་འདེབས་པ། སངས་རྒྱས་མི་བདེན། ཆོས་མི་བདེན། དགེ་འདུན་མི་བདེན། ད་ཅིག་དཀོན་མཆོག་ཆོས་དང་སངས་རྒྱས་ཆོས་དང་དགེ་འདུན་ལ་ཡང་བདེན་པར་མི་ལྟ་བ། དེ་ལ་ཡང་ཡིད་མ་ཆེས་པ། འོ་དེ་ལ་ཡང་དཀོན་མཆོག་ལ་ལོག་པར་ལྟ་བ་ཟེར་ལབ་པ་རེད། ད་དེ་ཡི་འབྲས་བུ་ལ་གསུམ། རྣམ་པར་སྨིན་པའི་འབྲས་བུ་ནི་དུད་འགྲོ་ལ་སྐྱེ། རྒྱུ་དང་མཐུན་པའི་འབྲས་བུ་ནི་མི་ལ་སྐྱེ་ན་ཡང་གཏི་མུག་ཤས་ཆེ་བ་ལ་སྐྱེ། དབང་གི་འབྲས་བུ་ནི་འབྲས་བུ་ཡས་མེད་པའི་སར་སྐྱེ་བར་འགྱུར་རོ། ཁྱད་པར་ནི་ལོག་པ་དེ་རྣམས་ནི་ལྟ་བས་ཟིན་པ་དེ་སྡིག་ཆེའོ་ཟེར་དང་། ལྟ་བས་ཟིན་པ་ཟེར་ཡ་དེ་ངའི་ལྟ་བ་དེ་བཟང་པོ་ཡིན། ཁྱོའི་ལྟ་བ་དེ་ཡག་པོ་མ་རེད་ཟེར་ཡ་གི་ང་ཚོ་ད་གྲུབ་མཐའ་དང་དེ་འདྲ་གི་ཐོག་ནས་ལྟ་བ་མང་པོ་ཡོང་གི་འདུག་བ། ཅིག་གཞན་སྟོང་རང་སྟོང་གི་ལྟ་བ་ཐོག་ནས་ཡང་རྩོད་རྙོག་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་འདྲ་དེ་སྤྱིར་བཏང་གི་ཅིག་དགོས་པ་དང་རྒྱུ་མཚན་ཡོད་ནས་རྩོད་པ་ཡོད་ན་ད་ཡག་པོ་རེད་དེ། ཡིན་ན་ཡང་གྲུབ་མཐའི་ཁ་འཛིན་བྱས་ནས་དེ་ནས་རང་གི་ལྟ་བ་དེ་བཟང་པོ་ཡིན། དེ་ནས་གཞན་གྱི་ལྟ་བ་དེ་ངན་པ་ཡིན་ཟེར་ལྟ་བའི་ཁ་འཛིན་ཤུགས་ཆེན་པོ་བྱས་ཡོང་དུས་དེ་གི་ལས་ངན་པ་བསགས་ཀྱི་ཡོད་པ་རེད། རིགས་པ་60་པའི་ནང་ལ་གསུངས་པ་ནང་བཞིན་དངོས་པོར་ཁས་ལེན་ཡོད་ན་ནི་འདོད་ཆགས་ཞེ་སྡང་འབྱུང་བར་འགྱུར་གསུངས་འདུག་ཨ། འདོད་ཆགས་ཞེ་སྡང་འབྱུང་། དངོས་པོ་ལ་ཁས་ལེན་ཡོད། དངོས་པོ་ལ་ཁས་ལེན་ཡོད་ན་དངོས་པོ་བདེན་པར་འཛིན་པ་དེ་སྤང་མ་ཐུབ་ནས་བདག་ཏུ་འཛིན་པ་དང་བདེན་པར་འཛིན་པའི་གི་བློ་ལ་དེ་ལ་བརྟེན་ནས་དེ་ནི་འདོད་ཆགས་ཞེ་སྡང་འབྱུང་གི་ཡོད་གསུང་བ་རེད། ད་འདོད་ཆགས་ཞེ་སྡང་ཟེར་ནས་སླེབས་ཚར་སོང་ན་དེ་ནི་ལྟ་བ་ངན་པ་ཡོང་གི་ཡོད་རེད། ད་ལྟ་བ་མི་བཟད་མ་རུངས་འབྱུང་། དེ་ལས་བྱུང་བའི་རྩོད་པ་འཕེལ་གསུངས་འདུག་ཨ། དངོས་པོ་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་འབྱུང་བ་ཡིན། ལྟ་བ་མི་བཟད་མ་རུངས་འབྱུང་གསུངས་འདུག་ད་ལྟ་བ་མི་བཟད་མ་རུངས་འབྱུང་། དེ་ལས་བྱུང་བའི་རྩོད་པ་འབྱུང་ཟེར་ཡོང་དུས་དེ་ནི་དང་པོ་ཆགས་སོགས་ཉོན་མོངས་པའི་གི་རྗེས་སུ་སོང་། ཆགས་སོགས་ཉོན་མོངས་པའི་རྗེས་སུ་སོང་ནས་རང་གི་ལྟ་བ་ལ་ཆགས། གཞན་གྱི་ལྟ་བ་ལ་འཁྲུག་དེ་ལ་བརྟེན་ནས་ལྟ་བའི་གི་རྩོད་པ་བྱུང་། དེ་ལ་བརྟེན་ནས་དེ་ནས་ཅིག་ད་སངས་རྒྱས་ཀྱི་བསྟན་པ་དེ་ཉམས་སྨད་པ་ཆགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟ་དབུ་མ་འཇུག་པ་ནང་ན་གསུངས་པ་ནང་བཞིན་གྱི་རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གམ་རྟོག་པ་ཡིས། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་འབྱོར་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར། ད་མྱུར་དུ་གྲོལ་བར་བྱེད་པ་ལ་ཡང་ཆགས་སྡང་གི་རྣམ་པར་རྟོག་པ་དེ་སྤང་དགོས། ཆགས་སྡང་གི་རྣམ་པར་རྟོག་པ་དེ་ཡང་རྐྱེན་སྡུག་ཤོས་ག་རེ་ཟེར་ན་རང་གི་ལྟ་བ་ལ་ཆགས། གཞན་གྱི་ལྟ་བ་ལ་འཁྲུག་དེ་འདྲའི་གི་ད་ནི་ཅིག་རང་ལྟ་མཆོག་འཛིན་དང་ད་ནི་གཞན་ལྟ་དམན་པར་འཛིན་པའི་གི་ལྟ་བ་དེ་འདྲའི་གི་ངན་པ་འཛིན་པ་ལ་བརྟེན་ནས་ད་ནི་རྩོད་པ་ད་ནི་ཅིག་ལྟ་བའི་རྩོད་པ་མང་པོ་ཡོང་གི་ཡོད་པ་ཡིན་དུས་དེ་ཡིས་དེ་ནི་གྲོལ་བ་ཐོབ་ཐུབ་ཀྱི་ཡོད་མ་རེད་གསུང་བ་རེད། དེ་ལ་ད་འདི་སྐབས་ལ་ཡང་ལོག་ལྟའི་ནང་ནས་ད་ལྟ་བས་ཟིན་པ་འདི་དེ་ནི་སྡིག་ཆེ་ཤོས་ཡིན་གསུང་བ་དེ་ཡིན་པ་རེད། དེ་ལ་རྣམ་སྨིན་གྱི་འབྲས་བུ་དེ་དག་ནི་སྤྱིར་བསྟན་པའི་དབང་དུ་བྱས་པ་ཡིན་ནོ། བྱེ་བྲག་ཏུ་བྱས་ན་གསུམ་སྟེ། ཉོན་མོངས་པའི་སྒོ་ནས་རྣམ་པར་གཞག་པ། གྲངས་ཀྱི་སྒོ་ནས་རྣམ་པར་གཞག་པ། ཡུལ་གྱི་སྒོ་ནས་རྣམ་པར་གཞག་པའོ། དེ་ལ་དང་པོ་ནི། ཞེ་སྡང་གི་སྒོ་ནས་མི་དགེ་བ་དེ་དག་སྤྱད་ན་སེམས་ཅན་དམྱལ་བ་ལ་སྐྱེ། འདོད་ཆགས་ཀྱི་སྒོ་ནས་སྤྱད་ན་ནི་ཡི་དྭགས་སུ་སྐྱེ་བ། གཏི་མུག་གི་སྒོ་ནས་སྤྱད་ན་ནི་དུད་འགྲོ་ལ་སྐྱེ་བར་འགྱུར་རོ། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། ད་དེ་གཏམ་བྱ་རིན་ཆེན་ཕྲེང་བ་རེད། ཆགས་པས་ཡི་དྭགས་འགྲོ་བར་འགྱུར། ཞེ་སྡང་གིས་ནི་དམྱལ་བར་འཕེན། རྨོངས་པས་ཕར་ཕྱིན་དུད་འགྲོར་འགྱུར། ཞེས་གསུངས་སོ། གྲངས་ཀྱི་སྒོ་ནས་རྣམ་པར་གཞག་པ་ནི་མི་དགེ་བ་དཔག་ཏུ་མེད་པ་སྤྱད་པས་དམྱལ་བར་སྐྱེ་བར་འགྱུར་རོ། མང་པོ་སྤྱད་པས་ཡི་དྭགས་སུ་སྐྱེ་བར་འགྱུར། འགའ་ཙམ་སྤྱད་པས་དུད་འགྲོར་སྐྱེ་བར་འགྱུར་རོ། ད་དེ་གྲངས་བྱས། ཡུལ་གྱི་སྒོ་ནས་རྣམ་པར་གཞག་པ་ནི་ཡུལ་ཁྱད་པར་ཅན་ལ་བརྟེན་ནས་དེ་ལ་བླ་མ་དང་ད་ག་ནང་བཞིན་གྱི་ཕ་མ་དང་ཡུལ་གཉེན་པོ་དེ་འདྲ་ལ་བརྟེན་ནས་སྤྱད་པ་ཡིན་ན། དེ་ནས་དམྱལ་བ་ལ་སྐྱེ། ཡུལ་འབྲིང་པོ་ལ་བརྟེན་ནས་སྤྱད་ན་ཡི་དྭགས་སུ་སྐྱེ་བར་འགྱུར། ཡུལ་ཐ་མ་དེ་ཡུལ་དམན་པ་ལ་བརྟེན་ནས་སྤྱད་ན་དུད་འགྲོ་ལ་སྐྱེ་བར་འགྱུར་རོ། དེ་དག་གིས་ནི་བསོད་ནམས་མ་ཡིན་པའི་ལས་རྒྱུ་འབྲས་བསྟན་ཟིན་ཏོ། རིན་ཆེན་ཕྲེང་བ་ལས། ཆགས་དང་ཞེ་སྡང་གཏི་མུག་དང་། དེ་བཅས་ལས་ནི་མི་དགེ་བ། མི་དགེ་བ་ལས་སྡུག་བསྔལ། དེ་བཞིན་ངན་འགྲོ་ཐམས་ཅད་དོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། དེའི་བསྐྱེད་པའི་གི་ལས་དེ་མི་དགེ་བ་ཟེར་ལབ་པ་རེད། མི་དགེ་བ་ཡོད་ན་དེ་ནི་མི་དགེ་བའི་ལས་བསགས་ཀྱི་རེད། མི་དགེ་བའི་ལས་བསགས་ཡོང་དུས་དེའི་དབང་གིས་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་སྐྱེ་བ་ཐམས་ཅད་དུ་ད་དམྱལ་བ་དང་ཡི་དྭགས་ལ་སོགས་པ་ངན་འགྲོ་ལ་ཡང་སྐྱེ་གི་ཡོད་གསུང་བ་རེད། ད་བསོད་ནམས་ཀྱི་ལས་རྒྱུ་འབྲས་ལ་ལས་ནི་མི་དགེ་བ་10་པོ་དེ་སྤངས་པ་ནི་དགེ་བ་10་ཞེས་གསུངས་པ་རེད། གཞན་ཡང་འཇུག་པའི་ལས་དང་བསྟུན་ན་གཞན་གྱི་སྲོག་འདོན་པ། སྦྱིན་པ་རྒྱ་ཆེན་པོ་གཏོང་བ། ཚངས་པར་སྤྱོད་པ་ལ་གནས་པ། བདེན་པ་དང་དྲང་པོར་སྨྲ་བ། གཞན་མི་མཛའ་བ་ཐམས་ཅད་དུ་ཚུར་འདུན་པ། ཞི་དེས་ཟེར། ཞི་དེས་ཟེར་ན་ཞི་བ་དང་དེས་པ་ཟེར་རེད། ད་གང་ལྟར་ལྷོད་པོ་ཡོད་ཟེར་མཁན་དེ་རེད། ཞི་དེས། གཏམ་གསོང་པོར་སྨྲ་བ། དོན་དང་ལྡན་པའི་ཚིག་སྨྲ་བ་དང་། ཆགས་པ་ཆུང་ཞིང་ཆོག་ཤེས་པ་ཟེར། ཆགས་པ་ཆུང་དང་ཆོག་ཤེས་པ་གཉིས་སོ་སོ་ཡིན་པ་རེད། ཆགས་པ་ཆུང་ཟེར་ཡ་དེ་ང་ད་ང་མང་པོ་ཅིག་དགོས་ཀྱི་འདུག་གཅིག་གིས་མ་ཚད་10་དགོས་ཀྱི་འདུག་10་མ་ཚད་100་དགོས་ཀྱི་འདུག་100་མ་ཚད་1000་དགོས་ཀྱི་འདུག་བསམ་པ་དེ་ལ་ཆགས་པ་ཆེན་པོ་ཟེར་གྱི་ཡོད་རེད་བ། དེ་ལྡོག་ཡོང་དུས་ཆགས་པ་ཆུང་ཆུང་ཟེར། ཆོག་ཤེས་པ་ཟེར་ཡ་དེ་ད་ལྟ་ཡོད་བཞིན་པ་ད་ག་རང་གི་སེམས་ཚིམ་བསྡད་པ་དེ་ལ་ཆོག་ཤེས་པ་ཟེར་གྱི་རེད། དེ་འདྲ་ཡིན་དུས་འདོད་པ་ཆུང་ལ་ཆོག་ཤེས་པ་ཟེར་ཡ་དེ་ཡིན་པ་རེད། དེ་ནས་བྱམས་པ་ལ་སོགས་པ་བསྒོམ་པ། སོགས་པ་ཟེར་དུས་བྱམས་པ་དང་སྙིང་རྗེ་ལ་སོགས་པ་བསྒོམ་པ། ཨ་ནི་ཡང་དག་པའི་དོན་ལ་འཇུག་པ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇུག་པ་རེད་ད། ཡང་དག་པའི་དོན་ཟེར་ཡ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་ན་བླ་མེད་ཀྱི་འབྲས་བུ་ཐོབ་ཐུབ་ཀྱི་མེད་པ་ཡིན་དུས་ཡང་དག་པའི་དོན་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇུག་པའོ། དེའི་འབྲས་བུ་ཡང་གསུམ་ལས། རྣམ་པར་སྨིན་པའི་འབྲས་བུ་ནི་འདོད་པའི་ཁམས་ཀྱི་ལྷ་དང་མི་ཡི་ནང་དུ་སྐྱེ་བར་འགྱུར། རྒྱུ་དང་མཐུན་པའི་འབྲས་བུ་ནི་སྲོག་གཅོད་པ་སྤང་། གཞན་གྱི་སྲོག་འདོན་པ་ལ་བརྟེན་ནས་རང་ཉིད་ཚེ་རིང་པོར་འགྱུར། ལ་སོགས་པ་སྦྱར་རོ། དབང་གི་འབྲས་བུ་ནི། ཡང་ན་སྲོག་གཅོད་པ་སྤངས་པའི་དངོས་པོ་རྣམས་བཟང་ཞིང་མཐུ་ཆེ་བའི་སར་སྐྱེ་བར་འགྱུར་རོ། ཞེས་པ་ལ་སོགས་པ་སྦྱར་རོ། དེ་དག་གིས་བསོད་ནམས་ཀྱི་ལས་རྒྱུ་འབྲས་བསྟན་ནས་རིན་ཆེན་ཕྲེང་བ་ལས། མ་ཆགས་ཞེ་སྡང་གཏི་མུག་མེད། དེ་བཅས་ལས་ནི་དགེ་བ་ཡིན། དགེ་ལས་བདེ་འགྲོ་ཐམས་ཅད་དུ། སྐྱེ་བ་ཀུན་ཏུ་བདེ་བ་དག་ད། ཆགས་མེད་ཞེན་མེད་ཆགས་པ་མེད་པ་དང་ཞེ་སྡང་མེད་པ་གཏི་མུག་མེད་པ་གསུམ་ལ་བརྟེན་ནས་ང་དེ་དེའི་དགེ་བ་ཟེར་ལབ་པ་རེད། དེའི་བསྐྱེད་པའི་ལས་དེ་ལ་དགེ་བ་ཟེར་གྱི་རེད། དགེ་བ་ཡོད་ན་དགེ་བའི་ལས་བསགས་པས་དེའི་སྟེང་ནས་འབྲས་བུ་བདེ་འགྲོ་ཐོབ་པ་རེད། ད་ནི་འབྲས་བུ་བདེ་འགྲོ་དེ་ཡང་སྐྱེ་བ་གཅིག་ཙམ་གཉིས་ཙམ་མ་ཡིན་པར་སྐྱེ་བ་ཐམས་ཅད་དུ་དེ་ནི་ལམ་འབྲས་བུ་བདེ་བ་ནས་བདེ་བ་བདེ་བ་ནས་བདེ་བ་ཐོབ་ཀྱི་རེད་གསུང་བ་རེད་ཞེས་གསུངས་སོ། ད་ཁམས་གོང་མ་ཉིད་ཐོབ་པའི་ལས་མི་གཡོ་བའི་ལས་རྒྱུ་འབྲས་ནི། རྒྱུ་སྙོམས་འཇུག་གི་བསམ་གཏན་བསྒོམས་པས་འབྲས་བུ་སྐྱེ་བའི་བསམ་གཏན་ཐོབ་པ་སྟེ། དེ་ལ་སྙོམས་འཇུག་གི་བསམ་གཏན་ནི་ཉེར་བསྡོགས་བརྒྱད་དང་བསམ་གཏན་གྱི་དངོས་གཞི་བརྒྱད་དང་བསམ་གཏན་ཁྱད་པར་ཅན་ནོ། ད་རྒྱུ་སྙོམས་འཇུག་གི་བསམ་གཏན་བསྒོམས་པས་ཟེར་ཡ་དེ། དེ་ནས་སྤྱིར་བཏང་མ་གཞི་ད་དུས་རྒྱུན་མཛོད་ཀྱི་ནང་དུ་བྱས་པ་ཡིན་ན། དེ་ནི་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ཡ་དེ་གཅིག་པ་ཡིན་པ་རེད་དོ། འདི་སྐབས་ལ་རྒྱུ་སྙོམས་འཇུག་ཟེར་ཡ་དེ། འདུ་ཤེས་དང་བྲལ་བའི་སྙོམས་འཇུག་གམ་ཡང་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་རང་རེད། ད་དེ་ཡི་ཏིང་འཛིན་ལ་གོ་དགོས་པ་རེད། ག་རེ་ཟེར་ན་འདི་སྐབས་ལ་སྙོམས་འཇུག་གི་བསམ་གཏན་གསུངས་འདུག་བ། བསམ་གཏན་ཟེར་ཡ་དེ་ཏིང་ངེ་འཛིན་ལ་གོ་གི་ཡོད་པ་ཡིན་དུས་འདུ་ཤེས་མེད་པའི་ཏིང་ངེ་འཛིན་ལ་གོ་གི་ཡོད་པ་རེད། ད་དེ་སྒོམ་ཡོང་དུས་འབྲས་བུ་དེ་སྐྱེ་བའི་ས་བོན་ཐོབ་པ་བསམ་གཏན་ཐོབ་པ་རེད། ད་དེ་ལ་སྙོམས་འཇུག་གི་བསམ་གཏན་ནི་ཉེར་བསྡོགས་བརྒྱད་ཟེར་ལབ་པ་རེད། སྙོམས་འཇུག་གི་བསམ་གཏན་ཉེར་བསྡོགས་བརྒྱད་ཟེར། ཉེར་བསྡོགས་ཟེར་ཡ་དེ་སྔོན་འགྲོ་རེད་བ། སྔོན་འགྲོའམ་སྟ་གོན། ད་དངོས་གཞིའི་ཏིང་ངེ་འཛིན་མ་ཐོབ་ཀྱི་གོང་དེ་ལ་ཡ་ནི་ཏིང་ངེ་འཛིན་སྐྱེ་ཡ་དེ་ལ་ཡ་ཉེར་བསྡོགས་ཀྱི་ཏིང་ངེ་འཛིན་ཟེར་གསུང་གི་ཡོད་པ་རེད། སྔོན་འགྲོའི་ཏིང་ངེ་འཛིན་འམ་ཡང་ན་སྟ་གོན་གྱི་ཏིང་ངེ་འཛིན་ཟེར་ཡ་དེ་རེད། ད་ཉེར་བསྡོགས་བརྒྱད་ཟེར་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དེ་ནི་བསམ་གཏན་བཞི་ལ་ཉེར་བསྡོགས་བཞི་ཡོད་རེད། དཔེར་ན་གཟུགས་མེད་བཞི་ལ་ཡང་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན་ཟེར། གཟུགས་མེད་བཞི་ཡོད་རེད་བ། གཟུགས་མེད་ཀྱི་ཁམས་བཞི་ལ་ཡང་དེ་ནས་དངོས་གཞིའི་ཏིང་ངེ་འཛིན་མ་ཐོབ་གོང་གི་ཉེར་བསྡོགས་ཀྱི་ཏིང་ངེ་འཛིན་བཞི། དེ་ནས་བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ་དེ་བསམ་གཏན་བཞི་ལ་ཡང་རང་རང་སོ་སོ་གི་དངོས་གཞིའི་ཏིང་ངེ་འཛིན་མ་ཐོབ་ཀྱི་གོང་དེ་ན་དེ་ནས་ཉེར་བསྡོགས་ཀྱི་ཏིང་ངེ་འཛིན་བཞི། དེ་བརྒྱད་དེ་ལ་ཡང་དེ་ནས་ཉེར་བསྡོགས་བརྒྱད་གསུངས་པ་རེད། དེ་འདྲ་ཡིན་དུས། འདི་ལ་ཡང་སྙོམས་འཇུག་གི་བསམ་གཏན་ནི་ཉེར་བསྡོགས་བརྒྱད་དང་འདུག་བ། དེ་ནས་བསམ་གཏན། ཉེར་བསྡོགས་བརྒྱད་དང་བསམ་གཏན་གྱི་དངོས་གཞི་བརྒྱད་དང་ཟེར། ད་བསམ་གཏན་གྱི་དངོས་གཞི་བརྒྱད་ཟེར་བའི་སྐབས་ལ་ཉེར་བསྡོགས་བརྒྱད་སྔོན་དུ་སོང་ཟིན་ནས་ཨ་ནི་རྗེས་སུ་ཐོབ་པའི་ཏིང་ངེ་འཛིན་དེ་ལ་ཡང་དངོས་གཞི་ཏིང་ངེ་འཛིན་ཟེར། ད་རང་སའི་དངོས་གཞི་ཏིང་ངེ་འཛིན་དེ་ལ་ཡང་དངོས་གཞི་ཏིང་ངེ་འཛིན་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཉེར་བསྡོགས་བརྒྱད་སྔོན་དུ་སོང་དེའི་རྗེས་སུ་དངོས་གཞི་ཏིང་ངེ་འཛིན་བརྒྱད་སྐྱེ་བ་ཡིན་པ་རེད། དེ་ཡིན་དུས་ད། འདི་ཉེར་བསྡོགས་ཟེར་ཡ་དེ་ང་ཚོ་དུས་རྒྱུན་ཉེར་བསྡོགས་ཉེར་བསྡོགས་ཟེར་དུས་བརྡ་དག་གི་ཐོག་ནས་བྱས་པ་ཡིན་ན་གྲ་སྒྲིག་བྱེད་ཡ་རེད་བ། ད་ཉེར་བསྡོགས་བྱེད་ཀྱི་ཡོད་པས་ཟེར་ན་གྲ་སྒྲིག་བྱེད་ཀྱི་ཡོད་པས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་གྲ་སྒྲིག་གམ་ཡང་ན་སྟ་གོན་ལ་གོ་བ། ད་དེ་འདྲ་ཡིན་དུས་བསམ་གཏན་དང་གཟུགས་མེད་རང་རང་གི་དངོས་གཞི་ཏིང་ངེ་འཛིན་མ་ཐོབ་གོང་དེ་ལ་ཡང་ཐོབ་པར་བྱེད་པའི་གི་ད་ཐབས་སམ་ཡང་ན་ཏིང་ངེ་འཛིན་དེ་ལ་ཡང་དེ་ནི་ཉེར་བསྡོགས་ཟེར་བྱ། དེ་ནི་དེའི་རྗེས་ལ་དངོས་གཞི་ཏིང་ངེ་འཛིན་དེ་ཐོབ་པར་བྱེད། བསམ་གཏན་ཁྱད་པར་ཅན་ནོ། འབྲས་བུ་སྐྱེ་བའི་བསམ་གཏན་ནི། ད་དེ། འབྲས་བུ་སྐྱེ་བའི་བསམ་གཏན་ཟེར་ག་རེ། གཟུགས་ཁམས་གནས་རིས་17གྱི་ལྷ་དང་ཟེར། ད་གཟུགས་ཁམས་གནས་རིས་རྣམ་པ་17ཡོད་པ་རེད། ཚངས་རིས། མདུན་བྱུང་། ཚངས་པ་འོད། འོད་ཆུང་། ཚད་མེད་འོད། འོད་གསལ། དེ་ནས་དགེ་ཆུང་། ཚད་མེད་དགེ། དགེ་བྱེད་བྱེད། འོ་དེ་བྱེད། ད་དེའི་སྒང་ལ་ཡང་བསམ་གཏན་བཞི་པ་ལ་གནས་བརྒྱད་ཡོད་རེད། དེ་ལ་ཡང་། དེ་ནས་སྤྲིན་མེད་འོད། བསོད་ནམས་སྐྱེས། འབྲས་བུ་ཆེ་བ་ཟེར་བའི་སྐབས་སུ་ལ་ཡང་སོ་སོའི་སྐྱེ་བོའི་གི་གནས་གསུམ་བྱེད། དེ་ནས་འཕགས་པའི་གནས་ལྔ་དེ་ལ་ཡང་མི་འཆི་བ། མི་གདུང་བ། ཤིན་ཏུ་མཐོང་བ། གྱ་ནོམ་དང་འོག་མིན་ཟེར་ནས་བརྒྱད། དེ་བསྡོམས་པས་དེ་ནས་གཟུགས་ཁམས་གནས་རིས་རྣམ་པ་17ཟེར་ཡ་དེ་དེ་ཡིན་པ་རེད། 17གྱི་ལྷ་དང་། དེ་ནས་གཟུགས་མེད་སྐྱེ་མཆེད་མུ་བཞི་ཟེར་བའི་སྐབས་ལ་དེ་ནས་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་པ། ཡོད་མིན་མེད་མིན་ཟེར་ཡ་དེ་གཟུགས་མེད་སྐྱེ་མཆེད་མུ་བཞིའི་ལྷ། ད་དེ་དག་གི་རྒྱུ་འབྲས་ཐད་ཀར་སྦྱར་ཡོང་ན། དགེ་བ་བཅུ་སྤྱད་པ་ནི་སྤྱིར། ད་ཐུན་མོང་དབང་དུ་བྱས་ནས་སོང་། དེ་ཡང་ད་འཕེན་བྱེད་དང་རྫོགས་བྱེད་གཉིས་ཀྱི་ཐོག་ནས་འགྲོ་དགོས་པ་རེད། འཕེན་བྱེད་ཟེར་བའི་སྐབས་ལ་རྒྱུ་རེད། རྫོགས་བྱེད་ཟེར་བའི་སྐབས་སུ་ལ་ད་གནས་དེ་ལ་སྐྱེས་ཚར་བའི་སྐབས་སུ་ལ་དངོས་སུ་བདེ་སྡུག་མྱོང་བ་ག་རེ་ཡོང་གི་འདོད་པ་ཡོད་པ་དེ་རྫོགས་བྱེད་ཡིན་པ་རེད། རེད་དོ། འཕེན་བྱེད་དགེ་བས་འཕེན་ལ་ཨ་ནི་རྫོགས་བྱེད་དགེ་བས་རྫོགས་བསྡད་པ་ཡོང་གི་རེད། འཕེན་བྱེད་དགེ་བས་འཕེན་ནས་རྫོགས་བྱེད་མི་དགེ་བས་རྫོགས་བསྡད་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་འཕེན་བྱེད་དང་རྫོགས་བྱེད་གཉིས་ཀྱི་ཐོག་ནས་འགྲོ་དགོས་པ་རེད། དེ་ནས་དེ་ལ་དང་པོ། འཕེན་བྱེད་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་པ་བར་ཆད་མེད་པའི་ལམ་བསྒོམས་ནས་ཟེར་འདུག་བ། དེ་ཡིན་དུས་ཙམ་པ་འཕེན་བྱེད་ལ་ཡིན་དུས་ཙམ་པ་ལ་ཅིག་ད་ལྟའི་གི་ཚེ་འདི་འདོར་ནས་དེ་ནས་ཕྱི་མའི་གི་གནས་རིས་ད་ག་བ་ཡིན་ན་ཅིག་ལ་སྐྱེ་དགོས་ཀྱི་རེད་བ། གནས་རིས་ལྷ་ག་བ་ཡིན་ན་ཅིག་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕྱི་མའི་གནས་རིས་གང་ཞིག་ལ་ཡ་དེ་ནས་སྐྱེ་ཐུབ་པར་བྱེད་པའི་གི་ལས་དེ་ལ་ཡ་འཕེན་བྱེད་གསུང་གི་ཡོད་རེད། ད་གཙོ་བོ་དེ་ལས་ལ་གོ་དགོས་ཀྱི་ཡོད་རེད། དེ་འཕེན་བྱེད་ཟེར་བའི་སྐབས་དེ་ལ་ཡང་སྐྱེ་བྱེད་ཀྱི་ལས་ཅིག་དགོས་ཀྱི་རེད་བ། སྐྱེ་བྱེད་ཀྱི་ལས་མེད་ན་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཕྱི་མའི་གནས་རིས་གང་ཞིག་ལ་ཡང་སྐྱེ་བར་བྱེད་པའི་གམ་སྐྱེ་ཐུབ་པར་བྱེད་མཁན་གྱི་ལས་དེ་ལ་ཡང་དེ་ནི་འཕེན་བྱེད་ཟེར་ལ། ད་འཕེན་བྱེད་བསམ་གཏན་དང་པོའི་གི་ཉེར་བསྡོགས། དེ་ནི་མི་ལྕོགས་མེད་པ་ཟེར། ད་མི་ལྕོགས་མེད་ཟེར་བའི་སྐབས་ང་ཚོ་དུས་རྒྱུན་མ་ཁོམ་པ་མེད་ཟེར་བ་ལྕོགས་ཀྱི་ཡོད་པས་ཟེར་བ། ང་ལྕོགས་ཀྱི་ཡོད་ཟེར་ན་དུས་ཚོད་ཡོད་ཟེར་གྱི་སྐད་ཆ་གཅིག་ཡོད་རེད། ད་ད་ལྟ་འདིའི་སྐབས་ལ་ཡང་ལྕོགས་མི་ལྕོགས་ཟེར་ཏེ་ཁོམ་མི་ཁོམ་གྱི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ལྕོགས་མི་ལྕོགས་ཟེར་ཡ་དེ་ཐུབ་མི་ཐུབ་ཟེར་ཡ་དེ་རེད། ང་ཚོ་ཐུབ་ཀྱི་རེད་མ་རེད་ཟེར། ལྕོགས་ས་རེད་པས་ཟེར་ན་ཐུབ་ས་རེད་པས་ཟེར་སྐད་ཆ་གཅིག་གོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་འདི་སྐབས་ལ་ཡང་ཐུབ་མ་ཐུབ་ལ་སྐད་ཆ་གོ་བ་རེད། ག་འདྲ་ཞིག་རེད་ཟེར་ན། འཕེན་བྱེད་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཟེར་ད། དེ་ནས་བསམ་གཏན་གྱི་ད་བསམ་གཏན་སོ་སོ་གི་དེ་དངོས་གཞི་ཏིང་ངེ་འཛིན་མ་ཐོབ་ན་ཡང་། དེ་ནས་བསམ་གཏན་སོ་སོ་གི་དེ་ནས་ཉེར་བསྡོགས་སམ་ཡང་ན་ཅིག་སྟ་གོན་གྱིས། དེ་ནས་དཔེར་ན་བསམ་གཏན་དང་པོ་ཐོབ་པར་བྱེད་པ་ལ་ས་འོག་མ་དེ་ག་རེ་འདོད་ཁམས་རེད་བ། ཡང་འདོད་ཁམས་པའི་གི་དེ་ནས་ཅིག་ཉོན་མོངས་པ་དེ་འདོད་པའི་ཉོན་མོངས་པ་ཐམས་ཅད་དེ་སྤང་ཐུབ་པའམ་ཡང་ན་དེ་ལ་སྤོང་ལྕོགས་པ་སྤོང་ཐུབ་པ། སྤོང་བ་ལྕོགས་ཟེར་བའི་སྐབས་ལ་སྤོང་ཐུབ་པ། མི་ལྕོགས་མེད་ཟེར་བའི་སྐབས་ལ་སྤང་མི་ཐུབ་པ་མེད་པ་ཟེར་ལབ་པ་རེད་བ། སྤང་ཐུབ་པའམ་ཡང་ན་སྤོང་བ་ལྕོགས་པ་སྤོང་བ་ཐུབ་པ། འོ་དེ་ལ་ཡང་མི་ལྕོགས་པ་ཟེར་ད་དེ་རེད། རང་ལམ་གྱི་ད་དྲི་མ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་ལ་གོ་དགོས་ཀྱི་ཡོད་རེད། བར་ཆད་མེད་པའི་ལམ་ཟེར་འདུག་བ་དེ། དེ་ནས་ཡིན་དུས་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ། བསམ་གཏན་དཔེར་ན་བསམ་གཏན་དང་པོ་ཐོབ་པ་ལ་རང་གི་འོག་མའི་གི་ས་དེ་ནི་འདོད་ཁམས་རེད། དེ་ནི་འདོད་ཁམས་ཀྱི་རྒྱུད་ཀྱི་ཉོན་མོངས་པ་དེ་སྤང་ཐུབ་པའམ་དེ་སྤོང་བ་ལ་ལྕོགས་ནས་བསམ་གཏན་དང་པོ་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ནི་བསམ་གཏན་དང་པོ་དེ་བསམ་གཏན་གཉིས་པ་ལ་ཡང་འགྲོ་བ་ལ་དེ་ནི་འོག་སའི་གི་ད་སྐྱོན་དེ་དཔེར་ན་ད་དགའ་བདེ་ལ་སོགས་པའི་སྐྱོན་ག་རེ་ཡོད་པ་དེ་ཕར་སྤོང་བ་ལ་ལྕོགས་པའམ་སྤོང་ཐུབ་ནས་བསམ་གཏན་གཉིས་པ་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བསམ་གཏན་སོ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 ་གི་བསམ་གཏན་གོང་མ་གོང་མའི་གི་ཡོན་ཏན་ཐོབ་པ་ལ་རང་ས་འོག་མའི་འོག་མའི་གི་སྐྱོན་དེ་ཚོ་སྤངས་ནས་འགྲོ་དགོས་པ་མ་གཏོགས་དེ་ནས་ཡར་གོང་མ་ལ་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ་དེ་རེད། དེ་ནས་མེད་པ། བར་ཆད་མེད་པའི་ལམ་བསྒོམས་ནས་ཟེར། བར་ཆད་མེད་ཟེར་ཡ་དེ་ད་ཏིང་ངེ་འཛིན་དངོས་ཀྱི་ཡོན་ཏན་དེ་བཤད་ཀྱི་འདུག་བ། རང་རང་སོ་སོ་གི་ལམ་གྱི་ད་བསམ་གཏན་རང་རང་སོ་སོ་གི་ལམ་གྱི་དྲི་མ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་རེ་རེ་ཡོང་གི་རེད་བ། འོ་དེ་ལ་ཡང་བར་ཆད་མེད་པའི་ལམ་བསྒོམས་ནས་ཟེར་དེ་རེད། ད་དེའི་སྒོམ་ཡོང་དུས་འབྲས་བུ་དེ་ག་རེ་ཟེར་ན་དེ་ནས་རྫོགས་བྱེད་བསམ་གཏན་དང་པོའི་དངོས་གཞི་རྟོག་དཔྱོད། གནས་དེ་ལ་སྐྱེས་ནས་ད། འོག་མ་ནས་གོང་མ་ལ་འཕོས་ནས་ད་ནི་སྐྱེ་བ་དེ་ལ་བདེ་སྡུག་གི་མྱོང་བ་དངོས་སུ་མྱོང་བ་དེ་ལ་ཡང་རྫོགས་བྱེད་ཟེར་ལབ་པ་རེད། འོ་དེ་ཡིན་དུས། སྤྱད་ཅིང་རྫོགས་པར་བྱེད་པ། རྫོགས་ཟེར་བའི་སྐབས་སུ་ལ་ཡང་དེ་ནས་ཅིག་གནས་དེ་ལ་སྤྱད་ནས་སྤྱད་པ་དེ་ལ་ཡང་ད་ཅིག་བདེ་སྡུག་གི་མྱོང་བ་དངོས་སུ་སྤྱད་པའམ་དངོས་སུ་རྫོགས་པར་བྱེད་པ་དེ་ལ་ཡང་དེ་ནས་རྫོགས་ཟེར་གྱི་འདུག་བ། འོ་དེ་འདྲ་ཡིན་དུས་རྫོགས་བྱེད་བསམ་གཏན་དང་པོའི་དངོས་གཞི་རྟོག་དཔྱོད་དང་དགའ་བདེ་དང་བཅས་པའི་ཏིང་ངེ་འཛིན་སྒོམ་ཡོང་དུས་ད་ནི་གཟུགས་ཁམས་གནས་རིས་ནང་ནས་ད་དང་པོ་ཚངས་རིས་ལ་སྐྱེ་བ་རེད། དེ་ནས་བསམ་གཏན་ཁྱད་པར་ཅན་སྒོམ་ཡོང་དུས་ཚངས་པ་ཆེན་པོ་ལ་སྐྱེ་བ་ཡིན། ད་དེ་ནང་བཞིན་ཕྱི་མ་འོག་ལ་ཡང་རིམ་པ་རིགས་འགྲེ་ནས་འགྲོ་དགོས་པ་རེད། འཕེན་བྱེད་བསམ་གཏན་གཉིས་པའི་གི་ཉེར་བསྡོགས་བར་ཆད་མེད་པའི་ལམ་བསྒོམས་པས་རྫོགས་བྱེད་བསམ་གཏན་གཉིས་པའི་གི་དངོས་གཞི་རྟོག་དཔྱོད་ནས་སྤངས་ལ། ཡིན་ན་ཡང་རང་སའི་དགའ་བདེ་དང་ལྡན་པའི་ཏིང་ངེ་འཛིན་བསྒོམས་པས་ད་ནི་འོད་ཆུང་ལ་སོགས་པ་བསམ་གཏན་གཉིས་པའི་ལྷར་སྐྱེའོ། འོད་ཆུང་ཚད་མེད་འོད་འོད་གསལ་བཅས། དེ་བཞིན་དུ་འཕེན་བྱེད་ཉེར་བསྡོགས་རྣམས་དང་། གོང་དུ་གོང་ནང་བཞིན་འགྲོ་ན་འཕེན་བྱེད་བསམ་གཏན་གསུམ་པའི་གི་དངོས་གཞི་རྟོག་དཔྱོད་ནས་སྤངས་ལ། ད་ནི་རང་སའི་ཏིང་ངེ་འཛིན་བསྒོམས་ཡོང་དུས། དེ་ནས། དགེ་ཆུང་ཚད་མེད་དགེ་དགེ་རྒྱས་ལ་སོགས་པ་ཡང་དེ་འདྲ་གི་དེ་གི་ལྷ་ལ་སྐྱེ། འོ་དེ་འདྲ་ཟེར་ད་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་རྫོགས་བྱེད་བསམ་གཏན་གསུམ་པའི་དངོས་གཞི་དགའ་བ་སྤངས་ལ་བདེ་བ་དང་ལྡན་པའི་ཏིང་ངེ་འཛིན་བསྒོམས་པས་དགེ་ཆུང་ལ་སོགས་པའི་བསམ་གཏན་གསུམ་པའི་ལྷར་སྐྱེ། རྫོགས་བྱེད་བསམ་གཏན་བཞི་པའི་དངོས་གཞི་རྟོག་དཔྱོད་དང་དགའ་བདེ་སྤངས་པའི་ཏིང་ངེ་འཛིན་བསྒོམས་པས་སྤྲིན་མེད་འོད་ལ་སོགས་པ་ཟེར། སྤྲིན་མེད་འོད་དང་བསོད་ནམས་སྐྱེས། འབྲས་བུ་ཆེ་བ་ཟེར། དེ་གསུམ་གྱིས་ད་བསམ་གཏན་བཞི་པའི་ལྷར་སྐྱེ་བ་རེད། དེ་བསམ་གཏན་བཞི་པའི་གི་དབེན་པ་ལས་སྐྱེས་པ་ནི་ནམ་མཁའ་མཐའ་ཡས། ད་གཟུགས་མེད་ཁམས་ལ་ཕྱིན་སོང་བ། གཟུགས་ཁམས་ཀྱི་ད་གནས་དེ་སྤངས་ནས་གཟུགས་མེད་ཁམས་ལ་ཕྱིན་པ་རེད། ནམ་མཁའ་མཐའ་ཡས་སྐྱེ་མཆེད་དེ། དེ་བསྒོམས་པས་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་ལ་སྐྱེ། དེ་ལས་དབེན་པ་ལས་སྐྱེས་པའི་ད་རང་ས་འོག་མིན་གྱི་སྐྱོན་དེ་ལས་ཡང་སྐྱོན་དེ་དབེན་ཡོང་དུས་དེ་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་གོང་མ་ལས་ཡར་བགྲོད། དེ་བསྒོམས་པས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ལྷ་ལ་སྐྱེ། དེ་ལས་དབེན་པ་ལས་སྐྱེས་པ་ནི་ཅི་ཡང་མེད་པའི་སྐྱེ་མཆེད། དེ་བསྒོམས་པས་ཅི་ཡང་མེད་པའི་སྐྱེ་མཆེད། དེ་ལས་དབེན་པ་ལས་སྐྱེས་པ་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད། དེ་བསྒོམས་པས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་ལྷ་ལ་སྐྱེའོ། ད་འདི་རེད། དབེན་པ་ལས་སྐྱེས་པ་ཞེས་བྱ་བ་ཡང་ལམ་གང་ཡིན་ན་ས་འོག་མ་ལ་ཡིད་འབྱུང་དགོས་པ་རེད། ད་ས་འོག་མ་ལ་སྐྱོ། ས་འོག་མ་ལ་སྐྱོ་བའམ་ས་འོག་མ་ལ་ཡིད་འབྱུང་ནས་དེ་ནས་དེ་ཡི་འདོད་ཆགས་དང་བྲལ་བ། དཔེར་ན་བསམ་གཏན་དང་པོ་ཐོབ་པར་བྱེད་པ་ལ་འདོད་པའི་ཁམས་ཀྱི་ད་འདོད་ཁམས་པ་ལ་ཡིད་འབྱུང་དགོས་པ་རེད་དོ། འདོད་ཁམས་པའི་ས་ལ་མ་དགའ་བ་ཆགས། འདོད་ཁམས་པ་ལ་ཡིད་སྐྱོ། འདོད་ཁམས་པ་ལ་ཡིད་འབྱུང་ནས་ཨ་ནི་བསམ་གཏན་དང་པོ་ཐོབ་ཀྱི་ཡོད་པ་རེད། འོ་དེ་རེད། ཅེས་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སོགས་པ་དེ་ནམ་མཁའ་ལ་སོགས་པ་ཉིད་ལ་དམིགས་པ་དེའི་ཕྱིར་དེ་སྐད་བྱ་བ་ཞེ་ན་མ་ཡིན་ཏེ། དང་པོ་གསུམ་ནི་སྙོམས་པར་འཇུག་པའི་ཚེ་ནམ་མཁའ་དང་མཐའ་ཡས་སོ། རྣམ་ཤེས་དང་མཐའ་ཡས་སོ། ཅི་ཡང་མེད་པའོ་བསམ་ནས་ད་ཡིད་ལ་བྱེད་པ་ཡིན་དུས་དེ་སྐད་མིང་བཏགས་པ་ཡིན་གསུང་བ་རེད། ཕྱིས་སྙོམས་པར་ཞུགས་ཟེར་ནས་དེ་ཉིད་ཡིད་ལ་བྱེད་པ་མ་ཡིན་ནོ། ད་སྙོམས་པར་ཞུགས་ཚར་བའི་སྐབས་སུ་ལ་ནམ་མཁའ་ལྟ་བུ། རྣམ་ཤེས་དང་མཐའ་ཡས་སོ་ཟེར་ནས་སྒོམ་གྱི་མེད་པ་རེད། ཕྱི་མ་ནི་འདུ་ཤེས་དམན་པའི་སྒོ་ནས་མིང་དུ་བཏགས་པ་སྟེ། འདུ་ཤེས་གསལ་བ་ཡང་མ་ཡིན་མེད་པ། འདུ་ཤེས་གསལ་བ་ཡང་མ་ཡིན་མེད་པ་ཁོ་ན་ཡང་མ་ཡིན་པས་ན་ཡོད་མིན་མེད་མིན། ལར་མངོན་ཤེས་བརྒྱད་པོ་ཐམས་ཅད་དགེ་བའི་སེམས་རྩེ་གཅིག་པ་ཡིན་ནོ། དེ་དག་གིས་མི་གཡོ་བའི་ལས་རྒྱུ་འབྲས་བསྟན་ཟིན་ཏོ། རིན་ཆེན་ཕྲེང་བ་ལས། བསམ་གཏན་ཚད་མེད་གཟུགས་མེད་ཡི། ཚངས་སོགས་བདེ་བ་མྱོང་བ་ཅེས་གསུངས་སོ། དེ་ལྟར་ན་འཁོར་བའི་དངོས་པོ་འདི་རྐྱེན་ངན་ཟག་བཅས་ཀྱི་ལས་གསུམ་པོ་དེ་ཡིན་ནོ། འོ་དོན་གསུམ་པ་ལས་བདག་གིར་བྱ་བ་ཞེས་བྱ་བ་ནི་ལས་རང་གིས་བྱས་པའི་འབྲས་བུ་རང་སྤྱོད་པ་སྟེ་བྱེད་པ་པོ་ཟིན་པའི་ཕུང་པོ་ཉིད་ལ་དམིགས་ཀྱི་གཞན་ལ་མ་ཡིན་པའོ། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ་ལས་ལས་བདག་གིར་བྱ་བ་ཇི་ལྟ་བུ་ཞེ་ན། རང་གིས་བྱས་པའི་ལས་ཀྱི་རྣམ་པར་སྨིན་པ་མྱོང་བའི་ཕྱིར་ཏེ་གཞན་དག་དང་ཐུན་མོང་མ་ཡིན་པ་དེ་ནི་བདག་གིས་ཞེས་བྱའོ་ཞེས་གསུངས་སོ། ལས་རང་གིས་བྱས་པ་དེ་འབྲས་བུ་རང་གི་ཐོག་ལ་སྨིན་པ་མ་གཏོགས་གཞན་ཕ་རོལ་པོ་ལ་ཡང་བགོ་བཤའ་རྒྱག་ཡ་ལ་སོགས་པ་ཡོད་མ་རེད་ད། ལྷས་བྱིན་ཉིད་ཀྱིས་བྱས་པའི་ལས་ནི་ལྷས་བྱིན་ཉིད་ལ་སྨིན་པར་འགྱུར་གྱི་གཞན་ས་དང་ཆུ་ལ་སོགས་པ་རྣམས་མ་ཡིན་ནོ་ཟེར། དེ་ལྟར་མ་ཡིན་ན་ལས་བྱས་པ་ཆུད་ཟོས་པ་དང་མ་བྱས་པ་དང་ཕྲད་པའི་ཉེས་པ་ཡང་འགྱུར་རོ། དེས་ན་མདོ་ལས་ལྷས་བྱིན་ཉིད་ཀྱིས་བྱས་པའི་ལས་ནི་ས་དང་ཆུ་ལ་སོགས་པ་མི་སྨིན་གྱི་དེ་ཉིད་ཀྱིས་ཟིན་པའི་ཕུང་པོ་དང་སྐྱེ་མཆེད་དང་། ཁམས་ལ་སོགས་པ་འབའ་ཞིག་ལ་སྨིན་པར་འགྱུར་ཏེ་གཞན་སུ་ཞིག་ལ་སྨིན་པར་འགྱུར་ཏེ་མི་འགྱུར་རོ་ཞེས་གསུངས་སོ། ད་དོན་བཞི་པ་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཞེས་བྱ་བ་ནི་ལས་དགེ་སྡིག་བྱས་པའི་འབྲས་བུ་བདེ་སྡུག་མི་འཕྲོགས་པ་མྱོང་བ་སྟེ་དགེ་བའི་ལས་བསགས་པའི་འབྲས་བུ་བདེ་བ་མྱོང་། སྡིག་པའི་ལས་བསགས་པའི་འབྲས་བུ་སྡུག་བསྔལ་མྱོང་བའོ། ད་དགེ་བ་ལས་སྡུག་བསྔལ་མི་ཡོང་བ་རེད། སྡིག་པའི་ལས་ལས་བདེ་བ་ཡོང་གི་ཡོད་མ་རེད། དེ་ལྟར་ཡང་ཆོས་མངོན་པ་ཀུན་ལས་བཏུས་པ་ལས་ཇི་ལྟར་ན་ལས་ཀྱི་བགོ་སྐལ་སྤྱོད་པ་ཡིན་ཞེ་ན་རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་སྟེ། དགེ་བ་དང་མི་དགེ་བའི་ལས་སོ་སོར་བགོ་སྐལ་ལ་སྤྱོད་པའི་ཕྱིར་རོ། ད་བགོ་སྐལ་ལ་སྤྱོད་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པའི་གི་ཨ་ནི་ཅིག་ཆུད་མི་ཟ་བ་རེད་ཟེར་ཡ་དེ་དེ་ཡིན་པ་རེད་ད། དེ་ནས། རྩ་བ་ཤེས་རབ་ཀྱི་རབ་བྱེད་17པ་ལས་བརྟག་པའི་ནང་ལ་ཡང་། དེ་ནས། སྟོང་པ་ཉིད་དང་ཆད་མིན་དང་། འཁོར་བ་དག་ནི་རྟག་པ་མེད། རྟག་པ་མེད། ལས་རྣམས་ཆུད་མི་ཟ་བའི་ཆོས། སངས་རྒྱས་ཀྱིས་ནི་བསྟན་པ་ཡིན། འོ་དེ་འདུག་བ། སྟོང་པ་ཉིད་དང་། སྟོང་པ་ཉིད་དང་། སྟོང་པ་ཉིད་དང་ཆད་མིན་དང་སྟོང་པ་ཉིད། སྟོང་པ་ཉིད་ལས་སྟོང་པ་ཉིད། ལས་སྟོང་པ་ཉིད་ཡིན། དེའི་ཕྱིར་ན་ཆད་པ་ཡང་མ་ཡིན། ལས་སྟོང་པ་ཉིད་ཡིན། དེའི་ཕྱིར་ན་རྟག་པ་ཡང་མ་ཡིན། ལས་སྟོང་པ་ཉིད་ཡིན། དེའི་ཕྱིར་ན། དེ་ནས་ཅིག་འཁོར་བའི་རྒྱུན་གྱི་ནང་ལ་ཡང་ལས་བྱས་པ་ཆུད་མི་ཟ་བ་མི་བྱེད་པ་དང་མི་འཕྲད་པ་ཡོང་གི་ཡོད། དེ་ལ་བརྟེན་ནས་ལས་རྣམས་ཆུད་མི་ཟ་བའི་ཆོས་སངས་རྒྱས་ཀྱིས་ནི་བསྟན་པ་ཡིན་ཟེར། རྩ་བ་ཤེས་རབ་ཀྱི་ལས་བརྟག་པ་ནང་ལ་ཡོད་རེད། རབ་བྱེད་17པའི་ནང་ལ། འོ་དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་ལས་བགོ་སྐལ་སྤྱོད་ཟེར་ཡ་དེ་དེ་ཡིན་རེད་འདུག་བ། ད་ང་རང་སྤྱིར་བཏང་གི་ལས་དེ་བསགས་གཞན་ལ་བགོ་བཤའ་རྒྱག་ཡ་ཡོད་ན་ད་བགོ་བཤའ་རྒྱབ་ཆོག་ན་འགྲིག་གི་ཡོད་རེད་བ། དེ་ཡིན་ན་ད་དེ་ཡོང་གི་ཡོད་མ་རེད། དེའི་རྒྱུ་མཚན་དེ་ད་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན་ལས་སྟོང་པ་ཉིད་ཡིན་ཟེར་ཡ་དེར་བརྟེན་ནས་ཡོང་གི་འདུག་བ། ལས་སྟོང་པ་ཉིད་ཡིན། ལས་རང་བཞིན་གྱིས་མ་གྲུབ་པ་ཡིན། ལས་བདེན་པར་མ་གྲུབ་པ་ཡིན་ཟེར། ད་ལས་འབྲས་བདེན་པར་མ་གྲུབ་པ་གསུང་བ་རེད། ལས་འབྲས་བདེན་པར་མ་གྲུབ་པ་དང་ལས་འབྲས་རང་བཞིན་ཉིད་ཀྱིས་མེད་པ་དང་ལས་འབྲས་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ལས་བསགས་པའི་འབྲས་བུ་མྱོང་དུ་རུང་བ། ལས་མ་བསགས་པས་ད་ནི་རང་གི་རིགས་མཐུན་གྱི་འབྲས་བུ་མྱོང་བར་མི་འགྱུར་བ་ཟེར། དེ་འདྲའི་རྒྱུ་མཚན་དེ་ཡང་ལས་རང་བཞིན་ཉིད་ཀྱིས་མ་གྲུབ་པ་དེ་ལ་བྱུང་བ་རེད་གསུང་བ་རེད། ལས་བདེན་པར་གྲུབ་པ་དང་ལས་རང་བཞིན་ཉིད་ཀྱིས་གྲུབ་པ་དང་ལས་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་དེ་ནི་ལས་བསགས་པ་པོ་ཡང་ཡོང་གི་མ་རེད། དེ་ལ་དེ་ནི་ལས་འབྲས་བུ་འབྱིན་པ་པོ་ཡང་ཡོང་གི་མ་རེད། འབྱིན་པ་ཡོང་གི་མ་རེད། དེ་འདྲ་ཡིན་དུས་ལས་འབྲས་ཀྱི་རྣམ་གཞག་ཀུན་རྫོབ་ཏུ། ཀུན་རྫོབ་ཏུ་ཡང་ནི་ཅིག་ལས་འབྲས་བསླུ་བ་མེད་པ་དང་། ལས་དང་འབྲས་བུ་དེ་ཕན་ཚུན་འབྲེལ་བ་ཡོད་བསྡད་པ། དགེ་བ་ལས་འབྲས་བུ་བདེ་བ་ག་རེ་བྱས་ནས་བྱུང་བ་རེད། མི་དགེ་བ་ལས་འབྲས་བུ་དེ་སྡུག་བསྔལ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། དེ་འདྲའི་གི་ལས་དང་འབྲས་བུའི་རྣམ་གཞག་གི་ཚུལ་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད་དོ། གཙོ་བོ་དེ་རྟེན་འབྲེལ་བརྟེན་ནས་ཡོང་བ་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་དེ་ཡིན་པ་རེད་དོ། དེ་ཡིན་དུས་ཙམ་པ་ལ་ད་ལས་འབྲས་ཀྱི་རྣམ་གཞག་ཤིན་ཏུ་ཕྲ་བ་ཕྲ་བ་དེ་ནི་ཨ་ནི་བཅོམ་ལྡན་འདས་མ་གཏོགས་ང་རང་ཚོ་ཨ་ཅིག་སོ་སོ་སྐྱེ་བོ་ད་ག་བ་ག་བ་དེ་ཡིན། དེ་ནི་འཕགས་པ་རྣམས་ཀྱིས་ཀྱང་ཇི་བཞིན་དུ་མཁྱེན་མི་ཐུབ་ཟེར་ནས་གསུང་གི་འདུག་ཨ། དེ་རེད་དོ། དེ་ནས་རྨ་ཆེན་འབྲོང་གདོང་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པ། དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པས་མིན། ད་རྨ་བྱའི་སྒྲོ་མདོངས་གཅིག་ལ་ཡང་། རྨ་བྱའི་སྒྲོ་དེ་ད་སྙིང་རྗེ་པོ་ཡོད་རེད། ལྗང་ཁུ་སྔོན་པོ་དམར་སེར་ལི་ཝང་ལ་སོགས་པ་མང་པོ་ཡོད་རེད། ད་དེ་འདྲའི་ནང་ནས་ཆ་ཤས་གཅིག་དཔེར་ན་ལྗང་ཁུ་འདྲ་པོ་ཅིག་ད་ལྗང་ཁུ་གི་ཆ་ཤས་ཅན་ཅིག་གིས་ཨ་ནི་ཅིག་སྒྲོ་མདོངས་གཅིག་ལ་ཡང་དེའི་རྒྱུ་གང་གིས་བྱས་པ། རྐྱེན་གང་གིས་བྱས་པ། ཉེར་ལེན་གང་ལ་བརྟེན་ནས་བྱུང་གི་ཡོད་པའི་རྒྱུ་མཚན་ཞིབ་ཅིང་ཕྲ་བ་དེ་ཚོ་རེད་དེ། དེ་ནས་རྒྱུ་ཡི་དབྱེ་བ་ཐ་དད་པ་དང་གྲངས་མེད་པ་མང་པོ་ཅིག་ཡོད་རེད། དེ་འདྲའི་མཁྱེན་མཁན་དེ་སུ་རེད་ཟེར་ན། དེ་མཁྱེན་པ་ནི་ཀུན་མཁྱེན་ཏེ་ཟེར། ཀུན་མཁྱེན་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་དུ་མ་ལུས་པ་ཡང་དག་པར་གཟིགས་པའི་གི་མཁྱེན་པ་མཐར་ཐུག་པ་དེ་ཀུན་མཁྱེན་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་རེད། རྣམ་མཁྱེན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སམ་ཀུན་མཁྱེན་དེ་ཡིན་པ་ཡིན་དུས། ཀུན་མཁྱེན་གྱིས་གཟིགས་པའི་ངོར་ཨ་ནི་ཅིག་ལས་འབྲས་ཀྱི་རྣམ་གཞག་དེ་ཤིན་ཏུ་ཕྲ་བ་དེ་ཚོ་རེད་དེ། ཨ་ནི་ལག་པའི་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་གྱི་མ་འདྲེས་པ་གསལ་ལེ་མཁྱེན་གྱི་རེད། དེ་མ་གཏོགས་དེ་ནི་ཀུན་མཁྱེན་མིན་པས་མིན་ཟེར། ཀུན་མཁྱེན་ཡེ་ཤེས་མིན་པས་མིན་ཟེར། ཀུན་མཁྱེན་ཡེ་ཤེས་མིན་པ་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་འདི་ལ་ཐམས་ཅད་མཁྱེན་པ་ཟེར་ལབ་པ་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་ལབ་ཡོང་དུས་དེ་འདྲའི་མཁྱེན་པ་རྒྱུད་ལྡན་གྱི་གང་ཟག་དེ་ལ་གོ་བ་རེད། མཁྱེན་པ་རྒྱུད་ལྡན་ལབ་ཡོང་དུས་མཁྱེན་པ་ག་རེ་མཁྱེན་པ་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་མཁྱེན་པ་ཟེར་བཞག་དེ་རྒྱུད་ལྡན་གྱི་གང་ཟག་འམ་དེ་རྒྱུད་ལྡན་གྱི་ད་ནི་ཅིག་གི་སྐྱེས་བུ་དེ་ལ་ད་ནི་སངས་རྒྱས་ཟེར་ལབ་པ་རེད། འོ་དེ་འདྲའི་གི་ད་གང་ཟག་དེ་གིས་ད་ཇི་བཞིན་དུ་གཟིགས་པ་མ་གཏོགས་དེ་མ་ཡིན་པ་ཟེར་ལབ་ཡོང་དུས་ད་ནི་ཅིག་ས་བཅུ་པའི་གི་ད་ཅིག་ག་རེ་ཟེར་བ་རེད། ས་བཅུ་པའི་གི་རྗེས་ཐོབ་ལ་ཡོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་དེ་ཇི་བཞིན་དུ་ད་གཟིགས་མི་ཐུབ་པ་ཡིན་གསུང་བ་རེད། ས་བཅུ་པའི་རྗེས་ཐོབ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་གིས་ད་གཞན་དོན་སྒྲུབ་པའི་ཐོག་ནས་སངས་རྒྱས་ཀྱི་ཡོན་ཏན་ཕལ་ཆེར་ཆ་འདྲ་བ་ཡིན་པ་ཡིན་ན་ཡང་། རང་ངོས་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་དུ་གཟིགས་པའི་མཁྱེན་པ་ལ་ནི་རྒྱ་མཚོ་ཆེན་པོ་གི་ཆུ་དང་བ་ལང་གི་རྨིག་རྗེས་ཀྱི་ཆུ་ནང་བཞིན་གྱི་ཁྱད་པར་ཆེན་པོ་ཡོད་གསུངས་འདུག་བ། མདོའི་ནང་ལ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་མཁྱེན་པ་རྒྱ་ཆེན་པོ་གི་ཁྱད་པར་ཆེན་པོ་ཡོད་པ་ཡིན་ན། ད་ནི་སོ་སོ་སྐྱེ་བོ་རྣམས་ཀྱིས་ནི་ཇི་བཞིན་དུ་ཤེས་མི་ཐུབ་པ་རེད། དེ་འདྲ་ཡིན་དུས་རྨ་བྱའི་སྒྲོ་མདོངས་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པ། དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པས་མིན་ལབ་ཡོང་དུས་ད། ཐམས་ཅད་ཆེས་ཆེ་དུས་ལ་ཤེས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ལམ་ལ་སློབ་པ་པོ་ང་རང་ཚོ་ལས་འབྲས་ལ་སློབ་མཁན་ཡིན་པ་རེད། ལས་འབྲས་ལ་སློབ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས། ལས་འབྲས་ཀྱི་བླང་དོར་གྱི་ཚུལ་དེ་ཚོ་སྤྲད་དེ་བཀའ་སློབ་ཟབ་མོ་དེ་འདྲ་ཞིག་གནང་། དེ་འདྲའི་ནང་ལ་ཡང་ཨ་ནི་ཅིག་ང་རང་ཚོ་འོ་ད་དགེ་བ་ཟེར་མཁན་དེ་སྒྲུབ་དགོས་ཀྱི་འདུག་དགེ་བ་བསྒྲུབ་ན་དེ་ཐོབ་བྱ་ང་རང་ཚོ་ཐམས་ཅད་ཀྱི་དོན་དུ་གཉེར་བསྡད་ཡག་གི་བདེ་བ་ཟེར་ཡག་དེ་ཐོབ་ཀྱི་ཡོད་ས་རེད། ཐོབ་ཀྱི་ཡོད་པ་འདྲ། ག་རེ་ཟེར་ན་བཀའ་དྲི་མ་མེད་པ་དཔྱད་པ་གསུམ་གྱིས་དག་པའི་གི་ལུང་ལ་བརྟེན་ནས། དཔྱད་གསུམ་དག་པའི་ལུང་ལ་བརྟགས་ན་ང་དེ་འདྲའི་གི་ཚུལ་དེ་མ་ནོར་བ་གསུངས་བཞག་མི་དགེ་བའི་ལས་བསགས་ན་འབྲས་བུ་སྡུག་བསྔལ་ཡོང་གི་ཡོད་ས་རེད། དེ་འདྲའི་ལས་མ་བྱས་པ་ད་འཕྲད་ཀྱི་ཡོད་ས་མ་རེད། བྱས་ཚར་ན་ཆུད་མི་ཟ་བ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་གི་ལས་འབྲས་ཀྱི་ཁྱད་ཆོས་ཅིག་ཡིན་རེད་འདུག་དེ་ཉམས་སུ་བླང་དགོས་ཀྱི་འདུག་བསམ་ནས་འགྲོ་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་དབུ་མ་དང་སྦྱར་ནས་བཤད་ཡོང་དུས། ངེས་དོན་གྱི་ད་ཉམས་ལེན་དང་སྦྱར་ནས་བཤད་ཡོང་དུས། དེ་འདྲའི་གི་ལས་འབྲས་དེ་ཡང་རང་བཞིན་མེད་པ་ཤེས་ཡ་དེ་གལ་ཆེན་པོ་རེད་གསུངས་ཡོད། ད་ལས་འབྲས་རང་བཞིན་མེད་པ་ཤེས་དགོས་པ་རེད། ལས་འབྲས་རང་བཞིན་མེད་པ་དང་པོ་ཉིད་ནས་ཤེས་ཐུབ་ཀྱི་མ་རེད། དང་པོ་ལས་འབྲས་ཀྱི་ཚུལ་ལ་བསླབ་དགོས་པ་རེད། རེད་འདུག་བ། དགེ་བ་སྒྲུབ། དེ་ལ་བརྟེན་ནས་བདེ་བ་ཐོབ། མི་དགེ་བ་སྤང་། དེ་ལ་བརྟེན་ནས་སྡུག་བསྔལ་ཟད། འོ་དེ་འདྲའི་གི་ལམ་གྱི་རིམ་པ་ལ་ཡང་གོམས་པ་བྱས་ནས་འགྲོ་ཡོང་དུས། ནམ་ཞིག་ལ་དེ་གོམས་པ་དེ་མཐར་ཕྱིན་པའམ་གོམས་པ་ལ་དབང་ཐོབ་པའི་སྐབས་སུ། དེ་ནས་ལས་འབྲས་རང་བཞིན་མེད་པ་ངེས་ཐུབ་པ་རེད། ལས་འབྲས་རང་བཞིན་མེད་པ་ངེས་ཟེར་བའི་སྐབས་སུ་ལ་ལས་མེད་འབྲས་བུ་མེད་ཟེར་སྤྱིར་བཏང་བཤད་ཀྱི་ཡོད་པ་རེད། ཡིན་ན་ཡང་དེ་འདྲ་མ་ཡིན་པ། སྤྱིར་བཏང་དོན་དམ་པའི་དབང་དུ་བྱས་པ་ཡིན་ན་ལས་འབྲས་རང་བཞིན་གྱིས་མེད་པ་རེད། ཡིན་ན་ཡང་ལས་འབྲས་རང་བཞིན་མེད་པར་མ་རྟོགས་པའི་ཉེར་ལེན་ལ་བརྟེན་ནས་འགྲོ་བ་འདི་དག་ཐམས་ཅད་སྙིང་རེ་རྗེ་ཟེར་ནས། ད་ལས་འབྲས་མེད་པར་སོ་སོས་རྟོགས་པའི་ཉེར་ལེན་དེ་སྔོན་དུ་སོང་། དེ་ལྟར་གཞན་གྱིས་མ་རྟོགས་པའི་རྒྱུ་མཚན་མཐོང་ཡོང་དུས། དེ་ལ་བརྟེན་ནས་ཨ་ནི་ཅིག་འཁོར་བ་ལ་ཡ་ད་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་འདི་འདྲ་ཞིག་ཡོང་གི་འདུག་ལས་འབྲས་རང་བཞིན་མེད་པར་མ་ཤེས་པའི་ཉེར་ལེན་ལ་བརྟེན་ནས་འཁོར་བ་འདི་ལ་སྡུག་བསྔལ་འདི་འདྲ་འབྱུང་གི་འདུག་བསམ་བྱས་ནས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་སྔོན་དུ་སོང་ནས། དེ་ལྟར་མ་རྟོགས་པའི་ལས་འབྲས་རང་བཞིན་མེད་པར་མ་ཤེས་པའི་འགྲོ་བ་ལ་ཨ་ནི་སྙིང་རྗེ་ཤུགས་ཀྱིས་དྲངས་ཡོང་དུས། དེ་ནི་ཅིག་ལྟ་བ་ཡང་དག་སྔོན་དུ་འགྲོ་དགོས་རེད། ད་ཡང་དག་པའི་ལྟ་བ་སྔོན་དུ་འགྲོ་ནས་དེའི་ཉེར་ལེན་གྱིས། དེ་ནི་བྱང་ཆུབ་སེམས་དཔའི་གི་ད་བྱམས་དང་སྙིང་རྗེ་གི་བློ། གཞན་ཕན་སྒྲུབ་པའི་བློ་དེ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་དང་། དེ་ནི་ཀུན་རྫོབ་ཏུ་ལས་འབྲས་ཀྱི་རྣམ་གཞག་གི་ཉམས་ལེན་གཉིས་ཡང་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་རེད་མ་གཏོགས། ལས་འབྲས་ཉམས་ལེན་བྱེད་པའི་སྐབས་སུ་ལ་སྟོང་ཉིད་རྟོགས་པའི་བློ་དགོས་ཀྱི་མ་རེད་ཟེར་བའི་སྐད་ཆ་རེད་མི་འདུག་ཨང་། ཡིན་ན་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ནི་འཕགས་པའི་ས་ཐོབ་ན་མ་གཏོགས་ཡོང་གི་ཡོད་མ་རེད། སོ་སྐྱེའི་སྐབས་སུ་ལ་ཡ་ད། དེ་ནི་མོས་པས་སྤྱོད་པ་རེད། སྟོང་ཉིད་མོས་སྤྱོད་ཀྱི་ཚུལ་དུ་ཡོང་གི་ཡོད་པ་རེད། སྟོང་ཉིད་མོས་པས་སྤྱོད་ཆོག་གི་ཡོད་རེད། ང་རང་ཚོ་ལམ་ལ་སློབ་པའི་སྐབས་སུ་ལ་ཡང་ལས་འབྲས་རང་བཞིན་མེད་པ་རེད། ལས་འབྲས་རང་བཞིན་མེད་པ་ཡིན་ན་ཡང་ལས་འབྲས་རང་བཞིན་མེད་པ་མ་རྟོགས་ཀྱི་བར་དུ་ལ་ལས་བདེན་པ་རེད། འབྲས་བུ་བདེན་པ་རེད། ལས་བསགས་པ་པོ་ཡང་ཡོད། ལས་ཀྱང་ཡོད། དེའི་དབང་གིས་བྱུང་བའི་འབྲས་བུ་ཡང་ཡོད། རེད་འདུག་ཨ། དགེ་བ་བསགས་པ་པོ་ཡང་ཡོད། དེའི་ཕྱིར་ན་དགེ་བའི་ལས་ཀྱང་ཡོད། དེའི་དབང་གིས་བྱུང་བའི་འབྲས་བུ་བདེ་བ་ཡང་ཡོད། མི་དགེ་བ་བསགས་པ་པོ་ཡང་ཡོད། དེའི་བསགས་པའི་གི་མི་དགེ་བའི་ལས་ཀྱང་ཡོད། དེའི་བསྐྱེད་པའི་འབྲས་བུ་ཡང་ཡོད། དེའི་ཕྱིར་ན་ལས་བསགས་པ་པོ་ཡོད་པ་དང་ལས་ཡོད་པ་དང་དེའི་བསྐྱེད་པའི་འབྲས་བུ་ཡོད་ཀྱི་རིང་དེ་ལ་ལས་འབྲས་བདེན་པ་ཡོད་རེད། ལས་འབྲས་ཡོད་མ་རེད་བཤད་པ་ཡིན་ན་སྐུར་བ་བཏབ་པ་རེད། རེད་འདུག་ཨ། ཐལ་དྲགས་པའི་སྐྱོན་རེད། དེ་འདྲ་ཡིན་དུས་ལས་འབྲས་ཡོད་རེད། ཡིན་ན་ཡང་ལས་འབྲས་ཡོད་རེད་ཟེར་ཡ་དེ་ཡང་རྒྱུ་མཚན་འདི་ག་རེད། ལས་འབྲས་རང་བཞིན་མེད་པ་མ་རྟོགས་པའི་གི་བློ་ངོར་ན་ལས་འབྲས་ཡོད་པ་རེད་མ་གཏོགས་ལས་འབྲས་ཁོ་རང་ངོ་བོ་ཉིད་ཀྱིས་རང་བཞིན་གྱིས་མ་གྲུབ་པ་རེད། དེའི་དབང་གིས་ལས་བསགས་ཆོག་གི་ཡོད་པ་རེད། ལས་བསགས་ནས་འབྲས་བུ་འབྱིན་གྱི་ཡོད་པ་རེད། གལ་སྲིད་ལས་འབྲས་བདེན་པར་གྲུབ་པ་ཡིན་ན་ལས་བསགས་ཡག་ཡོད་མ་རེད། གལ་སྲིད་ལས་བསགས་པ་ཡིན་ན་ཡང་དེའི་འབྲས་བུ་ཨ་ནི་དེ་མི་བསླུ་བ་གཅིག་གིས་གཅིག་ལ་ཡང་འབྲེལ་བ་གི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ངང་ཚུལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་དེ་ཚོ་ཡོང་ཤེས་ཡ་མེད་པ་རེད་འདུག་བ། དེ་འདྲ་ཡིན་དུས་ལས་དང་འབྲས་བུའི་རྣམ་གཞག་གི་རྟེན་འབྲེལ་གྱི་ཁྱད་ཆོས་དེ་ཚོ་བྲལ་ཏེ་ལས་འབྲས་རང་བཞིན་ཉིད་ཀྱིས་མ་གྲུབ་པ། ལས་འབྲས་སྟོང་པ་ཉིད་ཡིན་པ། ལས་འབྲས་མ་གྲུབ་པ་ཉིད་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་ད་ལྟ་རྩ་བ་ཤེས་རབ་ཀྱི་ལུང་ལ་ཡང་སྟོང་པ་ཉིད་དང་ཆད་མེད་དང་ཟེར་ཡ་དེ་དེ་ཡིན་པ་རེད། འཁོར་བ་དག་ནི་རྟག་མིན་པ། ལས་ནི་ཆུད་མི་ཟ་བའི་ཆོས། སངས་རྒྱས་ཀྱིས་ནི་བསྟན་པ་ཡིན་ཟེར། སངས་རྒྱས་ཀྱིས་བསྟན་པ་དེ་ག་རེ་ཟེར་ན། ལས་འབྲས་རང་བཞིན་གྱིས་མ་གྲུབ་པ། ལས་འབྲས་སྟོང་པ་ཉིད་ཡིན་པ་དང་། དེའི་དབང་གིས་ཨ་ནི་ལས་བསགས་པ་པོ་ཡོད། དེའི་དབང་གིས་ལས་ཀྱང་ཡོད། དེའི་བསྐྱེད་པའི་འབྲས་བུ་ཡང་ཡོད་པ་རེད། ཆད་པ་ཡང་མ་ཡིན། རྟག་པ་ཡང་མ་ཡིན་པ་རེད། དེ་ལ་བརྟེན་ནས་ལས་ཆུད་མི་ཟ་བ་ཡིན་ཟེར་ནས་སངས་རྒྱས་རྣམས་ཀྱིས་བསྟན་པ་ཡིན་ཟེར་ཡ་དེ་དེ་རེད་འདུག་ད། འོ་དེ་ལ་བརྟེན་ནས་རྩ་བ་ང་ཚོ་ད་གལ་ཆེ་ཤོས་འདྲ་བོ་དེ་དེ་ཡིན་པ་རེད་ད། ལས་འབྲས་ལ་བརྩི་བཀུར་བྱེད་དགོས་རེད་བ། ལས་འབྲས་ལ་བརྩི་བཀུར་བྱེད་ཟེར་ཡ་དང་དེ་ག་ཚོད་ཉེས་པ་བཏང་བཞག་པ་ལྟ་བུ་མ་ཡིན་པ། ཁྱོད་དགེ་བ་སྒྲུབ་དགོས་ཀྱི་ཡོད། ཁྱོད་མི་དགེ་བ་སྤང་དགོས་ཀྱི་ཡོད་ཟེར་ནས་ཡིན་ན་མ་བཙན་པོ་དབང་ཡོད་བྱས་ནས་ལབ་ནས་དགེ་བ་སྒྲུབ་ཡ་ཡོད་མ་རེད། དེ་ནས་སྡིག་པ་སྤང་ཡ་ཡོད་མ་རེད་བ། ད་ཡིན་ན་ཡང་དགེ་སྒྲུབ་སྡིག་སྤང་ཟེར་ཡ་དེ་ལ་ཡ་ཨ་ནི་ཅིག་དགེ་བ་དེ་གང་ང་རང་ཚོ་ཐོབ་དགོས་ཡ་དེ་འབྲས་བུ་བདེ་བ་རེད། དེ་གང་གིས་ཐོབ་ཀྱི་འདུག་ཟེར་ན་འབྲས་བུ་དེ་ལས་དགེ་བ་ལ་བརྟེན་ནས་བསགས་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་ད་ཅིག་ཉེར་ལེན་ལ་བརྟེན་ནས་ཡིད་ཆེས་པའི་ཐོག་ནས་ཨོ་ད་བདེ་བ་ཐོབ་དགོས་ཀྱི་ཡོད་ན་འབྲས་བུ་དགེ་བ་དེ་ངེས་པར་དུ་སྒྲུབ་དགོས་ཀྱི་འདུག་སྡུག་བསྔལ་མི་འདོད་ན་དེ་གང་གིས་བསྐྱེད་པའི་རྒྱུ་ཨ་ནི་མི་དགེ་བ་དེ་སྤང་དགོས་ཀྱི་འདུག་བསམ་པའི་གི་ལས་འབྲས་ཀྱི་འབྲེལ་བ་ལ་ཡང་ཡིད་ཆེས་ནས་ད་ནི་ལས་འབྲས་ཉམས་སུ་ལེན་དགོས་ཀྱི་འདུག་བ། ད་དེ་ནས་རིམ་པ་གཉིས་པ་དེ་ལ་ཡང་ཨོ་ད་དེ་འདྲའི་རྒྱུ་མཚན་དེ་ཡང་ག་པར་ཐུག་འདུག་ཟེར་ན་ལས་འབྲས་རང་བཞིན་ཉིད་ཀྱིས་མ་གྲུབ་པ་རེད་ཤག་ལས་འབྲས་དེ་སྟོང་པ་ཉིད་རེད་ཤག་ལས་འབྲས་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་ནི་ཡོད་ས་མ་རེད། བདེན་པར་མ་གྲུབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ལས་བསགས་པ་པོ་དང་ལས་དང་དེ་ཡིས་བསྐྱེད་པའི་འབྲས་བུ་དེ་ཡོང་གི་ཡོད་པ་རེད། ད་ཇི་སྲིད་ལས་འབྲས་སྟོང་ཉིད་མ་རྟོགས་ཀྱི་བར་དུ་ལ་རང་བཞིན་མེད་པར་མ་ཤེས་ཀྱི་བར་དུ་ལ་ལས་འབྲས་ལ་བརྩི་དགོས་ཀྱི་འདུག་ལས་འབྲས་བརྩི་དགོས་ཡག་གི་རྒྱུ་མཚན་དེ་ཡང་གང་རེད་ཟེར་ན་ལས་འབྲས་རང་བཞིན་མེད་པར་ཤེས་པའི་ཆེད་དུ་རེད་ཤག་ཇི་ཙམ་ཇི་ཙམ་ལས་འབྲས་རང་བཞིན་མེད་པ་ལ་ཡང་ཡིད་ཆེས་སྐྱེ་ཡོང་དུས་དེ་ཙམ་ཇི་ཙམ་གྱིས་ལས་འབྲས་ལ་བརྩི་སྲུང་བྱེད་ཡག་ལ་ཡང་སྤྲོ་བ་ཆེ་རུ་འགྲོ་ཡག་དེ་དབུ་མའི་ཁྱད་ཆོས་ཡིན་ཟེར། འདི་མི་བསྐྱོད་རྡོ་རྗེ་དབུ་མ་འཇུག་པའི་འགྲེལ་པ་ནང་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ལས་འབྲས་ལ་ཡང་བརྩི་འཇོག་བྱེད་ཟེར་ཡ་དེ་ཇི་ཙམ་ཇི་ཙམ་གཏོང་དེ་ནི་ཅིག་ཡིད་དཔྱོད་ཀྱི་ཤེས་རབ་ཀྱི་ཡང་དག་པའི་འཕགས་པའི་ཡང་དག་པའི་ཤེས་རབ་ཀྱིས་ཇི་ཙམ་ཇི་ཙམ་ལས་འབྲས་རང་བཞིན་མེད་པ་ལ་ཡང་ངེས་ཤེས་རྙེད་ཡོང་དུས་དེ་ཙམ་དེ་ཙམ་གྱིས་ལས་འབྲས་ལ་བརྩི་བཀུར་ཆེ་རུ་འགྲོ་བ། ལས་འབྲས་སྲུང་ཡ་ལ་ཡང་བརྩི་བཀུར་ཆེ་རུ་འགྲོ་བ་རེད་མ་གཏོགས་ལས་འབྲས་རང་བཞིན་མེད་པ་ཤེས་ཡོང་དུས་ལས་འབྲས་འཇོག་འཇོག་ཏུ་སྤྱོད་དགོས་ཡ། ལས་འབྲས་ལག་ཏུ་ལེན་མ་དགོས་ཡ། ལས་འབྲས་ཉམས་སུ་བླང་མ་དགོས་པ། ལས་འབྲས་ལ་ཡང་སྣང་མེད་བཏང་ཡ་དེ་འདྲ་ཡོང་གི་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་ཡང་དག་པའི་བློ་ཚད་མའི་གི་ངོ་ལ་ཡ། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ལས་འབྲས་རང་བཞིན་མེད་པ་ཇི་ཙམ་ངེས་པས་དེ་ཙམ་དུ་ཀུན་རྫོབ་ཏུ་ཨ་ནི་ལས་འབྲས་ལ་བརྩི་མཐོང་ཆེ་རུ་འགྲོ་ཡ། ལས་འབྲས་གཞན་ལ་ཡང་ལས་འབྲས་འདོམས། རང་གིས་ཀྱང་ལས་འབྲས་ཉམས་སུ་བླང་ཡ་དེ་བརྩི་མཐོང་ཆེ་རུ་དང་དེ་ཡི་མཐོང་ཆེ་རུ་འགྲོ་ཡ་དེ་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དང་ཀུན་རྫོབ་ཏུ་ལས་འབྲས་ཀྱི་བླང་དོར་གཉིས་པོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡོད། ད་ཕན་ཚུན་གྱི་འབྲེལ་བ་ཟབ་མོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་ཡ་དེ་ཨ་ནི་ཡང་འཕགས་པའི་བློ་ཡི་ད་སྟོང་ཉིད་རྟོགས་པའི་ཤེས་རབ་དང་དབུ་མའི་ལམ་གྱི་ཁྱད་ཆོས་ཡིན་གསུང་བ་དེ་དེ་ཡིན་པ་རེད་འདུག་དེ་ལ་བརྟེན་ནས་དེ་ན་འདི་སྐབས་ལ་ད་ལས་ཆུད་མི་ཟ་བ་ཟེར་དེ་དེ་རེད་འདུག་བ། ཞེས་གསུངས་སོ། དོན་བཞི་པ། ལས་ཀྱི་གོ་སྐབས་བརྗོད་པ་ལ་ནི། དགེ་བའི་ལས་བསགས་པའི་འབྲས་བུ་བདེ་བ་མྱོང་ཞིང་། སྡིག་པའི་ལས་བསགས་པའི་འབྲས་བུ་སྡུག་བསྔལ་མྱོང་བའོ། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ། ཇི་ལྟར་ན་ལས་ཀྱི་གོ་སྐབས་ལ་སྤྱོད་པ་ཞེ་ན། རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་སྟེ། དགེ་བ་དང་མི་དགེ་བའི་ལས་སོ་སོའི་གོ་སྐབས་ལ་སྤྱོད་པའི་ཕྱིར་རོ་ཞེས་གསུངས་སོ། དྲན་པ་ཉེར་བཞག་ཆུང་བ་ལས་ཀྱང་། དགེ་བ་ཡིས་ནི་བདེ་བ་ཐོབ། མི་དགེ་བ་ལས་སྡུག་བསྔལ་ཡོད། དེ་ལྟར་དགེ་དང་མི་དགེ་བའི། ལས་དང་འབྲས་བུ་བསགས་པ་སྟེ་ཞེས་གསུངས་སོ། དེད་དཔོན་ཞུགས་པའི་མདོ་ལས་ཀྱང་། ས་བོན་ཚ་བ་རྣམས་ལ་ནི། འབྲས་བུ་ཚ་བ་སྐྱེ་བར་འགྱུར། ས་བོན་མངར་བ་རྣམས་ལ་ནི། འབྲས་བུ་མངར་བ་སྐྱེ་བར་འགྱུར། དཔེ་ལྟར་བྱ་བ་འདི་ཡིན་ཏེ། སྡིག་པའི་རྣམ་སྨིན་ཚ་བ་དང་། དཀར་པོའི་རྣམ་སྨིན་མངར་བ་ཡང་། མཁས་པ་ཡིས་ནི་ཤེས་པར་བྱ་ཟེར། ད་སི་པན་གྱི་ས་བོན་གྱི་མར་བཏབ། འབྲས་བུ་ཚ་ལུམ་པ་སྐྱེ་ཡོང་ན་ད་དཔེ་གསལ་བ་རེད། དེ་འདྲ་ཡོང་གི་མ་རེད་བ། དེ་ནས་ཚ་ལུམ་པའི་གི་དེ་ནས་ས་བོན་གྱི་མར་བཏབ། འབྲས་བུ་དེ་དེ་ནས་སི་པན་གྱི་སྐྱེ་ཡོང་བ་ཡིན་ན་དེ་ནས་ཁྱད་མཚར་པོ་ཡོང་གི་རེད། ད་དེ་འདྲ་ཡོང་གི་མ་རེད་གསུངས་འདུག་བ། ཚ་བའི་རྒྱུ་ལས་འབྲས་བུ་ཚ་བ་སྐྱེ་བ་དང་། མངར་བའི་ས་བོན་བཏབ་པས་འབྲས་བུ་མངར་བ་སྐྱེ་བ་དེ་ད་ཀུན་རྫོབ་ཏུ་ད་རྒྱུ་འབྲས་ཀྱི་ད་རྟེན་འབྲེལ་ཐུན་མོང་མ་ཡིན་པ་དེ་ཡོང་གི་ཡོད། དེ་ནང་བཞིན་གྱི་སྡིག་པའི་ལས་ལས་རྣམ་སྨིན་ཚ་བ་དང་། དཀར་པོའི་ལས་ལས་རྣམ་སྨིན་མངར་བ་ད་དེ་འདྲ་ཡོང་གི་རེད་གསུངས་པ་རེད། དོན་ལྔ་པ། ལས་ཆུང་ངུར་བྱས་པ་ལས་འབྲས་བུ་ཆེན་པོ་སྨིན་པ་ནི། སྡིག་པའི་ལས་ཀྱི་དབང་དུ་བྱས་ན། སེམས་ཀྱི་སྐད་ཅིག་གིས་གྲངས་ཀྱིས་བསྐལ་པ་དམྱལ་བར་གསུངས་པ་ཡང་ཡོད་དོ། བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས། གང་ཞིག་དེ་འདྲའི་རྒྱལ་སྲས་ཀྱིས་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་སོ། ད་སྐད་ཅིག་གྲངས་ཀྱིས་བསྐལ་པ་ལ་དམྱལ་བ་མྱོང་དགོས་ཡ། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡ་ངན་སེམས་སྐད་ཅིག་ཙམ་སྐྱེས་པས་དེ་ཡི་འབྲས་བུ་བསྐལ་པ་ལ་ཡ་དེ་ནི་ངན་སོང་ལ་གནས་དགོས་ཡ་དེ་འདྲ་གསུང་གི་འདུག་བ། ཡུལ་གཉེན་པོ། ཡུལ་གཉེན་པོ་ལ་ཡང་ད་ལོག་པར་ལྟ་བ་དང་མ་དད་པ་ལ་སོགས་པ་མ་གུས་པ་ལ་སོགས་པའི་རྐྱེན་ལས་བྱུང་བ་རེད། ངག་གི་ཉེས་པ་རེ་རེ་ཙམ་གྱིས་ཡང་སྐྱེ་བ་500་ལ་སོགས་པ་ལ་སྡུག་བསྔལ་མྱོང་བར་འགྱུར་རོ། ད་ཚོམས་ལས་ཀྱང་སྡིག་པ་ཆུང་ངུ་བྱས་པས་འཇིག་རྟེན་ཕ་རོལ་ཕྱིན་དང་ཕུང་ཁྲོལ་ཆེན་པོ་ཁོང་པར་སོང་བའི་དུག་བཞིན་ནོ། སྔོན་མ་ད་ཅིག་རྩོད་པ་ཤགས་རྒྱག་པའི་སྐབས་སུ་ལ་ཡང་ད་ནི་རྩོད་པ་ཕམ། རྩོད་པ་ཕམ་ཡོང་དུས་ཙམ་པ་ལ་དེ་ནི་དེའི་དགེ་འདུན་པ་དེ་གི་གྲྭ་པ་རེ་རེ་མགོ་ལ་ཁྱོད་མགོ་དེ་ར་འདྲ་པོ་འདུག་ཁྱོད་ཀྱི་མགོ་དེ་སྦྲུལ་འདྲ་པོ་འདུག་ཁྱོད་ནི་ཕག་པ་འདྲ་པོ་འདུག་ཟེར་ནས་ལབ་པའི་ཉིན་དེ་ནི་རྗེས་མ་ཁོ་རང་དེ་ནི་ཅིག་གི་ཆུ་ཆེན་པོ་ཅིག་གི་ནང་ལ་ཡ་ཉ་མགོ་ལྔ་ཆ་ཅན་ཅིག་ལ་སྐྱེ་བ་བླངས་ནས་དེ་ནི་བཅོམ་ལྡན་འདས་དེ་དང་ཕྲད་ནས་དེ་ནི་ཅིག་ཁྱོད་བག་ཡོད་པ་བྱའོ་ཟེར་གསུངས་པའི་སྐབས་སུ་དེ་ཁོ་རང་ངུས་པ་རེད་ཟེར་དང་སེམས་ཅན་རེ་རེའི་མགོ་ནས་མིག་ཆུ་བཏང་ནས་འོ་འདི་འདྲ་པོ་ད་ངག་གི་ཉེས་པ་རེ་རེ་གི་སྐྱེ་བ་500་ལ་ཡ་དེ་ནི་ཆུ་ནང་ལ་ཡོད་པའི་ད་མགོ་500་ལ་སོགས་པ་དེ་འདྲའི་གི་མགོ་བརྙན་མ་འདྲ་བ་དེ་འདྲའི་གི་ཨ་ནི་ཅིག་སེམས་ཅན་སྲོག་ཆགས་ཆེན་པོ་དེ་འདྲ་ལ་སྐྱེ་བ་བླངས་པའི་ལོ་རྒྱུས་སངས་རྒྱས་ཀྱི་སྐྱེས་རབས་ནང་ལ་ཡང་དེ་འདྲ་མང་པོ་འདུག་བ། འོ་དེ་ཚོ་འདྲ་དེ་ངག་གི་ཉེས་པ་ཡིན་པ་རེད། འོ་དེ་རེད་ཚོམས། དེ་ནས་དགེ་བའི་ཆུང་ངུ། དགེ་བའི་ལས་ཆུང་ངུས་ཀྱང་འབྲས་བུ་ཆེན་པོ་འབྱིན་ཏེ་ཚོམས་ལས་ཀྱང་བསོད་ནམས་ཆུང་ངུ་བྱས་པས་ཀྱང་འཇིག་རྟེན་ཕ་རོལ་བདེ་ཆེན་འདྲེན། དོན་ཆེན་དག་ཀྱང་ཞིང་འབྲུ་རྣམས་ཕུན་ཚོགས་སྨིན་པ་བཞིན་ཟེར། ད་ས་བོན་ཉུང་ཉུང་ཅིག་མ་གཏོགས་མ་བཏབ་ན་ཡང་འབྲས་བུ་རྒྱ་ཆེན་པོ་འཕེལ་ཡ་ཡོད་པ་རེད། དོན་གྲུབ་པ་ལས་ཆུད་མི་ཟ་བ་དེ་ནི་ལས་དེ་ཡི་གཉེན་པོ་སྤྱད་པ་མ་གཏོགས་བསྐལ་པ་མཐའ་ཡས་པ་ན་འབྲས་བུ་མ་སྨིན་པར་བརླག་པའམ། ཆུད་ཟ་བར་མི་འགྱུར་ཏེ། བག་ལ་ཉལ་ཡུན་རིང་དུ་གནས་པ་དག་ཅི་ཞིག་དང་རྐྱེན་དང་ཕྲད་ན་འབྲས་བུ་འབྱིན་པར་འགྱུར་རོ། ད་ཅིག་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་དེ་ནི་ཅིག་ཁ་ཤས་ནི་ཚེ་འདི་ལ་རང་ད་གཉེན་པོ་ལས་སྟོབས་ཆེན་བསགས་པ་དེ་ཚོ་ནི་ཚེ་འདི་རང་ལ་ཡང་ལས་བསགས་འབྲས་བུ་ཡང་ཚེ་འདི་ལ་སྨིན་པ་ཡོང་གི་རེད། དེ་ནི་མྱོང་བ་མ་ངེས་པའི་ལས་ཟེར་མཁན་དེ་ཚེ་འདི་ལ་ཡང་མ་ངེས་ཚེ་ཕྱི་མ་ཡང་ཅིག་སྐྱེ་བ་ལན་གྲངས་མང་པོ་ཅིག་གི་རྗེས་ལ་ཡང་མྱོང་ཡོང་དེ་འདྲའི་གི་དུས་ཚོད་ཡང་ཡོད་རེད། ཡང་ཁ་ཤས་ནི་ཚེ་ཕྱི་མ་རང་ལ་སྨིན་ཡང་དེ་འདྲ་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ད་ལས་ཁོ་རང་སྤྱི་བཏང་གི་དུས་ཚོད་དང་གནས་དང་དེ་འདྲའི་གི་སྐབས་ཀྱི་དབྱེ་བ་མང་པོ་འགྲོ་གི་རེད་མ་གཏོགས་མ་སྨིན་པའི་དུས་ཚོད་ཡོད་མ་རེད། ད་ཡང་མིན་ན་གཉེན་པོ་སྟོབས་དང་ལྡན་པ་ཞིག་སྤྱད་ནས་དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟབ་མོ་ཅིག་རྒྱུད་ལ་སྐྱེས་ནས་བྱང་ཆུབ་ཀུན་རྫོབ་བྱང་སེམས་དང་དོན་དམ་བྱང་སེམས་གཉིས་ཟུང་དུ་འཇུག་པའི་ད་ཅིག་གནས་ལུགས་རྟོགས་པའི་ཤེས་རབ་ཟབ་མོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་དེ་འདྲ་ལ་བརྟེན་ནས་ད་ཅིག་ཡང་ཅིག་སྡུག་བསྔལ་མཚམས་བཅད་ནས་ལས་མཚམས་བཅད་ནས་དེ་འདྲ་ཡོང་ཐུབ་ཀྱི་རེད་བ། ད་དེ་འདྲ་ནི་ཅིག་རེས་འགའ་བ་མ་གཏོགས་སྐབས་དང་རྟག་པ་ནི་ཡོང་གི་མ་རེད། དེ་ལྟར་འཁོར་བ་སྡུག་བསྔལ་ལ་ལས་འབྲས་ལ་ཡིད་ཆེས་ཚར་ན་ཇི་སྐད་དུ་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་སྡིག་པའི་ལས་ལ་ལྡོག་ན་གང་ཞིག་རང་གཞན་དོན་དང་ནི་སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཞེས་གསུངས་པ་ལྟར་སྐྱེས་བུ་འབྲིང་གི་བློ་སྐྱེས་པ་ཡིན་ཏེ། དཔེར་ན་རྒྱལ་པོ་ཀྲི་ཀྲི་ཀ་ཡི་ཀྲི་ཀྲིའི་བུ་མོ་བདུན་ལྟ་བུའོ། དེ་ལྟར་ཡང་མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་གསུངས་སོ། དྲན་པ་ཉེར་བཞག་ཆུང་བ་ལས་ཀྱང་། མེ་ནི་གྲང་བར་འགྱུར་ཡང་སྲིད། རླུང་ནི་ཞགས་པས་ཟིན་ཡང་སྲིད། ཉི་ཟླ་ཐང་ལ་ལྷུང་ཡང་སྲིད། ལས་ཀྱི་རྣམ་སྨིན་བསླུ་མི་སྲིད། ད་སྤྱིར་བཏང་གི་ད་མེ་གྲང་མོ་ཆགས་ཡ་ད་ཡོད་མ་རེད། རླུང་ཞགས་པས་ཟིན་ཡ་ཡང་ཡོད་མ་རེད། ཉི་མ་དང་ཟླ་བ་ཐང་ལ་ལྷུང་ཡ་ཡང་སྲིད་ཀྱི་མ་རེད་དེ། ཡིན་ན་ཡང་ལས་འབྲས་ཀྱི་རྣམ་སྨིན་དེ་བསླུ་བར་མི་སྲིད་པའི་ཆ་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་དེ་ཡང་ཕལ་ཆེར་ཡོང་སྲིད་ཀྱི་རེད་ཟེར་ནས། ད་མི་སྲིད་པ་དེ་སྲིད་པ་ལ་ཡང་དཔེ་བཞག་པ་རེད་འདུག་བ། དེ་མ་གཏོགས་ད་སྤྱིར་བཏང་དེ་འདྲ་སྲིད་ཀྱི་རེད་ཟེར་བའི་སྐད་ཆ་མ་རེད། ཡིན་ན་ལས་འབྲས་མི་བསླུ་བའི་ཚོད་ལ་བསམ་བློ་བཏང་ན། ཡང་ན་ཅིག་འཇིག་རྟེན་ན་མི་སྲིད་པར་གྲགས་པ་དེ་ཚོ་བྲལ་ཏེ་ལས་འབྲས་ལ་བསམ་བློ་བཏང་ན་དེ་འདྲ་དེ་ཡང་སྲིད་པ་ཡོང་སྲིད་ཀྱི་རེད་གསུང་བ་རེད་འདུག་བ། དེ་ནས་འདི་ལྟར་ལས་རྣམ་སྨིན་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ང་རང་ཚོ་ཨ་ནི་ཅིག་ད་རྒྱལ་སྲས་ལག་ལེན་ནས་གསུངས་པ་ནང་བཞིན་གྱི། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་པ་ནང་བཞིན་གྱི། ད་ང་ཚོ་དམྱལ་བ་ཟེར་དུས་ཞེ་པོ་ཅིག་སྐྲག་གི་ཡོད་རེད། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་ཟེར། ད་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་གྱི་དམྱལ་བ་བྲིས་པ་མཐོང་བ་ལ་ནི་འཇིགས་སྐྲག་ཅིག་བྱེད། སྙིང་དེ་ཚོ་ལྡིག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 ་ཅིག་བྱེད། དེ་ནས་དམྱལ་བ་ལོ་རྒྱུས་དེ་ཚོ་ཐོས་ཡོང་དུས་ཙམ་པ་ལ་ཡང་སྙིང་ལྡིག་ལྡིག་ལྡིག་བྱེད། འཇིགས་སྣང་ཚ་བོ་ཅིག་བྱེད། དེ་ནས་ཅིག་རི་མོ་བྲིས་པ་མཐོང་བ་དང་གཏམ་ཐོས་པ་ལ་སོགས་པ་དེ་འདྲ་ཡང་འཇིགས་སྣང་ཆེན་པོ་སྐྱེ་གི་ཡོད་རེད། གལ་སྲིད་དེ་འདྲ་གི་འཇིགས་སྐྲག་ཆེན་པོ་སྐྱེ་གི་ཡོད་པ་ཡིན་ན་ད་དེ་གང་ནས་བྱུང་བའི་གི་རྒྱུ་ལས་མི་དགེ་བ་ཟེར་ཡ་དེ་རེད། དེ་སྤང་དགོས་ཀྱི་རེད་གསུང་བ་རེད། དེ་འདྲ་ཡིན་དུས་དེ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་འཇིག་རྟེན་པ་ཐམས་ཅད་ཡིན་ན་ཡང་ཅིག་ཟབ་མོའི་ཉམས་ལེན་བྱེད་མ་ཐུབ་ན་ཡང་ལས་འབྲས་ལ་ཡང་བསམ་བློ་ཡག་པོ་བཏང་ནས། ཅིག་དཀོན་མཆོག་གསུམ་ལ་ཡ་ཁ་བཏང་ཡ་སྐུར་བ་བཏབ་ཡ། ད་ག་ནང་བཞིན་གྱི་ཆོས་ལ་སྐུར་བ་བཏབ་ཡ། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་ཡ་ལ་སོགས་པ་དེ་ཚོ་ང་རང་ཚོ་ངག་གི་ཉེས་པ་མང་པོ་བསགས་ཀྱི་ཡོད་པ་རེད། ད་ནི་ཅིག་སྐོར་ར་ཡང་འགྲོ་གིན་འགྲོ་གིན། ཁ་འདོན་ཡང་འདོན་གིན་འདོན་གིན། སྡིག་པ་ཡང་དེའི་ཞོར་ལ་བསགས་ཀྱིན་བསགས་ཀྱིན་བྱས་ནས། ད་ནི་ཅིག་སྟབས་བདེ་པོ་འདྲ་ཞིག་བྱས་ནས་བྱེད་ཡ་ཡོད་རེད་བ། འོ་དེ་དེ་མེད་པ་བྱས་ནས་ད་གང་ལྟར་ཅིག་སྡིག་པ་ལ་སྐྱོན་དུ་བཤད། ཨ་ནི་ཅིག་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་ན་ད་ཉེས་པ་ཆེན་པོ་ལོས་ཡོད་དེ། ད་ག་ཚོད་ཕ་རོལ་པོ་མི་ཞིག་ལ་ཡང་འདི་ཅིག་ཁ་ངན་དུ་སྨྲས་ན་ཡང་ཉེས་པ་ཆེན་པོ་ཡོད་པ་རེད། ངག་གི་ཉེས་པ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད། བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ཡང་ངག་གི་ཉེས་པའི་རྣམ་གྲངས་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཅིག་སྐུར་འདེབས་ཟེར་ཡ་འདྲ་པོ་དང་། སྒྲོ་བཏགས་པ་དང་། སྐུར་བ་འདེབས་པ་དང་། དེ་ནས་ཅིག་ངག་འཁྱལ་ཟེར་ཡ་འདྲ་པོ་དང་། ཚིག་ངན་པ་སྨྲ་ཡ་འདྲ་པོ་དང་། དེ་ནས་ཅིག་ཕྲ་མ་དང་། ད་ག་ནང་བཞིན་གྱི་ཚིག་རྩུབ་ཟེར་ཡ་འདྲ་པོ་དེ་ཚོ་རེད་དེ། ད་ངེས་པར་དུ་སྤང་དགོས་པ་རེད། བག་ཡོད་པ་ཟེར་ཡ་དེ་ལུས་ཀྱི་ཐོག་ནས་བག་ཡོད་པ། ངག་གི་ཐོག་ནས་བག་ཡོད་པ། སེམས་ཀྱི་ཐོག་ནས་བག་ཡོད་པ། ལུས་ངག་ཡིད་གསུམ་ཀ་ཡང་བག་ཡོད་པའི་ཐོག་ནས་ཡང་ནི་ཅིག་དགེ་བ་ཆུང་ཆུང་ཞིག་ཡིན་ན་ཡང་སྒྲུབ་ཨེ་ཐུབ་ལྟ། སྡིག་པ་ཆུང་ཆུང་ཞིག་ཡིན་ན་ཡང་སྤང་ཨེ་ཐུབ་ལྟ་བ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་ལ་ཡ་རྩ་བ་དེ་ག་རེ་ཟེར་ན། ང་ཚོ་ལས་འབྲས་ལ་བསམ་བློ་བཏང་གི་ཡིན་དུས་ལས་འབྲས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད། ལས་འབྲས་རྩ་བ་ཆེན་པོ་ཡིན་པ་ཤེས་ན་ཡང་ལས་འབྲས་ཀྱི་བླང་དོར་དེ་ནི་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལས་འབྲས་བླང་དོར་མི་ཤེས་པ་མ་རེད་བ། ཡིན་ན་ཡང་རྩ་བ་ག་རེ་ཟེར་ན། སེམས་དེ་བག་མེད་པའི་དབང་དུ་སོང་། སེམས་དེ་གཡེང་བའི་དབང་དུ་སོང་ཡོང་དུས་ཙམ་པ་ལ་བརྗེད་འགྲོ་གི་ཡོད་པ་རེད། རེད་དང་བླ་མའི་བཀའ་ཆོས་གསུངས་པ་དང་ཅིག་དེ་ནས་ཅིག་རྟེན་འདྲ་པོ་དེ་འདྲ་རྩ་བ་ཆེན་པོ་ཅིག་མཇལ་ཡོང་དུས་ཅིག་གསོལ་བ་འདྲ་ཞིག་བཏབ་རྩ་བ་ཆེན་པོ་རེད་བསམ་གྱི་ཡོད་རེད་དེ། རང་ཉིད་གཅིག་པུ་བསྡད་པའི་སྐབས་དང་ཡང་ཅིག་གཞན་སེམས་གཡེང་བའི་དབང་དུ་སོང་ནས་འགྲོ་ཡོད་པའི་སྐབས་སུ་ལ་ཡང་བརྗེད་འགྲོ་གི་ཡོད་པ་རེད། གཉེན་པོ་བརྗེད་འགྲོ་བ་རེད། དེ་འདྲ་ཡིན་དུས་དྲན་ཤེས་ཡག་པོ་བསྟེན་མ་ཐུབ་ནས་དྲན་དང་ཤེས་བཞིན་བག་ཡོད་པ་གསུམ་ཟེར་ཡ་དེ་ད་ང་རང་ཚོ་ཉམས་ལེན་པ་ཐམས་ཅད་ཀྱི་དེ་ནི་ཅིག་ད་བྱ་ར་བ་གལ་ཆེ་ཤོས་དེ་ཡིན་གསུང་བ་རེད། དེ་འདྲ་ཡིན་དུས་དྲན་ཤེས་བག་ཡོད་ཟེར་ཡ་དེ་ཡག་པོ་ཞིག་བསྟེན་གྱི་ཡིན་ན་ཨ་ནི་ཅིག་སྡིག་པ་ད་མ་བསྒྲུབས་པ་ད་ཡོད་མ་རེད། དེ་ན་སྡིག་པ་བསྒྲུབས་ཡོང་དུས་ལམ་སང་ཨ་ནི་ཅིག་དྲན་ཤེས་ཀྱི་བྱ་ར་བསྟེན་ཡོང་དུས་ཨོ་ད་འདི་སྒྲུབ་རྒྱུ་མེད་པ། འདི་འདྲ་བྱེད་རྒྱུ་མེད་པ། ཁ་ངན་པ་སྨྲ་རྒྱུ་མེད་པ། སྐུར་བ་བཏབ་རྒྱུ་ཡོད་མ་རེད། དེ་བཏབ་ན་སྔོན་མ་ཡང་སྡུག་བསྔལ་མང་པོ་བྱུང་བ་རེད། ད་ཡང་སྡུག་བསྔལ་འགྲོ་གི་རེད། དེ་འདྲ་ཡིན་དུས་ཁ་ངན་པ་སྨྲ་བ་དང་སྐུར་བ་བཏབ་པ་ལ་སོགས་པ་དེ་སྤང་དགོས་རེད། དེ་མ་བྱས་ན་ཡག་གི་རེད། ཁ་བཅག་ན་ཤོར་ཤག་བསམ་ནས་དེ་འདྲ་ཞིག་རང་གིས་རང་ལ་ཡ་དྲན་གསོ་བཏང་། རང་གིས་རང་ལ་སློབ་གསོ་བྱེད་ཀྱི་ཡིན་ན་ག་ལེ་ག་ལེ་ལ་གོམས་ཡོང་དུས་ཨ་ནི་གོམས་ཡག་ཡོད་པ་རེད། སྔོན་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཡང་དང་པོ་ལས་འབྲས་བསླབ་ཡོང་དུས་དེ་ནས་ཅིག་གི་རྡོ་དཀར་པོ་ཁ་ཤས་ཅིག་དང་རྡེའུ་དཀར་པོ་ཆུང་ཆུང་ཅིག་དང་ཁ་ཤས་རྡེའུ་ནག་པོ་ཁ་ཤས་ཅིག་བཞག་དེ་ནས་རྣམ་རྟོག་ངན་པ་རེ་རེ་སྐྱེ་ཡོང་དུས་རྡེའུ་ནག་པོ་རེ་རེ་བཞག་ཡང་རྣམ་རྟོག་ངན་པ་ཅིག་ལ་རྡེའུ་ནག་པོ་རེ་རེ་བཞག་དེ་འདྲ་བྱས་ཡོང་དང་པོའི་སྐབས་སུ་ལ་རྡེའུ་དཀར་པོ་རེ་ཙམ་མ་གཏོགས་མང་ཆེ་བ་དེ་རྡེའུ་ནག་པོ་མ་གཏོགས་མི་འདུག་ཟེར་གསུངས་འདུག་བ། དེ་ནས་གང་འཚམ་ཅིག་ན་དེ་གོམས་ཡོང་དུས་རྡེའུ་དཀར་ནག་གཉིས་མང་ཉུང་འདྲ་འདྲ་འདྲ་ཞིག་ཆགས། དེ་ནས་མཐའ་མ་དེ་དེ་ནས་གོམས་ཡོང་དུས་དེ་ནས་རྡེའུ་དཀར་པོ་མ་གཏོགས་རྡེའུ་ནག་པོ་མེད་པ། ད་དེ་འདྲ་བྱས་ནས་གོམས་པ་མཐར་ཕྱིན་ཡང་དེ་འདྲ་འདུག་གསུང་གི་འདུག་དེ་ནས་ང་རང་ཚོ་ཡང་དེ་འདྲ་རྗེས་སུ་འཇུག་ཡོང་པའི་སྐབས་སུ་ལ་དེ་ནས་ཉིན་རེ་ཉིན་རེ་ནང་ལ་ད་ཅིག་ཆོས་བྱེད་ཟེར་གྱི་ཡོད་རེད། ཆོས་བྱེད་ཟེར་བའི་སྐབས་དེ་ག་ཚ་ལུས་དང་ངག་གི་རྣམ་འགྱུར་ཙམ་གྱིས་ཆོས་སྒྲུབ་ན་ནི་རང་མགོ་རང་གཡོགས་རེད་འདུག་བ། དེ་འདྲ་མ་ཡིན་པ་བྱས་ན་ད་གཙོ་བོ་དེ་བཅོམ་ལྡན་འདས་ཀྱིས་སེམས་ཀྱི་ཐོག་ནས་ད་བཅོས་དགོས་ཀྱི་ཡོད་པ། སེམས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། སངས་རྒྱས་ཀྱི་བསྟན་པ་འདི་ཚུར་བསྡུ་ན་ཨ་ནི་ཅིག་སྡིག་པ་སྤང་དགོས་པ་དང་གཅིག་དགེ་བ་སྒྲུབ་དགོས་པ་དང་གཉིས། དེ་གཉིས་ཀྱི་རྩ་བ་ཡང་སེམས་འདུལ་བ་ལ་ཡང་རག་ལས་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་སེམས་འདུལ་བའི་གི་ཆོས་ལུགས་ཀྱི་སྟེང་ནས་སེམས་འདུལ་བའི་གི་ཉམས་ལེན་གྱི་སྟེང་ནས་དགེ་བ་ཡང་སྒྲུབ་ཐུབ་ཀྱི་རེད། སེམས་དེ་འདུལ་ན་སྡིག་པ་ཡང་དེའི་ཞོར་ལ་སྤང་གི་རེད། དེ་འདྲ་ཡིན་དུས་དེ་ནི་ཅིག་བག་ཡོད་དང་དྲན་ཤེས་ཀྱི་ཐོག་ནས་སེམས་གཡེང་བའི་དབང་དུ་མ་སོང་བ། གལ་ཏེ་གཡེང་བའི་དབང་དུ་སོང་ན་ཡང་ཨ་ནི་ཅིག་དྲན་པ་དང་ཤེས་བཞིན་གྱི་ལྕགས་ཀྱུ་གིས་ཚུར་འཐེན་ནས་དེ་ནི་ཅིག་རང་ས་ལ་ཡང་ཚུར་བཞག་ནས་བག་ཡོད་བྱེད་ཀྱི་ཡིན་ན། ཨ་ནི་སྡིག་པ་སྔོན་མ་མང་པོ་བསགས་ཡོད་ན་ཡང་མ་སྡིག་པ་བསགས་ཡག་གི་གྲངས་ཀ་དེ་ཉུང་དུ་འགྲོ་ཡ། སྟོབས་ཡང་ཆུང་དུ་འགྲོ་ཡ། དེ་ལ་རིམ་པས་རིམ་པས་གོམས་ཡོང་དུས་ནམ་ཞིག་ཨ་ནི་སྡིག་པ་མ་བྱས་པ་དགེ་བ་ཤ་སྟག་སྒྲུབ་བསྡད་པའི་གི་གོ་སྐབས་མི་སྲིད་པ་མ་རེད། ངེས་པར་དུ་སྲིད་པ་རེད། དེའི་ཕྱིར་ན་ཨ་ནི་ལས་འབྲས་ལ་བསམ་བློ་བཏང་ནས་བསླབ་དགོས་ཀྱི་རེད་གསུངས་པ་རེད། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། ལས་འབྲས་ཡོངས་སུ་བསྟན་པའི་ལེའུ་དྲུག་པའོ། དེ་ལྟར་ཆོས་བཤེས་གཉེན་བསྐྱེད་པའི་དགེ་བའི་རྩ་བ་དང་། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ།